སྐུ་ངོ་ཆུ་ཚན་སྤུངས་སྲས་ཀྱི་དྲ་བདག་གི་ཚོགས་གཙོ། བོད་ཀྱི་ཀ་བ་ལགས་དང་འདི་ན་ཡོད་པའི་ཚོགས་མི་ཚང་མ་ལོ་ལ་ད་ཁྱུག་ཙམ་ཆོག་པ་བྱེད། ད་ཡུལ་རིན་པོ་ཆེ་འདི་ནང་ལོགས་ལ་ཆ་ཤས་ལེན་བྱུང་མ་སོང་། ད་ད་རིང་ཅིག་འདི་ནས་མ་ཆ་ཤས་ཤིག་ལེན་ནས་སྐད་ཆ་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་ད་ལྟ་ཚོགས་པ་འདི་གི་ནང་ལོགས་ལ་དངོས་གནས་ཅིག་སྟངས་འཛིན་པ་ཚོས་ཀྱི་སྟངས་འཛིན་ཡག་པོ་ཞིག་གནང་བསྡད་ཀྱི་འདུག་འདི་ནང་ལོགས་ལ་ཆ་ཤས་བཞེས་མཁན་མང་ཆེ་གི་བཀའ་མོལ་ཧ་ལས་པ་ཡག་པོ་གསུངས་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་རྒན་འོད་དཀར་ཅན་ལགས་རེད། འདི་ནས་སྒྲོལ་མ་ལགས་རེད། བསོད་ནམས་ཨེགས་ལགས་རེད། གླིང་ཚང་བི་ཞུན་བསྟན་འཛིན་ཆོས་རྒྱལ་ལགས་རེད། དེ་ནས་མ་སྟངས་འཛིན་པ་སྲིན་པོའི་ཁྲག་རྩ་ལགས་རེད། ད་ངེད་ཀྱིས་གཅིག་གཅིག་གཉིས་གཉིས་དྲན་གྱི་མི་འདུག་རེད་བ། གང་ལྟར་བཀའ་མོལ་ཡག་པོ་གནང་མཁན་མང་པོ་ཞེ་པོ་ཞིག་འདུག་འདི་ནང་ལོགས་ལ་མི་གྲངས་ཀ་ཉུང་ཉུང་ག་མ་རེད། མི་4000་ལྷག་ཙམ་ཞིག་ཡོད་རེད། ཚོགས་པ་ཆེན་པོ་ཞིག་རེད་བསམ་གྱི་འདུག 4000་ལྷག་དེ་ཅིག་རྒྱ་བལ་འབྲུག་གསུམ་དང་ད་ཡུ་རོབ་ཀྱི་ཡུལ་གྲུ་ཁག་དེ་གའི་དེ་བྱས། བྱང་ཨ་རི་ནང་ལོགས་ལ་མངའ་སྡེ་ད་མང་ཆེ་ནས་བྱས། ཁེ་ན་ཌ་ད་བྱང་ཨ་རི་ཁེ་ན་ཌ་རེད་བ། དེ་འདྲ་བྱས་བྱས་གང་ལྟར་རྒྱ་བལ་འབྲུག་གསུམ་དང་བྱས་ནས་བོད་མི་མང་པོ་ཞེ་པོ་ཅིག་དེའི་ནང་ལ་ད་དངོས་གནས་ཅིག་བཀའ་མོལ་མ་གནང་མཁན་གྱི་ནང་ལོགས་ལ་གནད་ཡོད་མི་སྣ་དེ་འདྲ་དང་གཞུང་གི་གཞུང་ཞབས་དང་གཞུང་ཞབས་ཟུར་པ་དང་ཅིག་དངོས་གནས་ཅིག་ལས་ཐོག་གི་གཞུང་ཞབས་པ་དེ་འདྲ་ཡོད་རེད་བསམ་གྱི་འདུག་ད་གང་ལྟར་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་མགོ་ཚོས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་མང་པོ་ཅིག་ཚོགས་པ་ཆེ་ཁག་མང་པོའི་ནང་ལ་ཡོད་རེད། ཡིན་ནའི་ད་ཞེ་གསང་གི་ཡོད་མ་རེད། ཡིན་ན་ཡིན་པ་ནས་མི་སུས་ཀྱིས་ག་རེ་བཤད་ཀྱི་འདུག་འདི་ཚོ་ཚང་མ་ལོ་གསན་ནས་བཞུགས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ད་སོ་སོ་འདྲ་བོ་བྱས་ན་ད་ལྟ་བར་དུ་ཉན་བསྡད་ཡིན། ད་དོ་སྣང་ཅིག་བྱེད་བསྡད་ཀྱི་ཡོད། གང་ལྟར་སྤྱི་ཚོགས་ནང་ལ་བོད་ཀྱི་བུད་མེད་ཅིག་ཡིན་པའི་ཆ་ནས་འགན་འཁྱེར་དགོས་ཡ། འདི་ད་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟའི་དུས་ཚོད་འདྲ་བོ་དེ། ད་དཔེ་དུས་ཚོད་ཛ་དྲག་གཉན་འཕྲང་ཅན་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོ་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ཅིག་གི་ད་ལྟའི་གི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་མཆོག་གིས་ད་ཅིག་དགུང་ལོ་16་རེད་བ། སྤུ་གུ་ལོ་གཞོན་གཞོན་ཞེ་པོ་ཅིག་གི་དུས་ཚོད་ནས་ད་དངོས་གནས་ཅིག་ང་ཚོ་རྒྱལ་སྤྱིའི་གི་འགྲོ་སྟངས་བྱས་པ་ཡིན་ན་ཅིག་མི་རྒན་པ་ལ་ཡ་འགན་འཁྱེར་གྱི་ཚད་གཞི་འདྲ་བོ་འདི་ད་ང་ཚོ་བྱང་ཨ་རི་ནང་ཞུ་ནའི་རེད། ཨ་རི་ནང་ལོགས་ལ་ཡིན་པ་ཡིན་ན་ཡུ་རོབ་ལ་འདི་རེད་བསམ་གྱི་འདུག་ཆང་རག་ཉོས་ཆོག་ཡ། ཐ་མག་ཉོས་ཆོག་ཡ། ནས་ཐག་ད་ག་རེ་ཡིན་པ་ཡིན་ནའི་འདི་རིགས་འདི་ཉོས་ཆོག་ཡ་འདི་ལོ་ཚད་འདི་ལོ་21་རེད། ཨ་ནི་18་ནས་མ་གཏོགས་འཛིན་གྲྭ་12་ཐོན་གྱི་ཡོད་མ་རེད། དེའི་བར་དུ་ལ་ད་གང་ལྟར་སྤུ་གུ་རང་ལ་རྩིས་ཏེ་བོར་ངོས་འཛིན་ཞུ་གི་རེད། ལོ་18་མ་འདབ་ཀྱི་སྤུ་གུའི་གི་ཐག་གཅོད་དང་དེ་འདྲ་བྱེད་ཆོག་གི་ཡོད་མ་རེད། མི་ལོ་21་ཡར་བརྒལ་བསྡད་རྒྱུ་ཅིག་མཉམ་དུ་ཁས་ལེན་བྱེད་མཁན་ཅིག་ཡོད་ན་མ་གཏོགས་ཅིག་ལོ་18་མ་འདབ་ཀྱི་ད་གང་ལྟར་དེ་ཡོད་མ་རེད། འགན་དེ་འདྲ་ཁྱོན་ནས་ད་སྐྱབས་མགོན་རིན་པོ་ཆེ་དངོས་གནས་ཅིག་རང་དབང་མེད་པ་བྱས་ནས་བོད་ཀྱི་དངོས་གནས་གནས་སྟངས་དེ་ད་རྒྱ་ནག་གི་མ་ནི་ཡ་བཙན་འཛུལ་བྱེད་ཡས་ཀྱི་འགོ་ཅིག་བཙུགས་ཚར་རེད། བོད་ནང་ལོགས་ལ་ཛ་དྲག་གི་གནས་ཚུལ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དུས་ཨ་ནི་ད་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་ཆ་ཚང་ཅིག་བཞེས་དགོས་ཡས་ཀྱི་དགུང་ལོ་16་ནས་དེ་ནས་ད་ལོ་མང་པོ་ཅིག་མ་འགོར་བའི་ཐོག་ནས་59་ལོ་ལ་རྒྱ་ནག་གིས་བཙན་འཛུལ་བྱས། 59་ལ་ཚུར་བཙན་བྱོལ་ལ་ཚུར་བྲོས་བྱོལ་དུ་ཕེབས་དགོས་ཡས་ཀྱི་གནས་སྟངས་ཅིག་ད་ཡ་ང་བའི་གི་གནས་ཚུལ་ཅིག་བྱུང་རོ། སྐུ་ཕྲེང་14་པ་འདིའི་གི་དུས་ཡུན་གྱི་རིང་ལ་དངོས་གནས་ཅིག་ད་རྒྱལ་རབས་ལོ་རྒྱུས་ནང་ནས་ཅིག་དུས་ཚོད་ཐབས་སྡུག་ཤོས་ཅིག་གི་སྐབས་ལ་ད་འགན་བཞེས་དགོས་ཡས་ཀྱི་གནས་སྟངས་ཅིག་ཆགས། རྒྱ་གར་ནང་ལོགས་ལ་ད་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་དང་པོ་ཐོག་མར་ཕེབས་ཡོང་དུས་དངོས་གནས་ཅིག་གནམ་དང་ས་མ་ཤེས་ཅིག་ཡོད་མ་རེད། ཨ་ནི་ད་སྐུ་ལས་ག་ཚོད་ཟེར་འདི་མཉམ་དུ་ལ་བོད་མི་མང་པོ་ཞེ་པོ་ཅིག་ཚུར་བྲོས་བྱོལ་ལ་བཙན་བྱོལ་ལ་ཚུར་ཕེབས་བསྡད་ཡོད་རེད། དེ་ཚོའི་གི་འགྲོ་སྟངས་ཅིག་བཟོ་དགོས་ཀྱི་རེད། ད་བཙན་བྱོལ་ནང་ལ་ཕེབས་མ་ཐག་ཏུ་ད་མ་འོངས་བོད་ཀྱི་བདེན་མཐའ་བོད་ཀྱི་རང་དབང་སླར་གསོ་གི་ཆེད་དུ་ད་སྒྲིག་འཛུགས་ཅིག་དགོས་ཀྱི་ཡོད་རེད། འདི་དང་མཉམ་དུ་སྒྲིག་འཛུགས་ཅིག་ཡོད་མ་ཚད་པའི་གི་ད་བོད་ཀྱི་སྐད་ཡིག་རིག་གཞུང་ཚང་མ་ལོ། ད་ཡུན་རིང་པོ་གནས་ཐུབ་ཡས་ཀྱི་དགོངས་པ་ཅིག་བཞེས་དགོས་ཀྱི་རེད། དེ་འདྲ་སྤྱི་ཡོངས་ཀྱི་ཕྱོགས་ཡོངས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་བཙན་བྱོལ་ནང་ལ་ཕེབས་མ་ཐག་ཏུ་ཨ་ནི་ད་བོད་མིའི་གི་སྒྲིག་འཛུགས་བོད་གཞུང་ཞུ་གི་རེད་བ། སྐབས་དེ་དུས་གཞུང་བཙུགས་གནང་ཡ། གཞུང་བཙུགས་གནང་བ་མ་ཚད་པའི་གི་ཨ་ནི་བོད་པའི་གི་སྐད་དང་ཡི་གེ་དང་རིག་གཞུང་དེ་ཚོ་ད་མ་ཉམས་ཡ། དེ་འདྲས་ཀྱི་ད་རྒྱ་གར་གཞུང་ལ་ཞུས་བྱས་སྐུ་ལས་ཚད་མེད་བསྐྱོན། བསྐྱོན་པ་མ་ཚད་པའི་སྒྲིག་འཛུགས་དེ་ད་དམངས་གཙོ་དངོས་གནས་ཅིག་ཡང་དག་པའི་སྒང་ལ། སྐྱབས་མགོན་རིན་པོ་ཆེ་སྐུ་ན་ཞེ་པོ་ཅིག་ཆུང་ཆུང་སྐབས་དུས་བཀའ་སློབ་དེ་འདྲ་ཡི་ནང་ལ་ང་ཚོ་དེང་སང་ཉན་ཡ་འདུག་བ། ད་ ད་གང་ལྟར་སྐུ་ན་ཆུང་ཆུང་སྐབས་ནས་བོད་ནང་ལོགས་ཀྱི་ད་གང་ལྟར་རྒྱལ་སྲིད་ཆོས་སྲིད་ཀྱི་ཐུགས་འགན་བཞེས་ཚར་བའི་རྗེས་ལ་བོད་ཀྱི་ལམ་སྲོལ་འདི་ད་ང་ཚོ་ཅིག་སྔར་གྱི་ལམ་སྲོལ་ནང་དེ་ཏག་ཏག་བསྡད་ཀྱི་མེད་པ་ཅིག་དེ་སྐབས་དང་དུས་ལ་འགྱུར་བ་འགྲོ་དགོས་ཀྱི་ཡོད་པ། དམངས་གཙོ་གི་སྒང་ལ་ད་གང་ལྟར་ཤུགས་ཆེན་པོ་ཞེ་པོ་ཅིག་དེ་སྐུ་མདུན་གྱི་དགོངས་གཞི་ལ་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲའི་གི་ཐོག་ནས་ད་དང་པོ་ཐོག་མ་ནས་ཅིག་སྒྲིག་འཛུགས་ཤིག་བཙུགས་གནང་ཡ། དེ་ནས་རིམ་པས་ཀྱི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་བཙུགས་གནང་ཡ། དེ་ནང་བཞིན་གྱི་ཅིག་སྐྱབས་བཅོལ་ནང་ལོགས་བཙན་བྱོལ་དང་ཅིག་གཞན་དང་མ་འདྲ་བའི་ཐོག་ནས་དངོས་གནས་ཅིག་དམངས་གཙོ་ཀ་བ་གསུམ་ཅིག་བཙུགས་གནང་། དམངས་གཙོ་ཀ་བ་གསུམ་དེ་ཅིག་དངོས་གནས་ཅིག་སྒྲིག་འཛུགས་གཞན་དག་དང་མ་འདྲ་བའི་ཐོག་ནས་རེད་བ། ལྗིད་མཉམ་སྟངས་འཛིན་གྱི་ཀ་བ་གསུམ་ཅིག་ཅིག་ཁྲིམས་བཟོ་ལྷན་ཚོགས་ཟེར་ལབ་བྱས་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་མཁན་བྱས། འདི་ལག་ལེན་བསྟར་མཁན་དེ་ཨ་ནི་འཛིན་སྐྱོང་བཀའ་ཤག་ཟེར་ལབ་ནས་འཛིན་སྐྱོང་བཀའ་ཤག་བཀའ་བློན་རྣམ་པ་བསྐོ་བཞག་གནང་ཡ། ད་ག་ནང་བཞིན་འདི་གཉིས་ཀྱི་སྒང་ལ་ད་རྒྱལ་ཁབ་ཅིག་དང་སྒྲིག་འཛུགས་ག་རེ་ཡིན་པ་ཡིན་ན་ཁྲིམས་མེད་པ་ཡིན་ན་ཡོང་གི་མ་རེད་བ། ཨ་ནི་ཁྲིམས་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་གནང་ཡ། ཁྲིམས་ཀྱི་ད་གང་ལྟར་ལག་ལེན་བསྟར་ཡ། ཁྲིམས་ཀྱི་འགྲེལ་བཤད་རྒྱབ་ཡ། དེ་གི་མཐའ་མའི་ཐག་གཅོད་ཀྱི་དབང་ཆ། བཅའ་ཁྲིམས་འགྲེལ་བཤད་རྒྱབ་པ་དེ་ཚོ་ཚང་མ་གི་ད་འགན་དབང་ཞུས་ན་རེད། དབང་ཚད་ཞུས་ན་རེད། སྐུ་དབང་ཞུས་ན་རེད། འདི་ཆ་ཚང་ཞིག་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཡིན་བསྡད་པ་ཅིག་དེ་ཚོ་གསུམ་ལ་ཡིན་པ་ཡིན་ནའི་ཅིག་ཀ་བ་གཅིག་དེ་དབང་ཆེ་བྱས། ཀ་བ་གཅིག་དེ་དབང་ཆུང་བ་བྱས། དེ་འདྲ་མིན་པ་བྱས། ཀ་བ་གསུམ་ཆ་ལ་ལྗིད་མཉམ་སྟངས་འཛིན་ཟེར་ལབ་ཡ་དེ་རེད་བ། གཅིག་གིས་གཅིག་ལ་ཐུབ་ཚོད་བཏང་ཡ་དང་དབང་བཤད་ཡ་དང་དེ་མིན་པ་བྱས། སོ་སོ་སོར་དབང་ཆ་དེ་ཚོ་ཆ་བགོས་གནང་བྱས། དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཡོད་རེད། ཐ་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་སྐྱ་སེར་གཉིས་ཆ་ཡ་ཕེབས་ཐུབ་ཡས་ཅིག་སྐྱ་སེར་གཉིས་ཆ་ཕེབས་པ་མ་ཚད་པའི་གི་ད་ང་ཚོ་བོད་པའི་གི་ཨ་ནི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་གི་སྐུ་ཚབ་ཚང་མ་ལོ་ད་ཡ་གི་ནང་ལོགས་ལ་ཕེབས་ཐུབ་ཡ། དེ་འདྲའི་གི་དགོངས་པ་རྒྱ་ཆེན་པོ་བཞེས་ན་ཨ་ནི་ཆོལ་ཁ་གསུམ་གྱི་སྐུ་ཚབ། ཁོ་དེ་འདྲའི་གི་ཅིག་སྐུ་ལས་རིགས་མང་པོ་ཞེ་པོ་ཅིག་བསྐྱོན་བྱས། ད་བོད་ཆོལ་ཁ་གསུམ་ཟེར་དུས་དེ་སྔ་དངོས་གནས་ཅིག་ལོ་རྒྱུས་ནང་ལ་མེད་པ་ཅིག་བཙན་བྱོལ་ནང་ལ་ཕེབས་བྱས་ད་རྐྱེན་ངན་གྲོགས་ལ་ཕྱག་ཞུས་ནའི་རེད། དེ་འདྲའི་ཅིག་གི་ཐོག་ནས་ད་གང་ལྟར་བོད་ཆོལ་ཁ་གསུམ་ལབ་ཡ་དེ་ད་སྐུ་མདུན་གྱི་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་བཙུགས་གནང་ཡ། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་དུས་ཚོད་དཀའ་ལས་ཁག་པོ་ཅིག་གི་སྒང་ནས་སྐུ་མདུན་གྱི་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས། ད་དཀའ་ངལ་དངོས་གནས་ཅིག་ཕྱིའི་གི་དཀའ་ངལ་ཡོད་རེད། རྒྱ་ནག་གིས་ང་ཚོའི་ལུང་པ་དེ་བཙན་བཟུང་བྱས་བཞག་ཡོད་རེད། ཨ་ནི་དེ་ནས་རྒྱ་གར་གཞུང་ལ་ཅིག་བསྟུན་དགོས་ཀྱི་ཡོད་རེད། ད་ནང་ལོགས་ནས་ད་60 70ནང་ལོགས་ལ་དངོས་གནས་ཅིག་དཀའ་ངལ་འཕྲད་ཀྱི་འགོ་ག་འདྲ་བཙུགས་ཡོད་རེད། ཚོགས་པ་དེ་ཚོ་ག་འདྲ་ག་འདྲ་ཡོད་རེད། ངས་འདི་ན་རྣམ་པ་ཚོར་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་རེད་བ། ད་ཚོགས་ཁག་13ལ་གཙོས་པའི་གི་ད་གང་ལྟར་ཐའེ་ཝན་གྱི་རྙོག་དྲ་དང་ཅིག་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་འདྲའི་གི་ད་གང་ལྟར་ནང་ལོགས་ཀྱི་དཀའ་ངལ་ཞེ་པོ་ཅིག་མང་པོ་ཅིག་ལ་སྐྱབས་མགོན་རིན་པོ་ཆེ་གིས་ད་གདོང་ལེན་གནང་དགོས་ཡ་རེད་བ། ཐ་ན་ད་གང་ལྟར་བོད་ཆོལ་ཁ་གསུམ་ཞུ་དུས་དེ་ཚོ་གསུམ་ཆ་ལོ་ཁ་བྲལ་ན་ད་ཁ་བྲལ་ཐབས་མེད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད། བྱས་བྱས་བཀའ་སློབ་ག་དུས་གནང་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་འདི་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཞིག་སྐུ་ལས་ཞེ་པོ་ཅིག་བསྐྱོན་ཡོད་རེད་བ། ད་འདི་ཕྱིས་སུ་དངོས་གནས་ཅིག་བཙན་བྱོལ་ནང་ལ་ཕེབས་བསྡད་མཁན་གྱི་མི་མང་དེ་ཚོ་ཆོལ་ཁ་གསུམ་གྱི་མི་མང་གིས་ཤེས་ཀྱི་ཡོད་རེད་ཤེས་ཀྱི་ཡོད་མ་རེད། གནས་སྟངས་དེ་ཚོ། 60 70 80ནང་གི་གནས་སྟངས་དེ་ཚོ། 90ཡོལ་ནས་བོད་ནང་ལོགས་ནས་ཚུར་ཆོལ་ཁ་གསུམ་གྱི་མི་མང་ཕེབས་ཡོང་མཁན་དེ་ཚོས་ཀྱིས་མཁྱེན་གྱི་ཡོད་རེད་མཁྱེན་གྱི་ཡོད་མ་རེད། དོ་སྣང་གནང་མཁན་ཅིག་ཡིན་པ་ཡིན་ན་དེ་ཚོ་མཁྱེན་གྱི་ཡོད་རེད་བསམ་གྱི་འདུག་དོ་སྣང་མ་བྱེད་མཁན་ཤེས་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་རྒྱུ་ནས་མགོ་མ་ཚོས་ནས་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་སུས་སུས་བཟོས་ཤག་ག་འདྲས་བཟོས་ཤག་ད་འདིའི་གི་རྒྱུན་གསར་དེ་ཚོ་གི་དེང་སང་མུ་མཐུད་བྱས་ད་རྙོག་དྲ་བསླངས་ཡོང་གི་འདུག་བ། དམིགས་ཡུལ་ངེས་ཅན་ཅིག་འཁྱེར་བྱས། ད་སྐྱབས་མགོན་རིན་པོ་ཆེ་དགུང་ལོའི་བབ་དང་སྐུ་གཟུགས་གནས་སྟངས་དང་དེ་འདྲ་མང་པོ་ཅིག་ལ་ལྟ་ནས་ད་ཁོ་ཚོས་ད་ལྟ་གོ་སྐབས་དམ་འཛིན་བྱས་བྱས་འཆར་གཞི་ལྡན་པའི་ཐོག་ནས་འདིའི་མི་བེད་སྤྱོད་བཏང་བྱས་རེད་བ། ད་སྤྱི་ཚོགས་ནང་ལོགས་ལ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ། ས་གནས་བོད་རིགས་ཚོགས་པ་དེ་འདྲའི་ནང་ལས་ཀ་བྱས་ད་ཕར་བཞག་རེད་བ། གཞུང་གི་ལས་ཀ་ནང་ལ་ཉི་མ་གཅིག་ལས་ཀ་བྱེད་མ་མྱོང་རྒྱུ། གཞུང་ཞབས་ཀྱི་ཐད་ཀར་སྒྲིག་འཛུགས་ནང་ལོགས་ལ་མི་ཚེ་ནང་ལས་ཀ་བྱེད་མ་མྱོང་རྒྱུ། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་ལས་ཀ་བྱེད་མ་མྱོང་རྒྱུ། གཞུང་གི་འགྲོ་སྟངས་ད་མགོ་དང་རྐུབ་མགོ་ཚོས་ཀྱི་ཡོད་མ་རེད་དེ། ད་མི་དེ་ཚོ་བེད་སྤྱོད་བཏང་བྱས་བོད་ཡིག་ཁྱ་ར་ཁྱོ་ར་ཅིག་ཤེས་ཨ་ནི་ཁོ་མ་ཎི་བགྲང་བ་ནང་བཞིན་བྱས་དཔེ་ཆ་སྐྱོར་མཁན་ནང་བཞིན་བྱས་བྱས་མར་ཅིག་སྐྱོར་བསྡད་མཁན་དེ་འདྲས་ད་བེད་སྤྱོད་བཏང་གི་འདུག་བ། ད་དེ་ཚོ་ལ་ཐོབ་ཐང་དང་ཁེ་ཕན་མང་པོ་ཞིག་སྤྲད་ཡོད་རེད། ལུང་པ་གཅིག་ལ་བསྡད་ཡོད་ན་གཅིག་ནས་གཅིག་ལ་གནས་སྤོས་བཏང་ཕ་གིར་བཞག་བཟའ་ཚང་གཅིག་ལ་མེད་ནའི་འགྲིག་དེ་འདྲས་བྱས་ཨ་ནི་དངུལ་དང་དངུལ་བུན་གྱི་ཁེ་ཕན་དེ་འདྲ་སྤྲད། ད་དེ་ཚོ་བསྡད་བཅུག་གི་མི་འདུག་བ། ལོ་མང་པོ་ཅིག་འདུག་བ། ང་ཚོ་དྲ་རྒྱའི་ནང་ལོགས་ལ་དྲ་འབུ་ལབ་ཡ་ཞིག་འདུག་བ། དྲ་འབུ། མི་གདོང་པ་མཐོང་ཡ་མེད་ཀྱོག་དགྲ་བཏང་སྤྱི་ཚོགས་ནང་ལོགས་ལ་དེ་འདྲ་ག་ཚོད་མང་པོ་ཡོད། ད་ད་ལྟ་ཕྱིས་སུ་ག་ལེ་ག་ལེ་མར་ཐོན་ཡོང་གི་འདུག་བ། གདོང་པ་དངོས་གནས་དེ་བསྟན་བྱས། དེ་ཚོ་ཁོང་ཚོ་སྒེར་ལ་ཡི་གང་ཟག་དེ་ཚོ་ལ་ཡི་ཁག་རྒྱུ་ནི་ཡོད་མ་རེད། ཁོ་ཁེ་ཕན་ཅིག་ལེན། ཨ་ནི་ཕ་ནས་བསྟོད་བསྔགས་བྱས་བསྟོད་ར་བཏང་ཡག་པོ་བྱེད་ཀྱི་འདུག་ད་ཁྱོད་རང་ད་ཡག་པོ་དཀྲུག་ཤོག་ཨ། ཁྱོད་རང་དཔེ་མ་སྲིད་ཡག་པོ་འདུག་མགོ་ཚོས་ཀྱི་འདུག་བཤད་ཐུབ་ཀྱི་འདུག་ལབ་དེ་འདྲའི་གི་རྒྱབ་ལོགས་ནས་འདི་ག་བཏང་ཁེ་ཕན་དང་ཐོབ་ཐང་ཅིག་ལེན་ཡོང་དུས། ད་རིམ་པས་ཀྱི་བསྡད་བཅུག་གི་ཡོད་མ་རེད་རྒྱུན་ནས། ད་དོན་གོ་ཁྱེར་གི་འདུག་ཨ། ད་དོན་ཡོང་དུས་ང་ཚོ་རྒྱ་ཆེ་མི་མང་གིས་ལྟ་བསྡད་ཡོད་རེད། ངས་དེ་ཡག་པོ་ཞེ་པོ་ཅིག་ཡོད་རེད་བསམ་གི་འདུག་ད་ག་ལེ་ག་ལེ་དངོས་སུ་ཐོན་རོགས་ཐོན་རོགས། རོགས་བོད་རྒྱ་ཆེ་མི་མང་གིས་ལྟ་བསྡད་ཡོད་རེད། བརྒྱ་ཆ་80་དེ། སྤྱི་ཚོགས་ནང་ལོགས་ནས་གཞུང་ཞབས་བྱེད་མྱོང་མཁན་མི་ཉམས་མྱོང་ཡོད་མཁན། དེ་གཞོན་སྐྱེས་ལོ་རྒན་པ་མང་པོའི་ནང་ལོགས་ལ་སྤྱི་ཚོགས་ནང་ལ་སྐད་ཆ་བཤད་མཁན་ཐུབ་མཁན་མགོ་ཚོས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། མ་ཐོན་གི་ཡོད་མ་རེད། སྲིད་སྐྱོང་དང་སྤྱི་འཐུས་སྐབས་ལ་འོས་བསྡུའི་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ལ་མི་དངོས་གནས་ཅིག་ཉམས་མྱོང་ཡོད་སྐྱོ་ཉམས་མྱོང་མེད་སྐྱོ་ད་སྣ་མིན་སྣ་ཚོགས་ཡོད་རེད། རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་བྱེད་མཁན་ནང་ལོགས་མི་དཀྱུས་མ་ནས་ཅིག་ཉམས་མྱོང་ཡོད་སྐྱོ་ཡོད་རེད། བློ་བཟང་སེང་གེ་ལགས་ལ་རྒྱབ་སྐྱོར་བྱེད་མཁན་ནང་ལོགས་ནས་དཀྱུས་མ་ནས་ཅིག་མི་ཉམས་མྱོང་ཡོད་སྐྱོ་གཞུང་ཞབས་དང་མང་པོ་ཡོད་རེད། ད་ད་ལྟ་ཐང་ལ་ཐོན་བྱས་སྐད་ཆ་བཤད་མཁན་སྐད་ཆ་འདྲ་མིན་སྣ་ཚོགས་འགན་མ་འཁྱེར་བ་བྱས། ཁོ་འགན་ཁྱོན་ནས་ཡོད་མ་རེད། ག་ལ་རྒྱབ་ལ་ཁྱིམ་ཚང་ཡོད་མ་རེད། སྤུ་གུ་སྐྱེ་དམན་ཡོད་མ་རེད། ད་འདྲ་མི་འདྲ་བཤད་བྱས། འདི་ནང་ད་ལྟ་ང་ཚོའི་གི་སྒྲིག་འཛུགས་གནས་སྟངས་དང་གནས་བབ་དེ་ལ་ལྟ་ནས། ད་ཁོ་ག་རེ་བྱས་ཡོད་མ་རེད། ག་རེ་བཤད་བཤད་རེད། འདི་ཁོ་སྣ་ཁུག་ལ་མཛུབ་གུ་བཙུགས་མཁན་ཞིག་མ་སླེབས་དུས། ཁོ་བཤད་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ཚང་མ་ལོ། ད་ནུས་པ་རྒྱུན་ཐོན་གི་མ་རེད། ཁབ་སུབ་ཁབ་སུབ་ཀྱི་སྐད་འཕྲིན་ཚོགས་པ་དང་ཅིག་ངོ་དེབ་དང་དྲ་རྒྱ་ནང་ལ་བསྡད་བསྡད་མཁན་གྱི་མི་མང་གི་སེམས་ལ་ཏན་ཏན་ཁོ་ཏོག་ཙམ་སྐྱིད་མ་སྐྱིད་དང་ཟང་ཟིང་གི་ཏོག་ཙམ་བཟོ་གི་རེད་དེ། དེའི་ཕྱི་ལོགས་ལ་ཡོད་པའི་མི་མང་ཚང་མ་ལ་ལྟད་མོ་ཐག་ཆོད་རེད། ད་རྣམ་པ་ཚོས་གཟིགས་སོང་ཨ། ད་ལྟའི་གི་དངོས་གནས་ཅིག་རྒྱལ་ཁབ་ཀྱི་ཁྲིམས་ཁང་ལ་ངོ་ལོག་རྒྱག་མཁན་ལབ་མཁན་དེ་ཚོ་ད་བད་འཛམ་བུ་གླིང་ནང་བྱུང་མྱོང་མེད་རེད་ལབ་ན་ཕལ་ཆེར་ཁ་ཧམ་པ་བྱེད་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ཉུང་ཉུང་ཞེ་པོ་རེད། ཡོད་མ་རེད་དེ་འདྲས། གནས་ཚུལ་རེ་ཟུང་རེ་ཟུང་རེད་མ་གཏོགས་ཅིག་ཁྲིམས་ཁང་ལ་ངོ་ལོག་ལབ་མཁན་དེ་ད་ཡོང་མ་ཤེས་ཡ་དང་དེ་འདྲའི་གནས་སྟངས་ཅིག་རེད། ཁྲིམས་ཁང་ལབ་དུས་རྒྱལ་ཁབ་ཀྱི་རང་བཙན་ཡོད་རྒྱུ་ཡིན་ན་རྩ་ཁྲིམས་རེད། རང་བཙན་མེད་ན་བཅའ་ཁྲིམས་རེད། རེད་བ། འདི་སྲུང་སྐྱོབ་བྱེད་མཁན་གྱི་སྡེ་ཚན་འདི་རེད། ད་འདི་མི་དགོས་ལབ་ཀྱི་ཡོད་པ་ན། འདི་ལ་ཡར་མཛུབ་གུ་བཙུགས་ཀྱི་ཡོད་པ་ཡིན་ན། ད་ལུང་པ་འདི་ག་འདྲ་ཆགས་ཀྱི་རེད། སྒྲིག་འཛུགས་འདི་ག་འདྲ་ཆགས་ཀྱི་རེད། རེད་བ། བཅའ་ཁྲིམས་ལབ་མཁན་འདི་དང་ཁྲིམས་ཁང་ཁྲིམས་དཔོན་འདི་རྒྱལ་ཁབ་ཀྱི་སྲོག་རྩ་འདྲ་བོ་ཆགས་བསྡད་ཡོད་རེད། རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་ཡིན་ན་འདི་བར་འགྲོ་དགོས་རེད། ཁྲིམས་ཁང་འདི་རང་དབང་ཅན་གྱི་སྡེ་ཚན་རེད། རེད་བ། རྒྱལ་ཁབ་ཀྱི་བཅའ་ཁྲིམས་དང་རྩ་ཁྲིམས་ལ་མ་མཐུན་པའི་གི་ལས་ཀ་བྱེད་ཡོང་གི་ཡོད་ན། རྒྱལ་ཁབ་ཀྱི་སྲིད་འཛིན་སྲིད་བློན་ཡིན་ན་བཙོན་ཁང་ནང་ལ་ཡར་བདའ་གི་རེད། ཁྲིམས་ཐག་བཅད་བྱས། དེ་འདྲ་ཡིན་དུས་ད་བཅའ་ཁྲིམས་རིན་པོ་ཆེ་རྩིས་མེད་རྡོག་རོལ། སྤྱི་འཐུས་22་དེ་བཅའ་ཁྲིམས་རྩིས་མེད་བཏང་སོང་བ། ད་དངོས་གནས་བྱས་ན་འདི་ལ་མཛུབ་གུ་བཙུགས་དགོས་ཀྱི་རེད། མི་མང་གིས་འདི་ལ་སྐད་རྒྱག་དགོས་ཀྱི་རེད། ད་འདི་ལ་ལྡོག་སྟེ་ཁྲིམས་ཁང་རང་ལ་ཏག་ཏག་ད་ཁོ་གཞི་རྩ་ཟེར་ག་ཡོད་མ་རེད་དེ། གང་ལྟར་སྤྱི་ཚོགས་ནང་ལོགས་ཅིག་ཟང་ངེ་ཟིང་ངེ་བཟོས་ཅིག་ད་དྲ་རྒྱ་སྒང་བསྡད་བྱས་ལས་འགུལ་འདྲ་མི་འདྲ་སྤེལ། མི་མང་ཉམ་ཆུང་དེ་ཚོར་སྒོར་མོ་སྟོང་ཕྲག་བཞི་ལྔ་དེ་འདྲ་སྤྲད་དགོས་ན་གང་ལྟར་ཁེ་ཕན་ཅིག་སྤྲད་ནས་ཏན་ཏན་འདི་ཞུ་གི་ཡོད་པ་དེ་གསལ་བོ་རེད། དྲ་རྒྱ་ནང་དུ་བ་མཇལ་ཡས་འདུག་བ། དངུལ་བསྡུས་བསྡད་ཀྱི་འདུག་བ། འདི་བསྡུས་ནས་འགྲོ་སོང་གཞན་དག་ག་ཡོད་མ་རེད། ཁོ་དྲ་རྒྱ་ནང་ནས་སྐད་ཆ་བཤད་བསྡད་ཡས་རེད། ད་མི་ཐང་ལ་ཐོན་མཁན་དེ་ཚོ་ལ་ཁོ་ང་ཚོ་དབྱིན་ཇི་ནང་པོ་ཀེཊ་མ་ནི་ལབ་ཡོད་རེད་བ། ཁོ་དཔལ་འབྱོར་དང་དེ་འདྲའི་གི་ཐོག་ནས་འཚོ་བའི་སྒང་ལ་དཀའ་ངལ་ཡོད་པ་ནི་དེ་ཚོ་ལ་ཁོ་སྟོང་ཕྲག་བཞི་ལྔ་ཁྲི་གཅིག་སྤྲད་པ་ཡིན་ནའི་ད་ཐོན་གི་རེད་བ་མ། དེ་འདྲའི་གི་གནས་སྟངས་གི་འོག་ནས་ད་ད་ལྟ་ག་རེ་ཆགས་ཀྱི་འདུག་ད་གཞིས་ཆགས་ཁག་ནང་ནས་ཁ་སང་གཞིས་ཆགས་ཁག་གཉིས་གསུམ་ཞིག་ནང་མི་ཐོན་སོང་བ། མི་དེ་ཚོ་རྣམ་པ་ཚོས་ཀྱི་རེ་རེ་བྱས་ནས་ཞིབ་འཇུག་ཞིག་གནང་དང་། ཧུན་སུར་གཞིས་ཆགས་ནས་ཐོན་མཁན་མི་སུ་རེད་ཤག་མི་དེ་ཚོའི་རྒྱབ་ལྗོངས་ག་འདྲ་རེད་ཤག་མི་མང་གིས་འདི་ལ་ཆེ་མཐོང་དང་ཆ་ག་ཚོད་བཞག་གི་འདུག་རེད་བ། ཀོ་ལེ་གྷལ་དེ་དེ་བཞིན་དུ་རེད། ལུང་པའི་གི་ས་གནས་ཀྱི་མི་མང་གི་འོས་འདེམས་བྱེད་བཞག་རྒྱུ་འགན་འཁྱེར་མཁན་མི་སྣ་རེད་བ། འོས་འདེམས་བྱེད་ཚར་ཀྱོག་གི་ཟུར་པ་དེ་འདྲ་ཡིན་ན་རྩ་བ་ཉིད་ཐོན་མཁན་མི་འདུག་བ། མི་དངོས་གནས་ཐབས་ཆག་ཞེ་པོ་དེ་འདྲ་བེད་སྤྱོད་བཏང་བསྡད་ཀྱི་འདུག་བ། ད་དེ་ཚོ་བེད་སྤྱོད་རང་རེད་བ། ད་ད་ལྟ་ངེད་ཀྱིས་སོ་སོའི་ལས་ཀ་དང་འབྲེལ་བའི་ཐོག་ནས་སྐད་ཆ་འདི་དེ་ཙམ་བཞག་འོ་ཁྱེར་སོང་། དེ་ནས་མ་ང་ད་ལྟ་མུ་མཐུད་བྱས་བཤད་ཀྱི་ཡིན། ད་འདི་བར་དེ་ངས་སྐད་ཆ་ཏོག་ཙམ་འཕྲོས་བྱས། ད་ལྟ་ཐད་ཀར་དུ་བ་ལས་འགུལ་སྤེལ་བསྡད་མཁན་དང་དེ་ཚོའི་གི་སྒང་ལ་ཕྱིན་སོང་། དེ་ཞིབ་ཕྲ་ཅིག་ངས་ཀྱི་ད་ག་འདིར་བོད་མི་སྒྲིག་འཛུགས་ཀྱི་དམངས་གཙོ་ཀ་བ་གསུམ་གྱི་གནས་སྟངས་རེད། དེ་ནས་མཇུག་སྐྱོང་བྱས་ངས་དེ་ནས་ཉིན་གུང་རྒྱབ་ལ་དེ་བཅར་བྱས་ཨ་ནི་སྐད་ཆ་བཤད་ཆོག་པ་བྱས། འོ་དེ་འདྲ་ཞིག་ཞུ་ཡིན། ད་ལྟ་ང་དེ་ཙམ་བཞག་དགོས་ཁེལ་སོང་། རྗེས་ལ་བཅར་ཆོག་པ་བྱེད། ཐུགས་རྗེ་གནང་། འོ་གཅེས་སེམས་སྤུངས་སའི་གི་དྲ་ཐག་གི་ཚོགས་གཙོ་དང་སྟངས་འཛིན་པ་རྣམ་པ། ཨ་ནི་ད་འདི་ན་ཡོད་པའི་ཚོགས་མི་ཚང་མ་ལོ་ཡང་བསྐྱར་ཅིག་བཅར་ཆོག་པ་བྱེད། དེ་རིང་ཞོགས་ཀས་ཆ་ཤས་ལེན་ཡིན། ཨ་ནི་ཡང་དེ་དུས་ཚོད་དང་དེ་འདྲ་གི་ཐོག་ནས་ལས་དོན་གི་ཐོག་ནས་ཏག་ཏག་མ་བསྡད་བྱས་མཚམས་བཞག་དགོས་ཁེལ་སོང་། སླར་ཡང་ད་ལྟ་མུ་མཐུད་བྱས་དེ་ནས་མ་དེ་རིང་སྐད་ཆ་ཏོག་ཙམ་བཤད་ན་བསམ་གི་འདུག་དེ་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་ཁོ་འགན་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་ང་ཚོའི་གི་དངོས་གནས་ཅིག་ད་ང་ཚོའི་གི་བཙན་བྱོལ་ནང་ལོགས་ཀྱི་རྒྱལ་རབས་ལོ་རྒྱུས་ནང་བྱུང་མ་མྱོང་བའི་གི་ད་དུས་ཚོད་ཐབས་སྐྱོ་བོ་རེད་བ། དེ་འདྲའི་གི་ཅིག་གི་གནས་སྟངས་ཅིག་ཆགས་པ་དེ་ད་ད་རིང་ཐེངས་དང་པོ་རེད། དེ་འདྲ་ཡོང་དུས་འདི་དངོས་གནས་ཅིག་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ད་དུས་རྒྱུན་དུ་ག་ཚོད་ཐུབ་ཐུབ་གི་ཆ་ཤས་ལེན་མ་དགོས་བྱུང་ན་བསམ་སོང་། 2021་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཚར་ཚར་བའི་རྗེས་ལ་དྲ་ལམ་གྱི་ནང་ལོགས་ལ་ད་བཤད་དགོས་ཡ་མ་གཏོགས་ཅིག་གི་གཞན་དུས་རྒྱུན་དུ་ཞེ་དྲག་ཞེ་དྲག་ཆ་ཤས་ལེན་གྱི་མེད། ཡང་འདི་ཡས་ཅིག་གི་སེམས་འཚབ་དང་ཅིག་གི་དོ་སྣང་མེད་པ་དང་སེམས་ཤུགས་ཆག་པ་དང་དེ་འདྲ་རྩ་བ་ཉིད་ནས་མེད། ད་བཤད་མ་དགོས་ཡའི་གཙོ་དོན་ཞུ་བྱས་ག་ཚོད་ཐུབ་ཐུབ་མང་པོ་ཉན་བསྡད་ཀྱི་ཡོད། སོ་སོ་ལས་ལྷག་ག་དྲ་ཚོམས་འདི་གི་ནང་ལོགས་ལ་མི་4000་ལྷག་ཙམ་ཞིག་འདུག་དངོས་གནས་བཀའ་མོལ་ཧང་སང་ཡག་པོ་གནང་མཁན་དེ་འདྲ་འདུག་དེ་འདྲ་ཡིན་དུས་ད་ཁོ་ཅིག་ཆ་ཤས་ལེན་དགོས་ལ་མ་དགོས་ལེན་བསྡད་པ་ཡིན་ན་སྐད་ཆ་དེ་ལྡབ་སྐྱོར་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་གནད་དོན་དེ་ང་ཚོ་འདྲ་བོ་འདྲ་བོ་ཆགས་བསྡད་དུས་ད་ལེན་མ་དགོས་རང་བྱས། རྣམ་པ་ཚོས་ཀྱི་འདི་ནང་ལོགས་ལ་བཀའ་མོལ་གནང་རྒྱུ་ཆ་ཚང་ཅིག་ད་ཉན་བསྡད་ཀྱི་ཡོད། ཉན་བསྡད་ཀྱི་ཡོད། བཀའ་མོལ་ཡག་པོ་གནང་མཁན་ཧ་ལས་པ་མང་པོ་འདུག་ད་ལྟ་གོང་དུ་ཡ་དེ་ཨོམ་ལགས་ཕེབས་ཤག་ཨོམ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་དངོས་གནས་ཧང་སང་ཡག་གི་དེ་ནི་མ་གསལ་བཤད་ཡག་པོ་བསྐྱོན་སོང་། ཁ་སང་ཁེ་ཉིན་གྱི་གནད་དོན་ཡང་དཀྲོག་གཏམ་གྱི་གནད་དོན་དེ་འདྲའི་ཁག་ཅིག་ལ་གསལ་བཤད་གནང་སོང་བ། ཨོམ་ལགས་འདྲ་བོ་ཅིག་ན་དངོས་གནས་ཅིག་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་འགྲོ་སྟངས། ཁྲིམས་དང་སྒྲིག་གཞི་དེ་ཚོའི་སྒང་ལ་དངོས་གནས་ཅིག་རྒྱུས་མངའ་ཡག་པོ་འདུག་བ། དུས་རྒྱུན་དུ་འགན་བཞེས་བྱེད་མཁན་ད་ད་ལྟ་ལོ་མང་པོ་ཞིག་འགྲོ་གི་ཡོད་རེད། ང་ཚོ་དྲ་ཚོམས་ནང་ལ་ནི་ངོ་ཤེས་ཀྱི་ཡོད་རེད། དངོས་གནས་གདོང་པ་ནི་མཐོང་མ་མྱོང་། ད་ཡིན་པ་ནི་ལྷག་བསམ་རྣམ་དག་གི་ཐོག་ནས་ཨ་ནི་ཅིག་གི་གཞི་མེད་སྐྱོན་བརྗོད་མེད་པའི་ཐོག་ནས་རེད་བ། མི་ལ་ང་རྒྱལ་དང་ཚིག་རྩུབ་དང་དེ་འདྲས་མེད་པའི་ཐོག་ནས་བཀའ་མོལ་ཧ་ལམ་སང་ཡག་པོ་གནང་བསྡད་ཀྱི་འདུག་ཨོམ་ལགས་ཀྱིས་ད་ལྟ་གསལ་བཤད་གནང་རྒྱུ་དེ་ཚོ་ཚང་མ་ལོ་དངོས་ཡོད་གནས་ཚུལ་རང་དེ་རེད། ད་མགོ་ཚོས་ལ་མ་ཚོས་ལ་སྐད་ཆ་བཤད་དེ་ངས་འདི་ལ་ང་ཚོ་གི་འདི་ལ་ཅིག་ཡང་གསལ་བཤད་ཅིག་མ་བྱས་པ་ཡིན་ན་ཁོ་དཀྲོག་གཏམ་གྱི་སྤྱི་ཚོགས་འདི་ཡང་བསྐྱར་ཅིག་དེའི་སྒང་ལ་དཀྲོག་གཏམ་དཀྲོག་གཏམ་ཁོ་འདི་བྱས་ནས་འགྲོ་བ་ཡིན་ན་ཨ་ནི་ཅིག་བློ་གཟུར་དུ་གནས་པའི་གི་མི་མང་མང་པོ་ཅིག་གི་སེམས་ཀྱི་ནང་ལོགས་ལ་སེམས་འཚབ་སྐྱེ་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཁོ་ཁ་ཐུག་ཁ་ཐུག་ཁ་ཐུག་གནས་ཚུལ་དེ་ཚོ་གཙང་བཟོ་བྱེད་དགོས་ཡ་ལན་འདེབས་གསལ་བཤད་གནང་དགོས་ཡ་དེ་ཨ་ནི་ཁོ་འགན་ཅིག་ཆགས་བསྡད་དགོས་རེད་བསམ་གྱི་འདུག་ཨ་ནི་ཨོམ་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ངས་ད་གིན་ཞོགས་ཀས་སྐད་ཆ་བཤད་པའི་གི་ཁྲོད་ནས་མ་དེ་ནས་མ་ཅིག་ཞུ་ཆོག་པ་བྱེད། རྩ་བའི་ཆ་ནས་ངེད་ཀྱི་སྐད་ཆ་འདི་ཏོག་ཙམ་ཞིབ་ཕྲ་བྱས་རིང་པོ་ཆགས་ས་རེད། རྣམ་པ་ཚོ་ལ་ཏན་ཏན་ཕྱག་ལས་ཡོད་རེད། ཁྱིམ་ཚང་ཡོད་རེད། སྤུ་གུ་ཡོད་རེད། སོ་སོ་སྒེར་ལ་ཆ་བཞག་པ་ཡིན་ན་དུས་ཚོད་མེད། ད་ཡིན་པ་ཡིན་ན་ད་ལྟ་དེ་འདྲའི་གི་ཅིག་ང་ཚོ་ལོ་ངོ་60་ནང་ལོགས་བྱུང་མ་མྱོང་བའི་གི་གནས་ཚུལ་ཞིག་བྱུང་རེད། ཐབས་སྡུག་པོ་ཞེ་པོ་ཅིག་བྱུང་རེད། ཐབས་སྐྱོ་བོ་རེད་བ། དངོས་གནས་དྲང་གནས་རྒྱ་ནག་གི་ཅིག་གཞུང་དང་མི་མང་ལ་ཕར་ལྟ་བ་ཡིན་ན་ངོ་ཚ་དགོས་ཡ་ཅིག་རྒྱལ་སྤྱི་ལ་བོད་དོན་ནང་རྒྱབ་སྐྱོར་གནང་མཁན་རྒྱབ་སྐྱོར་ཚོགས་པ་དེ་ཚོ་ལ་ཡང་དངོས་གནས་ངོ་ཚ་དགོས་ཡ་ཅིག་ད་བོད་པའི་ནང་ལོགས་ནས་སྒྲིག་འཛུགས་ཁོ་རང་གཏོར་ཡ། ཆབ་སྲིད་གཙོ་བོ་རང་། འདིའི་ཁྲིམས་དང་སྒྲིག་གཞི་དང་དེ་འདྲ་རྩ་བ་ཉིད་ནས་མ་རེད་ད། ང་ཚོའི་ད་ལྟའི་བཙན་བྱོལ་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རིན་པོ་ཆེ་འདིའི་ནང་དོན་དེ་ཚོ་གསལ་བོ་གསལ་རྐྱང་རེད། ཉི་མ་སློབ་དཔོན་ཟམ་གདོང་རིན་པོ་ཆེས་གསུངས་སོང་བ། འདི་ལ་འགྲེལ་བཤད་གཡས་ནས་བརྒྱབ་གཡོན་ནས་བརྒྱབ་ནས་འགྲེལ་བཤད་མང་པོ་བརྒྱབ་ཡ་ཡོད་རེད། ཁོ་རྩ་བ་ལ་མ་ཟིན་བྱས་ཡལ་ག་ལ་ཟིན་བསྡད་པ་ཡིན་ན་ཁོ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་མ་གཏོགས་ཅིག་གིས་ང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་དང་གནས་བབ་ལ་དཔག་པའི་གི་བཅའ་ཁྲིམས་འདི་ཏག་ཏག་ཅིག་ཡོད་རེད། ཁོ་ཁ་ཐུག་འགྲོ་བཞག་ན། ཁ་ཐུག་མ་འགྲོ་ཀྱག་ཀྱོག་གི་བྱས་པ་ན་འགྲེལ་བཤད་ཁོ་དང་འདྲ་རྐྱང་འདྲ་མང་པོ་ཅིག་བརྒྱབ་བསྡད་པ་ཡིན་ན། ཨ་ནི་རྒྱབ་ཡ་ཡོད་རེད་བ། རྒྱལ་ཁབ་རང་བཙན་ཡོད་སྐྱོ་གི་ཞིབ་ཕྲ་ཅིག་རྩ་ཁྲིམས་ནང་བཞིན་གྱི་ང་ཚོ་བཟོ་ག་འགྲོ་བ་ན་ཤོག་གུ་སྟོང་ཕྲག་མང་པོ་ཆགས་ཀྱི་རེད། འདི་ང་ཚོའི་སྒྲིག་འཛུགས་ཀྱི་གནས་བབ་ལ། རེད་བ། ད་ག་རང་གི་གནས་བབ་ཀྱི་ཐོག་ལ་གཞིགས་པའི་གི་བཅའ་ཁྲིམས་རིན་པོ་ཆེ་ཏག་ཏག་བཟོས་བཞག་ཡོད་རེད། དེ་འདྲ་ཡིན་དུས་མི་མང་གི་ནང་ལོགས་ནས་ཡང་བཅའ་ཁྲིམས་རིན་པོ་ཆེའི་ནང་དོན་ཅིག་ཁ་གསལ་རུ་བཏང་དགོས་འདུག་ཞུ་ཡ་དང་། དེ་ཚོ་གོ་བ་ལེན་སྟངས་དེ་རེད་བ། ཁོ་རྩ་བ་ལ་ཟིན་ཡལ་གར་འཇུས་བསྡད་པ་ཡིན་ན། ད་འགྲེལ་བཤད་ག་ཚོད་རྒྱག་པ་ཡིན་ནའི་འདི་གི་འདང་ཡ་ཡོད་མ་རེད། རྩ་ཁྲིམས་ནང་བཞིན་ཅིག་ཞིབ་ཕྲ་ཞུ་འགྲོ་དགོས་བྱེད་ཀྱི་རེད། རེད་བ། ད་ལྟ་ནང་བཞིན་གྱི་ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་ཤོག་ལྷེ་མང་པོ་ཁ་ཁ་ཡོད་མ་རེད། དེ་འདྲ་ཅིག་འདང་ཡ་ཡོད་མ་རེད། ཞིབ་ཕྲ་བྲིས་བྱས་ཁ་གསལ་གཏིང་གསལ་ཞེ་པོ་ཅིག་བྲིས་འགྲོ་བ་ཡིན་ན། ད་ལྟའི་ནང་བཞིན་གྱི་གནས་སྟངས་འདི་ང་ཚོའི་བོད་པའི་གི་ཡ་རབས་བཟང་སྤྱོད་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་དགོངས་གཞི་གཞི་བཟུང་བྱས་པ་ཡིན་ན་ད་ལྟའི་གནས་སྟངས་འདི་འདྲ་ཡོང་གི་ཡོད་པའི་གི་ད་སུ་གཅིག་གི་ཚོད་དཔག་སྐྱོན་ཡོད་མ་རེད། གཉིད་ལམ་ནང་ལ་བཏང་ཡོད་མ་རེད། ད་ཡིན་པ་ནི་མི་དང་དུས་ཚོད་འགྱུར་བ་ཐེབས་བྱས། སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་གནས་བབ་ཆགས་ཡོང་དུས་ད་དངོས་གནས་དྲང་གནས་ཀྱི་ཅིག་རྒྱ་ནག་དམར་པོ་རང་གི་ལག་ཆ་བྱས་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་དེ་སྔའི་གི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་གཞུང་ལ་མ་དགའ་མཁན་མཐའ་གཅིག་ཏུ་རེད་བ། དེ་འདྲའི་བྱེད་མཁན་གྱི་ད་གང་ལྟར་མི་དེ་འདྲ་སྤྱི་པའི་རྐུབ་བཀྱག་དང་སྡིངས་ཆ་སྒང་སླེབས་ཡོང་དུས་ད་ཁྲིམས་མེད་ལུགས་མེད་བྱས་བྱས་ཨ་ནི་ད་རྒྱ་རི་རིན་པོ་ཆེ་འགྲིག་གི་མེད་པ་དང་ཁྲིམས་དང་སྒྲིག་གཞི་འགྲིག་གི་མེད་པ་ད་ཁོ་འདི་རེད་བ། གཞན་ཁོ་བཅའ་ཁྲིམས་སྒང་ལ་སྣོན་འཕྲི་སྤོར་གཅོག་བྱེད་བསྡད་ན་ཚར་ཡ་ཁོ་རང་མེད་རེད། གནད་དོན་རེ་རེ་སྒང་ལ་བཅའ་ཁྲིམས་རེ་རེ་འགྱུར་བ་བཏང་འགྲོ་བསྡད་པ་ཡིན་ན་ཨ་ནི་ཁོ་ཤུགས་ལས་སྟོང་ཕྲག་མང་པོ་ཆགས་འགྲོ་ཡ་རེད། དེ་འདྲ་ཡིན་དུས་བཅའ་ཁྲིམས་ཀྱི་ནོར་བ་འཁྲུལ་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད། དེ་ཁྲིམས་དང་སྒྲིག་གཞི་མགོ་མ་ཚོས་ནས་ད་རིང་གི་མགོ་ལོག་དེ་འདྲ་བརྩིས་བཞག་པ་དེ་རྩ་བ་འདི་ཆེད་མངགས་དམིགས་ཡུལ་ངེས་ཅན་ཅིག་ཁྱེར་ནས་བཟོས་བཞག་པ་རེད་ཟེར་ནས་དེ་ངེད་ཀྱི་ཚིག་ཐག་ཆོད་པོའི་ཐོག་ནས་ངས་ཞུ་གི་ཡོད། དེ་འདྲ་ཡིན་དུས་དེ་རིང་ངས་དེ་ནས་མར་སྐད་ཆ་བཤད་བཞག་རྒྱུ་ད་གིན་ཞོགས་ཀས་བཤད་རྒྱུ་རེད། ད་ལྟ་དེ་ནས་མར་བཤད་བཞིན་པ་འདི་སོ་སོ་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད། ང་སུ་ཡིན་པ་དེ་ཏ་ཕྲེང་འདི་གི་སྒང་ལ་ངེད་ཀྱི་པར་བཞག་ཡོད་རེད། ཁ་པར་ཨང་གྲངས་ད་ག་རང་རེད། མང་པོ་ཅིག་གིས་མཁྱེན་གྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད། ད་ལོ་10་ཙམ་གྱི་ནང་ལོགས་ལ་མི་མང་ལ་བཙན་བྱོལ་བོད་མིའི་གི་ཁྲིམས་དང་སྒྲིག་གཞི། སྒྲིག་འཛུགས་ཀྱི་འགྲོ་སྟངས། རེད་བ། དེ་འདྲས་མང་པོ་ཅིག་སྒང་སྐད་ཆ་བཤད་ནས་ཕྱིན་རེད། ཁ་རི་ཁ་ཐུག་བཤད་ནས་འགྲོ་བསྡད་མཁན་ཅིག་ཡིན། མ་འགྲིག་ན་འགྲིག་གི་མི་འདུག་ཟེར་ལབ་ནས་ད་ལྟ་བར་དུ་སྐད་བརྒྱབ་ནས་ཕྱིན་རེད། དེ་ཚོ་ཚང་མ་ལོ་གཞི་མེད་སྐྱོན་བརྗོད་དང་དེ་འདྲ་རྩ་བ་ཉིད་ནས་མེད། རེད་བ། དངོས་གནས་ཅིག་གི་འདས་པའི་ལོ་ཁ་ཤས་ཅིག་ནང་ལོགས་སྒྲ་སྒམ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་ད་གནས་ཚུལ་ཕྲན་བུ་ཕྲན་བུ། ལོ་གྲངས་དང་ཟླ་བ་གི་དུས་དང་། ཨ་ནི་ཨང་གྲངས་ཀྱི་ཐོག་ནས་ཡར་ཙམ་མར་ཙམ་འགྲོ་སྲིད་པ་དེ་འདྲ་རེད། དེ་འདྲ་ཡོང་ཆོག་གི་རེད་བ། དེ་མ་གཏོགས་ཅིག་གི་གཞི་མེད་སྐྱོན་བརྗོད་བྱས་བཞག་པ་དེ་འདྲ་རྩ་བ་ཉིད་ནས་མེད། གཞི་ཡོད་པའི་གི་སྐྱོན་བརྗོད་འགྲིག་གི་མི་འདུག་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་གི་མི་འདུག་གང་ཟག་དབང་སྒྱུར་ལ་འགྲོ་གི་འདུག་ཨ་ནི་མི་མང་མགོ་སྐོར་བཏང་གི་འདུག་བཏང་སྟངས་བཏང་ལུགས་དེ་འདྲས་བཏང་གི་འདུག་ཅེས་བཤད། ཨ་ནི་ད་ལྟ་བར་དུ་སྐད་ཆ་བཤད་ནས་ཕྱིན་རེད། དེ་ཚོ་ལ་འགྱོད་པ་སྤུ་ཙམ་ཡང་མེད། གང་ལྟར་མི་ཚེའི་ནང་ལོགས་ལ་ཕ་རྒྱུད་བུ་རྒྱུད་རོ། མི་རྒྱུད་ཁོ་རང་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་མ་མཐུན་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་དང་ད་གང་ལྟར་དེ་འདྲ་ལ་རྒྱབ་འགལ་བྱས་ནས་འགྲོ་བའི་གི་ལོ་རྒྱུས་དང་ནག་ཐིག་དེ་འདྲ་རྩ་བ་ཉིད་ནས་མེད། དེ་ཚིག་ཐག་ཆོད་པོའི་ཐོག་ནས་སྤོབས་པ་མཐོན་པོའི་ཐོག་ནས་ཞུ་ཆོག་པ་ཅིག་ཡོད། དེ་འདྲ་ཡིན་དུས་ད་བོད་མི་ཅིག་ཡིན་པའི་ཆ་ནས་ད་ལྟ་ཁ་བཙུམ་ནས་བསྡད་བསྡད་ན་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་རེད་བ། ཆབ་སྲིད་པ་གིས་མི་མང་བེད་སྤྱོད་བཏང་རྐྱང་བཏང་། མི་མང་ནང་ལོགས་ལ་གདོང་ཐུག་རྒྱབ་བཅུག་ཨ་ནི་ཀླད་མེད་ཁ་ཤས་ཅིག་གིས་དེའི་སྒང་ལ་དངོས་གནས་ཕྱིན་བྱས། ད་སྒེར་གྱི་ཁེ་ཕན་ཕྲན་བུ་དེ་འདྲ་ལ་ལྟ་ནས། ཨ་ནི་འགན་ཁྱོན་ནས་མ་འཁྱེར་ནས་སྐད་ཆ་གང་བྱུང་མང་བྱུང་བཤད་ནས་ཡོང་གི་འདུག་ཨ། དེ་ཚོ་ཚང་མ་ལོ་ད་ང་ཚོའི་མི་མང་གིས་ངོས་ཟིན་དགོས་རེད། རེད་བ། ས་གནས་ས་ཐོག་ནས་མི་མང་དེ་ཚོ་ད་མར་ཐོན་ཡོང་གི་འདུག་ཨ། དེ་ཡག་པོ་ཞུ་འདུག་ངས་ད་གིན་ཞོགས་ཀས་ཞུས་སོང་ཨ། རིམ་པས་རིམ་པས་ཀྱིས་ལྷ་ཆོས་སྐྱོང་སྲུང་མ། ལས་རྒྱུ་འབྲས། ལས་འབྲས་ལ་བསླུ་བ་ཡོད་མ་རེད། དེ་འདྲ་མང་པོ་ཅིག་གི་ཐོག་བསྡད་བཅུག་གི་མ་རེད། ཁོ་རང་བཞིན་གྱི་ཕྱོགས་ག་ནས་ཡིན་པ་ཡིན་ནའི་ཁོ་རང་ཚོ་ནང་ལོགས་ནས་བསྡད་བཅུག་གི་མ་རེད། འབུད་རྒྱག་བཏང་གི་རེད། རང་བཞིན་གྱི་ཁོ་ཐོན་ཡོང་གི་རེད། ཐོན་སོང་ན་སྤྱི་ཚོགས་ནང་ལོགས་ཁ་གསལ་པོ་ཆགས་ཀྱི་རེད། ད་འདིའི་རིགས་དེ་ཚོ་ང་ཚོས་ཀྱི་དངོས་གནས་ཅིག་དཔྲལ་ཀོ་ལ་རྟགས་རྒྱག་དགོས་འདུག་ནའི་རེད། སྣ་ཁུག་ལ་གང་ལྟར་རྟགས་རྒྱག་དགོས་འདུག་ན་རྟགས་རྒྱབ་བྱས། 59་གི་གནས་ཚུལ་ལས་ད་ད་ལྟ། ང་ཚོ་བོད་ནང་ལོགས་ལ་གདུག་རྩུབ་ཅན་ཡ་ང་བའི་གི་གནས་ཚུལ་སོ་སོ་ལུང་པ་མི་གིས་འཕྲོག་བཙན་བྱོལ་ནང་སླེབས་ནས་ད་དཀའ་ངལ་འདི་འདྲས་བཟོས་བསྡད་མཁན་རེད་བ། དེ་གཞི་ཡོད་པའི་སྐྱོན་བརྗོད་ཡིན་ན་དམངས་གཙོ་རེད། རང་དབང་རེད། ཐོབ་ཐང་ཡོད་རེད། གཞི་མེད་ཀྱི་སྐྱོན་བརྗོད་བྱས་བྱས་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཚར་ཚར་བའི་རྗེས་ལ་མུ་མཐུད་བྱས། མི་གཞན་དག་གི་ལག་ཆ་དང་བེད་སྤྱོད་ཀྱི་བར་ལ་ད་དོན་བྱས་སྐད་ཆ་བཤད་ཡོང་གི་འདུག་ན། དེ་ཚོ་ང་ཚོ་ངོ་ཤེས་དགོས་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། ད་མར་ཐོན་ཡོང་གི་འདུག་བ། ད་ད་ལྟ་རྡ་རམ་ས་ལ་ལ་ཐོན་ཡོང་མཁན་དེ་ཚོ་སུ་སུ་རེད་ཤག་མི་ཕལ་ཆེར་20་30་ཞིག་མ་གཞི་མི་འདུག་བ། འདི་ནང་ལོགས་ནས་སུ་འདུག་ངོ་ཤེས་པ་དེ་ཡོངས་གྲགས་ཀྱི་ཐོག་ནས་རྡ་རམ་ས་ལ་ནང་ལོགས་ངོ་ཤེས་པ་བཀྲ་ཤིས་ནག་ཏོག་ལབ་མཁན་དེ་ཡོད་རེད། ད་མཚམས་མཚམས་ལ་དྭགས་ཀྱི་མི་སེར་ཡིན་ཟེར་ལབ་ཀྱི་རེད། ང་ཡ་གི་རྡ་རམ་ས་ལ་ཡོད་པའི་སྐབས་ནས་ཡོད་རེད་མི་དེ། ག་རེ་སྤྲད་སྤྲད་རེད། ག་རེ་བཤད་བཤད་རེད། ག་པར་ཁྲིད་ཁྲིད་རེད། ད་མཚམས་མཚམས་ལི་ཐང་ཡིན་ཁམས་པ་ཡིན་ཟེར་ལབ་ཀྱི་རེད། མཚམས་མཚམས་ལ་དྭགས་ནས་ཡིན་མངའ་རིས་ཡིན་ཟེར་ལབ་ཀྱི་རེད། ད་ག་ནས་ཡིན་དང་མིན་གང་ལྟར་ལ་དྭགས་ནས་མར་ཕྱི་ལོགས་ནས་མར་སླེབས་བྱས་རྡ་རམ་ས་ལ་གཞིས་ཆགས་ནས་འཚོ་བ་རང་སྐྱོང་བྱས་བསྡད་བསྡད་མཁན་དེ་འདྲ་ཞིག་རེད། ད་མི་དེ་ཚོ་ག་པར་བེད་སྤྱོད་བཏང་སྟངས་རེད། དངུལ་མང་པོ་ག་ཡེ་དགོས་མ་རེད་དེ་ཚོ་ལ། ད་མི་ཐེབས་ཆག་དེ་འདྲས། རྡ་རམ་ས་ལའི་གི་རྒྱ་ཆེ་མི་མང་གིས་ཤེས་བསྡད་དགོས་རེད་ད། ད་དེ་འདྲས་རྒྱ་གར་གསར་འགྱུར་ལ་ཧིན་དི་སྐད་རྒྱབ་བྱས་སྐད་ཆ་བཤད་བཅུག་གི་འདུག་ཨ། རྔོག་ལོ་ངས་མ་འཆར་ན་སུས་འཆར་ལབ་མཁན་ནང་བཞིན་བྱས་བྱས། དེ་ཚོ་ཚང་མ་ལོ་བོད་པའི་གི་ཞབས་འདྲེན་བཞག་དགོས་རེད་བ། གཞན་དག་ག་གེ་མ་རེད་བ། འདི་ད་ལྟའི་གི་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་འདི་ད་ལྟའི་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་ལགས་སྐུ་སྒེར་ལ་གནོད་འགྲོ་ཡ། རྨ་ཆགས་ཡ། དེ་འདྲའི་ཁ་ཁ་ཡོད་མ་རེད་བ། ང་ཚོ་བོད་སྤྱིའི་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་གི་ད་གང་ལྟར་མཚན་ཤས་བཟོ་དགོས་རེད་བ། ཐད་ཀར་རྒྱལ་བ་རིན་པོ་ཆེ་གི་སྐུ་ལས་བསྐྱོན་ནས་བཙུགས་བཞག་རྒྱུ་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཁྲིམས་མེད་ལུགས་མེད་བྱེད་ཀྱི་ཡོད་པའི་གི་ཁུངས་སྐྱེལ་འདྲ་བོ་ཞིག་སྐྱེལ་གྱི་འདུག་བ། འདི་ཡས་ཅིག་ད་གནས་ཡུལ་ལུང་པའི་གི་སྐད་རྒྱབ་བྱས། ད་རྒྱ་གར་ནང་ལོགས་ལ་མི་མང་མགོ་མ་ཚོས་མཁན་ག་ཚོད་ཡོད་རེད། ག་རེ་བསམ་གི་རེད། དེ་བརྡ་ལན་ག་རེ་འགྲོ་གི་རེད། དེ་འདྲ་སོང་ཙང་ད་ངའི་སྐད་ཆ་འདི་འཕྲོས་འགྲོ་གི་འདུག་ང་འདིར་མ་མུ་མཐུད་ནས་བཤད་ཀྱི་ཡིན། ད་གིན་ཞོགས་ཀས་བཤད་རྒྱུ་ཕལ་ཆེར་མཚམས་ནས་མར་ཞུས་བཞག་ན་བསམ་སོང་། གང་ལྟར་དེ་འདྲ་བྱས་བྱས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ཕེབས་མ་ཐག་ཏུ་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་སྒྲིག་འཛུགས་བཙུགས་ཡོད་རེད། དམངས་གཙོ་ཀ་བ་གསུམ་འདི་འཛིན་སྐྱོང་སྟངས་འཛིན། གཅིག་གིས་གཅིག་ལ་དབང་བསྡུ་ཡས་དེ་འདྲ་མེད་པ་བྱས། དབང་ཆ་ཆ་བགོས་གནང་བཞག་ཡོད་རེད། དེ་འདྲའི་གི་སྒྲིག་འཛུགས་ཅིག་ནང་ལོགས་ལ་ད་དམངས་གཙོ་ཀ་བ་གཅིག་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། དེའི་གི་ནང་ལོགས་ལ་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་གི་སྐུ་ཚབ་ཕེབས་ཐུབ་ཡ། ཆོལ་ཁ་གསུམ་གྱི་སྐུ་ཚབ་ཕེབས་ཐུབ་ཡ། དེ་འདྲའི་གི་ཅིག་སྒྲིག་འཛུགས་ད་གལ་ཆེན་པོ་ཅིག་རེད་བ། གྲོས་ཚོགས་དེ་དེ་འདྲའི་ཅིག་དངོས་གནས་རྒྱལ་ཁབ་རང་བཙན་ཡོད་རྒྱུ་དེ་ཚོ་ཡིན་ན་དཔེ་ལྟ་དགོས་ཡ། དེ་ཚོ་དང་འདྲ་མཉམ། དཔུང་པ་མཉམ་འབྲེལ་གྱི་ཐོག་ནས་འགྲོ་ཐུབ་ངེས་གྲོས་ཚོགས་ཀྱི་གནས་སྟངས་དེ་འདྲ་ཞིག་གནས་བབ་དེ་འདྲ་ཞིག་བཟོས་གནང་ཡོད་རེད། ད་དགོན་པ་ཁག་རེད། སློབ་གྲྭ་ཁག་རེད། འཛུགས་སྐྲུན་གནང་ཡས་སྒང་སྐུ་ལས་ག་ཚོད་བསྐྱོན་ཡོད་རེད། ད་རིམ་པས་ཀྱིས་ངས་ག་རེ་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་གི་སྐུ་ཚེའི་ནང་ལོགས་ལ་རྒྱལ་སྲིད་ཆོས་སྲིད་བཞེས་ཚར་བའི་རྗེས་ལ་བོད་ནང་ལོགས་ནས་བཙན་བྱོལ་ནང་ལ་ཕེབས་མ་ཐག་ཏུ་དམངས་གཙོའི་གི་འཕེལ་རིམ་གྱི་ནང་ལོགས་ལ་འགྱུར་བ་ག་འདྲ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 ་བཏང་ནས་ཕེབས་ཤག་ང་ཚོ་དམངས་གཙོ་དེ་དངོས་གནས་དཀའ་ལས་རྒྱུན་ནས་རྒྱབ་མ་དགོས་པའི་ཐོག་ནས། ད་དུས་རྒྱུན་དུ་ངའི་སྐད་ཆ་དེ་བསྐྱར་ལྡབ་ཡང་ལྡབ་ཆགས་ཀྱི་རེད་དེ། དེ་གལ་པོའི་ཆ་ལ་ནན་ཏན་བྱས། སྐབས་རེ་སྐབས་རེ་མི་མང་གི་སེམས་ཀྱི་ནང་ལོགས་ལ་ཡང་བསྐྱར་ཨམ་ཅོག་ནང་ལོགས་བླུག་ཡས་དེ་གལ་ཆེན་པོ་རེད་ཤག་དེ་སྐབས་རེ་བརྗེད་འགྲོ་གི་མེད་འགྲོ་བསམ་གྱི་འདུག་མི་མང་གིས་གཅིག་བྱེད་དུས་སྐབས་རེ་དངོས་གནས་གཅིག་ཨིན་ཇི་ནང་ལ་མེ་མོ་རི་ཞུ་གི་རེད་བ། ཀླད་པའི་གི་དེ། མྱུར་པོ་ཞེ་པོ་ཅིག་ཡོད་རེད། སྐབས་རེ་སྐབས་རེ་ཡང་འདི་ཅིག་བརྗེད་ལས་སླ་པོ་འགྲོ་ཅིག་མེད་འགྲོ་བསམ་གྱི་འདུག་ལྷག་པར་དུ་དངོས་གནས་ཅིག་ཆོལ་ཁའི་གི་འཐེན་འཁྱེར་བྱེད་ཡས་ཀྱི་གཞི་རྩ་དང་རྩ་བ་ཁོ་རང་བསྡད་མི་འདུག་བ། ད་ཡིན་པ་ནི་ད་ལྟ་སྤྱི་ཚོགས་དྲ་ལམ་ཁག་ནང་ལ་འགྲོ་བསྡད་མཁན་འདི་ཚོར་ངས་ཀྱི་ཞུ་ཡས་ཁ་སྐད་མེད། འདི་མི་གཅིག་དང་གཉིས་བྱས་བྱས་མིང་འཛུགས་མིང་འདོན་བྱེད་ཡས་དང་མཛུབ་གུ་བཙུགས་ཡས་ཀྱི་ད་ལྟ་དམིགས་བསལ་འདོད་པ་ག་ཡེ་མེད། ཡིན་ནའང་ང་ཚོ་རྒྱ་ཆེ་མི་མང་གིས་ལྟ་བསྡད་ཡ། དོ་སྣང་གནང་བསྡད་ཡ། དཔེ་མ་སྲིད་གལ་ཆེན་པོ་རེད། སོ་སོ་དོན་གྱི་འདུག་རེད་བ། གྲངས་ཀ་བརྩི་གི་རེད། ད་གྲངས་ཀ་བརྩི་ཐུབ་ཀྱི་རེད། ང་ཚོ་གི་ལྟ་བསྡད་ཡོད་རེད། གནད་ཡོད་རྒྱ་གར་གཞུང་གིས་ཏན་ཏན་ཁོ་ཐུགས་སྣང་ཞིག་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ང་ཚོ་དཀའ་ངལ་ཆེ་བའི་སྒང་ལ་གནམ་དང་ས་མ་ཤེས་མེད་བསྡད་དུས་རྒྱ་གར་གཞུང་གིས་དངོས་གནས་ང་ཚོ་སྒྲིག་འཛུགས་བཙུགས་ས་གི་ས་ཆ་གནང་། སློབ་གྲྭ་བཙུགས་ས་བཀའ་དྲིན་ཧ་ལས་པའི་ཆེན་པོ་བསྐྱངས་ཡོད་རེད། ད་བོད་མི་སྒྲིག་འཛུགས་འདི་གི་ནང་ལོགས་ལ་རྒྱ་མི་གིས་ལག་པ་བརྐྱངས་ཡོང་བྱས་དཀའ་ངལ་འཕྲད་ཀྱི་ཡོད་ན་རྒྱ་གར་གཞུང་གིས་ཞལ་བཙུམ་ནས་ཏན་ཏན་བཞུགས་ཀྱི་མ་རེད་བསམ་གྱི་འདུག་ཐུགས་སྣང་གནང་བསྡད་ཡོད་རེད། ཡིན་པ་ཡིན་ན་ཁོ་ལམ་སང་ལག་པ་འཆང་ཡ་བདེ་པོ་ཡོད་ཀྱི་མ་རེད་བ། རྒྱལ་ཁབ་ཀྱི་སྲིད་བྱུས་རེད། ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་ཀྱི་ཐོག་ནས། ཡིན་པ་ཡིན་ན་མི་དེ་ཚོ་ངོ་ཐག་ཆོད་བྱས་ཏན་ཏན་ཐུགས་སྣང་གནང་གི་རེད་བསམ་གྱི་འདུག་དེ་འདྲ་གི་ཐོག་ནས་ང་ཚོ་ཞེ་པོ་ཅིག་གི་སེམས་འཚབ་གནང་དགོས་ཡ་མི་འདུག་སྟེ། རྒྱུ་དང་རྐྱེན་དེ་ག་རེ་རེད་ཤག་ག་འདྲས་བྱུང་ཤག་འདི་ང་ཚོ་མི་མང་གིས་ཤེས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ངས་གོང་དུ་ཞུས་ན་སྐད་ཆ་མང་པོ་ཆགས་ཀྱི་རེད་དེ། ངས་དེ་ཞིབ་ཕྲ་ཏོག་ཙམ་ཞིག་ཞུ་གི་ཡིན་རེད་བ། དེ་འདྲའི་གི་ཅིག་ད་སྒྲིག་འཛུགས་ཅིག་བཙུགས་གནང་། དམངས་གཙོ་ཀ་བ་གསུམ་བཙུགས་གནང་། དེ་ནས་དམངས་གཙོ་འཕེལ་རིམ་གྱི་ནང་ལོགས་ལ་ད་འགྱུར་བ་ག་འདྲ་ག་འདྲ་ག་འདྲ་བཏང་གནང་ཤག 2001གི་ལོ་ལ་ད་སྐྱབས་མགོན་རིན་པོ་ཆེ་གིས་བགྲེས་ཡོལ་ལ་ཕེབས་ཀྱི་ཡིན། དཔེ་བཀའ་སློབ་ག་ཚོད་ཕེབས་ཚར་རེད། དེ་ཚང་མ་ལོ་སྐྱབས་མགོན་རིན་པོ་ཆེ་ཅིག་སེམས་ཤུགས་ཆག་པ་དང་། རེད་བ། བོད་རྒྱལ་ཁབ་དང་མི་རིགས་བློས་བཏང་བ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་བ། སྐུ་མདུན་ཞལ་རང་ནས་དེ་བཀའ་སློབ་ག་ཚོད་ཕེབས་ཚར་རེད། དེ་མེད་ད། ནམ་ཞིག་ཅིག་ལ་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་གི་གནས་སྟངས་ཅིག་སྒང་ལ་བོད་པ་དེ་ཚོ་སོ་སོ་སོའི་རྐང་པ་སྒང་ལངས་ཐུབ་ཡས་འདིའི་གི་ད་གང་ལྟར་སྦྱོང་བརྡར་མ་སོང་ནས་དེ་འདྲ་ཅིག་ད་ལྟ་སྐུ་འཚོ་བཞུགས་ལ་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་རེད་འདུག་བ། དེ་ང་ཚོ་བོད་པ་དེ་འདྲ་ཅིག་གི་སྒང་གོམ་པ་རྒྱབ་ཐུབ་ཡས་འགན་འཁྱེར་ཐུབ་ཡས་ཅིག་མི་གཅིག་གི་སྒང་ལ་བསྙེས་ནས་བསྡད་པ་ཡིན་ན་ནམ་ཞིག་ཅིག་ལ་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་མ་བརྟན་བྱུང་སོང་ན། ང་ཚོ་སོ་སོ་སོ་གོམ་པ་རྒྱབ་ཐུབ་ཀྱི་མ་རེད་བ། སོ་སོ་རྐང་པ་སྒང་ལངས་ཐུབ་ཀྱི་མ་རེད་བ། དེ་འདྲའི་ཅིག་ཡོང་ཡས་ཀྱི་ཆེད་དུ་ད་སྐྱབས་མགོན་རིན་པོ་ཆེ་གི་ཕུགས་རྒྱང་རིང་པོ་དགོངས་པ་བཞེས་བྱས། ཆབ་སྲིད་སྐུ་དབང་ཆ་ཚང་གནང་གི་ཡིན་བྱས་བྱས་གསུང་གི་ཡོད་རེད་དེ། མི་མང་གིས་ད་གང་ལྟར་ཡ་གསོལ་བ་ཕུར་ཚུགས་སུ་འདེབས་བྱས། ཨ་ནི་2001གི་ལོ་ལ་ད་ཕྱེད་བགྲེས་ཡོལ་ལ་ཕེབས་རེད་བ། ཕྱེད་བགྲེས་ཡོལ་ལ་ཕེབས་བྱས་2001ལ་ང་ཚོའི་མི་མང་གིས་བདམས་པའི་གི་བཀའ་བློན་ཁྲི་པ་དང་པོ་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བདམས་རེད་བ། བདམས་བྱས་རིན་པོ་ཆེ་གིས་ལོ་10དེ་ག་འདྲས་སྐྱོང་གནང་སོང་། 2001ལ་ཐུགས་འགན་བཞེས་རེད། 2002ཙམ་ནས་བོད་རྒྱ་གྲོས་མོལ་འདི་འགོ་བཙུགས་སོང་བ། འགོ་བཙུགས་གནང་ཡོད་རེད། བོད་རྒྱ་གྲོས་མོལ་ཡོང་ཡས་ཀྱི་ཁོར་ཡུག་བསྐྲུན་གནང་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་གནས་སྟངས་དེ་མ་འོངས་པ་ལ། དུས་ཚོད་དངོས་གནས་སྡུག་ཅག་དེ་འདྲ་སླེབས་པ་ཡིན་ན། སྲ་བརྟན་རྒྱུན་བརྟན་ཡོང་ཡས་ཀྱི་དགོངས་པ་བཞེས་བྱས་ལྷན་ཁང་ཚང་མ་རེད། གཞིས་ཆགས་ཁག་གི་ནང་ལོགས་ལ། རྒྱ་གར་གྱི་ཁྲིམས་དང་མཐུན་པའི་ཐོག་ནས་དེབ་སྐྱེལ་བྱེད་པའི་གི་སྡེ་ཚན་རེ་རེ་རེ་བཙུགས་གནང་ཡོད་རེད། ལྷན་ཁང་རྡ་རམ་ས་ལ་ལ་ཡོད་པའི་ཕལ་ཆེར་ནང་ལོགས་ལ་ཡོད་རེད། ནང་སྲིད་ནང་ལ་ནི་CTRC ཡོད་རེད། ཤེས་རིག་གི་ནང་ལོགས་ལ་སྡེ་ཚན་ཅིག་ཡོད་རེད། ངས་ཇི་མ་ཇི་བཞིན་དྲན་གྱི་མི་འདུག་ གཞིས་ཆགས་ཁག་ནང་ལོགས་ལ་མཉམ་འབྲེལ་དང་གཞིས་ཆགས་ལས་ཁུངས་དེ་དབྱེ་བ་ཕྱེ་གནང་བྱས། དེ་ཚོ་ཚང་མ་ལོ་ནམ་ཞིག་ཅིག་ལ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མ་སྐུ་ཚེ་མ་བརྟན་ཡང་གནས་སྟངས་དེ་འདྲ་ཅིག་ད་ང་ཚོ་སྡུག་ས་ནས་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ཞུ་ཡས་དེ་རེད་བ། དེ་འདྲས་ཀྱི་དཀའ་ངལ་ཞིག་འཕྲད་པ་ཡིན་ན། རེད་བ། རྒྱལ་ཁབ་ག་བ་ལ་གནས་བསྡད་ཡོད་ན་བོད་མི་སྒྲིག་འཛུགས་ཀྱི་གཞུང་ཚབ་སྐུ་ཚབ་དོན་གཅོད་ཡིན་ནའི་རེད། གཞིས་ཆགས་ཀྱི་གཞིས་འགོ་ས་གནས་གཞིས་འགོའི་ལས་ཁུངས་ཡིན་པ་ཡིན་ནའི་རེད། རྒྱ་གར་གཞུང་གི་ཁྲིམས་དང་གང་ལྟར་དེབ་སྐྱེལ་བྱེད་བཞག་རྒྱུ་གི་ཁྲིམས་དང་མཐུན་པའི་དེབ་སྐྱེལ་བྱེད་བཞག་རྒྱུ་གི་སྡེ་ཚན་དེ་འདྲ་ཡོད་པ་ཡིན་ན། བོད་མི་སྒྲིག་འཛུགས་དངོས་གནས་ཅིག་ཕྱིའི་གི་གནོན་ཤུགས་དེ་འདྲ་གི་ཐོག་ནས་ད་གང་ལྟར་བཙུགས་མ་ཐུབ་ཡས་ཀྱི་གནས་སྟངས། རྒྱུན་སྐྱོང་བྱེད་མ་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་བྱུང་སོང་ནས། དེབ་སྐྱེལ་བྱེད་བཞག་རྒྱུ་སྡེ་ཚན་དེ་འདྲས་ཀྱི་ཐོག་ནས། སྡེ་ཚན་དེ་ཚོའི་གི་ཐོག་ནས་མུ་མཐུད་བྱས་བོད་དོན་བདེན་མཐའ་གསལ་ཡས་ཀྱི་ལས་ཀ་བྱེད་ཐུབ་ཡས་ཅིག་མུ་མཐུད་ནས་གནས་ཐུབ་ཡས་ཅིག་དེ་འདྲས་ཀྱི་དགོངས་པ་བཞེས་བྱས། བོད་རྒྱ་གྲོས་མོལ་ལ་སོགས་པའི་གི་ཨ་ནི་ང་ཚོའི་སྒྲིག་འཛུགས་དེ་ཚོ་མ་འོངས་སྲ་བརྟན་ཡོང་ཡས་ཀྱི་དགོངས་པ་ག་འདྲས་ཅིག་བཞེས་ཤག་རེད་བ། དེ་ཚོ་ང་ཚོའི་མི་མང་གིས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་དཔལ་འབྱོར་གྱི་གནས་བབ་ཡིན་པ་ཡིན་ན་དཔལ་འབྱོར་ལས་ཁུངས་ཚོང་ཞེ་པོ་ཅིག་སྐྱོན་གྱི་ཡོད་རེད། དངོས་གནས་དཔལ་འབྱོར་ལས་ཁུངས་ཚོང་ལས་སྡེ་ཚན་གྱི་ལས་བྱེད་དེ་ཚོ་གིས་དཀའ་ལས་བརྒྱབ་བྱས་དངོས་གནས་བོད་མི་སྒྲིག་འཛུགས་སྐབས་དེ་དུས་ཀྱི་བོད་གཞུང་ལ་དཔལ་འབྱོར་གྱི་ཐོག་ནས་ད་ཧ་ལས་པའི་གི་ཐུགས་ཕན་གསོས་པའི་གི་གནས་སྟངས་ཅིག་བྱུང་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་དཔལ་འབྱོར་ལས་ཁུངས་ནང་ལ་ཡོད་པའི་གི་མ་དངུལ་ཞུ་ནའི་རེད། ད་གང་ལྟར་དངུལ་མང་པོ་ཞེ་པོ་ཅིག་དགོན་སྡེ་གྲྭ་ཚང་མི་མང་གི་དངུལ་ཡར་བཅོལ་བཞག་རྒྱུ་ཡིན་པ། དེ་འདྲས་ཅིག་ད་གང་ལྟར་རྩིས་ཁྲ་གི་ནང་ལོགས་དགོངས་པ་རྒྱ་ཆེན་པོ་བཞེས་ནས་ཐུགས་ཞིབ་གནང་བྱས་ཞིབ་འཇུག་མང་པོ་ཞིག་གནང་། དགོངས་པ་རྒྱ་ཆེན་པོ་བཞེས་བྱས་དཔལ་འབྱོར་དེ་ཚོ་རིམ་པས་ཀྱི་ག་ལེ་ག་ལེ་སྒེར་བདག་ཅན་ལ་བསྒྱུར་དགོས་ཡས་ཀྱི་གནས་སྟངས་དེ་ནམ་ཞིག་ཅིག་ལ་རེད་བ། དུས་ཚོད་ཀྱི་འགྱུར་བ་དེ་འདྲས་ཀྱི་ཐོག་ནས་ཚོང་དེ་རྟག་པར་ཡག་པོ་ཡོང་མ་རེད་བ། དཔལ་འབྱོར་ཚོང་ལས་སྡེ་ཚན་20་རྩ་གྲངས་ཤིག་ཡོད་རེད། འདི་ནང་ལོགས་ནས་གཙང་ཁེ་ཁེ་བཟང་འགྲོ་བསྡད་མཁན་གྱི་སྡེ་ཚན་མང་པོ་ཡོད་རེད། གྱོང་གུད་འགྲོ་བསྡད་མཁན་གྱི་སྡེ་ཚན་མང་པོ་ཡོད་རེད། རིམ་པས་རིམ་པས་ཀྱི་དུས་ཚོད་དང་དེ་འདྲས་ཀྱི་འགྱུར་བའི་གི་ཐོག་ནས་ཚོང་ཡག་པོ་མ་བྱུང་བ་ཡིན་ན། བོད་མི་སྒྲིག་འཛུགས་བོད་གཞུང་ཁོ་རང་བུ་ལོན་གྱི་ནང་ལ་ཐིམ་ཡ། མི་མང་གི་སྐྱེད་བཅོལ་དངུལ་དེ་ཚོ་མར་སློག་མ་ཐུབ་པའི་གནས་སྟངས་དེ་འདྲས་ཅིག་སྒང་ལ་མ་སླེབས་ཡ་ཅིག་དེ་ཚོ་ཚང་མ་ལོ་གྲ་སྒྲིག་སྡུག་ས་ནས་གནང་ཡོད་རེད་བ། དེ་འདྲས་གནང་བྱས་སྒེར་བདག་ཅན་ལ་བསྒྱུར་ཡ། རླབས་ཆེན་གྱི་ད་གང་ལྟར་ཕྱག་ལས་མང་པོ་ཞིག་གནང་ཡོད་རེད། དེ་དམའ་ས་ཟིན་བྱས་རེད་བ། ཕྱི་གསལ་ནང་གསལ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ། ལྷག་པར་དུ་རྒྱལ་བ་རིན་པོ་ཆེའི་སྐུ་ལ་ཐུགས་ལ་འཁྲུངས་པའི་གི་དབུ་མའི་ལམ་གྱི་སྒང་ལ་ད་ག་ཚོད་ཙམ་ཅིག་གི་ཤུགས་བསྐྱོན་ཡོད་རེད། གོ་རྟོགས་སྤེལ་ཡོད་རེད། ཐ་ན་སྒྲིག་འཛུགས་ནང་ལོགས་ཀྱི་ཅིག་གི་ཟུང་དྲུང་ཡན་ཆད་ཀྱི་ལས་བྱེད་མང་པོ་ཅིག་ས་གནས་ཁག་ལ་བགོ་འགྲེམས་གནང་བྱས་དབུ་མའི་ལམ་གྱི་ཐོག་ལ་ཁ་ཡོད་ལག་ཡོད་ཀྱི་རེད་བ། ཁ་ཙམ་མ་ཡིན་པ། ལག་ལེན་ཁོ་རང་བསྟར་གནང་བྱས་དབུ་མའི་ལམ་སྒང་ལ་ག་ཚོད་ཙམ་ཤུགས་བསྐྱོན་ཡོད་རེད། རིན་པོ་ཆེ་གིས་2001་ནས་བྱས་ནས་2010་གི་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལོགས་ལ་དབུ་མའི་ལམ་གྱི་བྱུང་རིམ་གྱི་དྲ་རྒྱ་ནང་ལོགས་ལ་ག་ཚོད་ཙམ་ཡག་པོ་ཡོད་རེད། ཞིབ་ཕྲ་ག་འདྲས་བཞག་ཡོད་རེད། ད་ད་ལྟ་ལོ་10་གི་ནང་ལོགས་ལ་2011་ནས་བྱས་ནས་ད་ལྟ་བར་དུ་ལ་རྩ་མེད་བཏང་སོང་བ། བོད་མི་སྒྲིག་འཛུགས་ཀྱི་རྣམ་པ་ཚོས་ཀྱི་དྲ་རྒྱ་སྒང་ལ་གཟིགས་དང་། དབུ་མའི་ལམ་གྱི་བྱུང་རིམ་ལོ་རྒྱུས་ཆ་ཚང་ཡོད་རྒྱུ་དེ་མར་བཀོག་ཚར་ཡོད་མ་རེད། དེ་ངས་དོ་སྣང་བྱས་ཏེ་ལོ་ཁ་ཤས་ཅིག་ཕྱིན་སོང་སྟེ། ད་ད་ལྟ་མི་འདུག་སྙིང་བསྡུས་ཅིག་མ་གཞི་བཞག་མི་འདུག་བ། རྒྱུ་ནས་སྟོང་མིང་ཙམ་བཞག་འདུག་བ། དེ་འདྲ་ཡིན་དུས་དབུ་མའི་ལམ་གྱི་ཐོག་ལ་ཧ་ལས་པའི་གི་ཅིག་སྐུ་ལས་བསྐྱོན་ཡོད་རེད། གོ་རྟོགས་སྤེལ་ཡོད་རེད། རེད་བ། དེ་འདྲ་གི་ཐོག་ནས་ལོ་10འི་ནང་ལོགས་ལ། སྐྱབས་མགོན་རིན་པོ་ཆེ་གིས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བཞེས་བསྡད་པའི་སྐབས་ལ་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ནུས་པ། ང་ཚོ་ནུས་པ་བཏོན་ས་ཅིག་ལ་བཏོན་ཐུབ་ཀྱི་ཡོད་རེད། དེ་2001་ལོ་ལ་སྐྱབས་མགོན་རིན་པོ་ཆེ་གི་དྲུང་ནས་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་བཞེས་པ་ནང་བཞིན་2010་ལ་ཆད་ལྷག་མེད་པའི་ཐོག་ནས་ལྷིང་འཇགས་ཀྱི་ཐོག་ནས་རེད་བ། ཆོལ་ཁ་གསུམ་གཅིག་སྒྲིལ་གནས་པའི་ཐོག་ནས་སྒྲིག་འཛུགས་ཆ་ཚང་བ་ཅིག་2010་གི་ལོ་ལ་ད། རིན་པོ་ཆེ་གི་ལོ་10འི་གི་དུས་ཡུན་རྫོགས་པའི་མཚམས་དེ་ལ་ད་2011་ལ་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་ཆ་ཚང་ཅིག་དུས་དང་མཐུན་པ། རྒྱལ་སྤྱིའི་ནང་ལོགས་ཀྱི་ད་གང་ལྟར་གནས་སྟངས། དུས་ཀྱི་གནས་སྟངས་དེ་འདྲ་མང་པོ་ཅིག་ལ་ཆབ་སྲིད་ཀྱི་འགྱུར་བ་དང་དེ་འདྲ་མང་པོ་ཅིག་ཐོག་ལ་དགོངས་པ་བཞེས་བྱས་ད་སྐྱབས་མགོན་རིན་པོ་ཆེ་2011་ལ་ཆབ་སྲིད་སྐུ་དབང་ཆ་ཚང་ཅིག་བཞག་གནང་རེད་བ། དེ་བཞག་གནང་བྱས། སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པའི་གི་2011་གི་བཀའ་བློན་ཁྲི་པ་མི་མང་གིས་བདམས་པའི་གི་ བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ལ་བོད་མིའི་སྒྲིག་འཛུགས་ཁ་ཆག་སྣ་རལ་མེད་པའི་ཐོག་ནས་རྩིས་སྤྲོད་རྩིས་ལེན་ཆ་ཚང་ཞིག་གནང་སོང་བ། བཀའ་གདམས་ཚིག་གཅིག་མ། སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཀྱི་མཛད་སྒོ་ཐོག་ལ་ཕྱག་གནང་བཞག་ཡོད་རེད། ད་ལྟའི་གི་གནས་སྟངས་འདྲ་བོ་ཡོད་མ་རེད། གྲོས་ཚོགས་ཡོད་ལ་མེད་ལ་ཁྲིམས་ཁང་གཏོར་ཡ་མ་བྱེད་དཀའ་ངལ་དེ་འདྲས་རྩ་བ་ཉིད་ནས་མེད་བ། ཆ་ཚང་ཞིག་ཁོ་རང་གི་ཕྱག་ལ་རྩིས་སྤྲོད་གནང་སོང་བ། དེ་རྩིས་བཞེས་པའི་ཐོག་ནས་བཀའ་བློན་ཁྲི་པ་སྐབས་དེ་དུས་ཀྱི་བློ་བཟང་སེང་གེ་ལགས་ཀྱིས་དམ་འབུལ་མཛད་སྒོ་ལ་དམ་བཅའ་བཞེས་རེད་བ། ལྷག་བསམ་རྣམ་དག་ངོ་རྒོལ་རྒྱབ་མདུན་མེད་པ། ཨ་ནི་བཅའ་ཁྲིམས་རིན་པོ་ཆེ་བརྩི་བཀུར་ཞུས་པའི་ཐོག་ནས། ཨ་ནི་བོད་མིའི་གི་ད་ལས་དོན་ཆ་ཚང་ཞིག་སྒྲུབ་ཀྱི་ཡིན་ཞེས་བྱས། སྐྱབས་མགོན་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་ལ་དམ་བཅའ་དེ་འདྲ་བཞེས་རེད་བ། དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས། ད་2011་ལ་སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་ཕེབས་ཡོད་རེད། ཆེ་མཐོང་ག་ཚོད་ཙམ་གནང་སོང་རྩིས་སྤྲོད་རྩིས་ལེན་སྐབས་ལ། འདིའི་གི་མཛད་སྒོ་དེ་ཚོ་དེང་སང་ང་ཚོ་གི་བརྙན་ཐུང་ནང་མཇལ་ཡ་ཡོད་བ། འདི་ཆེ་མཐོང་གནང་ཡ་འདི། ད་ལྟའི་གི་སྲིད་ཟུར་བློ་བཟང་སེང་གེ་ལ་གང་ཟག་གི་གཟི་བརྗིད་དང་འཇོན་ཐང་དང་། དེ་འདྲ་ལ་ལྟ་ནས་ཆེ་མཐོང་གནང་རྒྱུ་རེད་བས། རྩ་བ་ཉིད་ནས་ངས་འདི་མ་རེད་བསམ་གི་འདུག་ཆབ་སྲིད་ཀྱི་འཕོ་འགྱུར་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་ཁ་ཆག་སྣ་རལ་མེད་པའི་ཐོག་ནས། ད་གཞོན་སྐྱེས་ཤིག་ལ་རྩིས་སྤྲོད་གནང་བཞག་ཡོད་རེད། ཉམས་མྱོང་རྩ་བ་ཉིད་ནས་ཡོད་མ་རེད། རེད་བ། དེང་དུས་ཀྱི་ཤེས་ཡོན་ཡོད་རེད་དེ་ཉམས་མྱོང་འཛིན་སྐྱོང་གི་ཉམས་མྱོང་ཡོད་མ་རེད། གཞུང་འབྲེལ་མ་ཡིན་པའི་ནང་ལོགས་ཕྱག་ལས་ཏོག་ཙམ་གནང་ཡོད་རེད་མ་གཏོགས་མི་གསར་བ་གསར་རྐྱང་ཅིག་རེད་བ། ད་ཡིན་ན་དམངས་གཙོའི་ནང་ལོགས་མི་མང་གིས་བདམས་པའི་གི་གང་ཟག་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གིས་ལྟ་བསྡད་ཡོད་རེད། རྒྱལ་སྤྱིས་ལྟ་བསྡད་ཡོད་རེད། ཆབ་སྲིད་ཀྱི་འགྱུར་ལྡོག་དེ་འདྲའི་ཆེན་པོ་ཅིག་རེད་བ། རྒྱལ་རབས་ལོ་རྒྱུས་ནང་ལོགས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ཕྱག་ནས་ད་གང་ལྟར་ཆབ་སྲིད་ཀྱི་སྐུ་དབང་དེ་ཆ་ཚང་ཅིག་སྐུ་མདུན་ཆབ་སྲིད་སྐུ་དབང་བཞག་ནས་ད་གང་ལྟར་བཀའ་ཤག་གོང་མའི་རྩ་ནས་ད་གང་ལྟར་འགན་བཞེས་གནང་རེད་བ། དེ་འདྲའི་ཅིག་བརྒྱུད་རིམ་ནང་ལོགས་ན་འདི་ཁ་ཆག་སྣ་རལ་མེད་པའི་ཐོག་ནས་ལོ་ལྔའི་རིང་ལ། རྒྱལ་སྤྱིའི་ནང་ལོགས་ནས་རྒྱབ་སྐྱོར་དགོས་ཀྱི་ཡོད་རེད། ལྷག་དོན་དུ་ང་ཚོ་བོད་པའི་ནང་ལོགས་ནས། གློ་བུར་དུ་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་དགོངས་པ་རྒྱ་ཆེན་པོ་བཞེས་བྱས་ཆབ་སྲིད་སྐུ་དབང་ཆ་ཚང་བཞག་ཚར་དུས་སྐྱབས་མགོན་རིན་པོ་ཆེ་ཐུགས་ལ་ཐུགས་འཚབ་ཡོང་གི་རེད་བ། དེ་འདྲའི་གི་ཐོག་ནས་ག་ཚོད་ཙམ་ཆེ་མཐོང་གནང་སོང་། འདི་གནང་ཡས་འདི་ཚང་མ་ལོ་དགོངས་པ་རྒྱ་ཆེན་པོ་བཞེས་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་པའི་ནང་ལོགས་ནས་དང་པོ་སོ་སོའི་གི་བདམས་པའི་གི་འགོ་ཁྲིད་དེ་ལ། གུས་བརྩི་དང་ཡིད་ཆེས་དང་རྒྱབ་སྐྱོར་དགོས་ཀྱི་རེད་བ། དེ་ནས་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་དགོས་ཀྱི་རེད་བ། བོད་པ་ནང་ལོགས་ནས་མ་བྱུང་བ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་རེད། རྒྱལ་སྤྱིའི་སྒང་ལ་གོམ་པ་ག་བརྒྱབ་ནས་ག་འདྲས་སེ་འགྲོ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་སྐྱབས་མགོན་རིན་པོ་ཆེ་གི་མཛད་སྒོ་ནམ་བྱུང་དང་དམ་འབུལ་མཛད་སྒོ་སྐབས་ལ་བཀའ་སློབ་ག་རེ་ཕེབས་སོང་། ག་ཚོད་གུས་བརྩི་གནང་གི་འདུག་རིམ་པས་ཀྱིས་ཆབ་སྲིད་སྐུ་དབང་གནང་རྩིས་སྤྲོད་རྩིས་ལེན་ཆ་ཚང་བཞེས་ཚར་བའི་རྗེས་ལ་བཀའ་བློན་ཁྲི་པ་ལ་ག་ཚོད་ཙམ་ཅིག་གི་ཆེ་མཐོང་གནང་སོང་། རྒྱལ་སྤྱིའི་སྡིངས་ཆ་སྒང་ངོ་སྤྲོད་ག་ཚོད་ཙམ་གནང་སོང་། ངས་དེ་ད་ལྟའི་གི་སྲིད་ཟུར་བློ་བཟང་སེང་གེ་ལགས་ཁོ་རང་ལ་རེད་བ། གོ་སྐབས་ཆེན་པོ་ཞེ་པོ་ཅིག་རག་རེད་བསམ་གི་འདུག་རེད་བ། ཡིན་ནའང་གོ་སྐབས་འདི་དམ་འཛིན་གནང་ཐུབ་མ་སོང་བསམ་གི། ངས་ད་ལྟ་ད་ང་འདྲ་བོ་ཞིག་ཡིན་པ་ཡིན་ན་དངོས་གནས་ཅིག་སེམས་ཁྲལ་ཁོ་རང་གི་མཚན་ལ་གཉིད་ཁུག་ས་མ་རེད། ཐུགས་རེ་ག་ཚོད་ཙམ་གནང་ཡོད་རེད། གུས་བརྩི་ག་ཚོད་ཙམ་གནང་ཡོད་རེད། རེད་བ། ད་འདི་ལོ་ལྔའི་འདི་ནང་ལོགས་ལ་2011་ནས་2016་བར་དུ་གནས་སྟངས་ག་རེ་བྱུང་སོང་། ཁས་ལེན་ག་རེ་གནང་ཡོད་རེད། འཛིན་སྐྱོང་གི་གནས་སྟངས་ག་འདྲ་ཆགས་སོང་། ད་ནི་དེ་ནས་རིམ་པས་ཀྱི་2016་ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་བཀྱོན་ག་ཚོད་ཕེབས་སོང་། ད་ལོ་ལྔའི་འདི་ནང་ལོགས་གནས་སྟངས་ག་རེ་ཆགས་སོང་། འཕྲོད་བསྟེན་གྱི་ཕ་གིའི་སྨན་རྩིས་ཁང་གི་མཛད་སྒོའི་སྐབས་ལ་སྐུ་མདུན་གྱིས་གསུང་སྐད་ཤོར་དགོས་ཡ་ཅིག་ཆགས་སོང་བ། ལོ་ལྔའི་འདི་ནང་ལོགས་ལ་དངོས་གནས་དམའ་ས་ཟིན་བྱས། རེད་བ། ཡོད་བཞག་པ་དེ་དངོས་གནས་ཅིག་ད་ལྟ་གི་གནས་སྟངས་འདྲ་བོ་མ་བཟོས་པ་བྱས། ཁོ་ཡོད་བཞག་པ་དེ་རང་འཇགས་ཅིག་ཡོད་ནའི་འགྲིག་གི་འདུག་བ། ཞེ་པོ་ཅིག་ཡར་རྒྱས་བཏང་ཐུབ་མ་ཐུབ། གྲུབ་འབྲས་སྟོན་ཐུབ་དང་མ་ཐུབ་དེ་ཚོ་གཞན་དབང་སྟབས་བསྟུན་རེད། གནས་སྟངས་མང་པོ་ཅིག་གི་ཐོག་རེད། ཁོ་ཁ་ཁ་བྱེད་ཀྱི་མ་རེད་བསམ་གི་འདུག་ཡོད་བཞག་པ་དེ་མར་གཏོར་བཤིག་མ་བཏང་ན་འགྲིག་གི་འདུག་བ། ད་ལོ་ལྔའི་དེ་ནང་ལོགས་ལ་ལོ་དང་པོའི་ལྔ་དེ་ནང་ལོགས་གནས་སྟངས་ག་རེ་ཆགས་སོང་། 2016་ལོ་ལ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་དགོས་ཡས་ཆགས་སོང་བ། 2011་ལོ་ལ་འོས་བསྡུ་གི་བརྒྱུད་རིམ་ག་དུས་ག་ཚོད་ཙམ་ཅིག་གི་འོས་བསྡུ་གི་བགྲོ་གླེང་དེ་འདྲའི་སྒང་ལ་བཀའ་མོལ་གནང་ཕེབས་ཀྱི་འདུག་དེ་ཚོ་དེང་སང་བགྲོ་གླེང་གི་དེ་ཚོ་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། ཚོགས་གཙོ་ཟུར་པ་སྐབས་དེ་དུས་ཀྱི་ད་ལྟའི་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་ལགས་རེད། བློ་བཟང་སེང་གེ་ལགས་ཁོ་རང་རེད། ཁོང་ཚོ་ཚང་མ་ལོ་སྡིངས་ཆ་གཅིག་སྒང་ལ་བསྡད་ནས་ད་བཀའ་མོལ་ག་འདྲས་གནང་གི་འདུག་དེའི་གི་བརྙན་ཐུང་དེ་ཚོ་དེང་སང་ང་ཚོ་མཐོང་ཡ་འདུག་ག་ཚོད་ཙམ་ཧམ་པ་བཤད་ཤག་ཉམས་མྱོང་མེད་ན་ཡོད། བྱེད་ཐུབ་ཀྱི་མེད་ན་ཐུབ་ཀྱི་ཡོད་བྱས་བྱས་ག་འདྲས་གསུངས་ཤག་ད་སྐབས་དེ་དུས་མི་མང་དངོས་གནས་2011་ལ་ངེད་ཀྱི་མང་པོ་ཅིག་གིས་རེ་བ་ཆེན་པོ་རྒྱག་ཡོད་རེད་བསམ་གྱི་འདུག་སོ་སོ་འདྲ་བོ་ཅིག་ཡིན་པ་ནི་2011་ལ་འོས་བླུགས་མེད་དེ་རེ་བ་ཅིག་མཐོང་སོང་། བསམ་བློའི་ནང་ལོགས་ལ་འཁོར་སོང་། ཨ་འདི་ཁྱད་མཚར་ཅིག་འདུག་དངོས་གནས་ལོ་གཞོན་པ་ཅིག་ལ་ནི་རྒྱལ་སྤྱིའི་གི་དངོས་གནས་ཅིག་ད་ཁོ་ཁྲིམས་ཀྱི་སློབ་སྦྱོང་དངོས་གནས་གནང་ཡོད་ན་མེད་ན་རེད། གང་ལྟར་སློབ་གྲྭ་ཆེན་པོ་ཅིག་ནས་ཐོན་རེད། མ་འདྲ་ཅིག་བྱེད་ཡོང་སྲིད་ཀྱི་རེད། དེ་འདྲའི་བསམ་བློ་ནང་འཁོར་མྱོང་། ཡིན་པ་ཡིན་ནའི་ཉམས་མྱོང་མེད་དེ་བ། དེ་འདྲའི་གི་ཐོག་ནས་ཏན་ཏན་མགོ་ལོག་ཅིག་བརྩི་གི་ཡོད་པ་ཅིག་སེམས་བློའི་ནང་ལོགས་ལ་སེམས་ཐག་བཅད་ཐུབ་མ་སོང་། དེ་བྱས་2011་བླུགས་མེད། འོས་དེ་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་ཕུལ། དེ་སྔ་བཀའ་བློན་ཁྲི་པ་གནང་མྱོང་རེད། འདབ་གཤོག་གཉིས་ལྡན་རེད། མི་དངོས་གནས་ཉམ་ཆུང་ལྷག་བསམ་རྣམ་དག་བབ་བརླིང་བརྟན་གསུམ་དགོངས་པ་བཞེས་ཐུབ་མཁན་འཕྲལ་ཕུགས་རྒྱང་གསུམ་དེ་འདྲའི་གང་ཟག་ཅིག་རེད། རེད་བ། ཆབ་སྲིད་ཀྱི་གནད་དོན་རྒྱལ་སྤྱིའི་གི་འགྲོ་སྟངས་གནས་སྟངས་ཚང་མ་ལ་འཛིན་སྐྱོང་གི་ཉམས་མྱོང་ཚང་བསྡད་རྒྱུ་ཅིག་ཡོད་རེད། སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ལ་འོས་ཕུལ་ཡིན། ད་ཡིན་ན་མི་མང་བྱིངས་འདི་མགོ་འཁོར་རེ་བ་ཆེན་པོ་ཞེ་པོ་ཞིག་བརྒྱབ་རེད་དེ། ལོ་ལྔའི་རྗེས་ལ་རེ་བ་སྟོང་པ་སྟོང་རྐྱང་ཆགས་སོང་། བོད་རྒྱ་གྲོས་མོལ་ལ་བརྟེན་ཡ་མི་འདུག་རེད་བ། དབུ་མའི་ལམ་སྒང་ལ་ནི་དངོས་གནས་ཅིག་གི་རྒྱུན་ནས་གནང་མ་སོང་བ། མིང་ཙམ་མིང་ཙམ། ཕྲན་བུ་ཕྲན་བུ་གི་འདུག་བ་ཅིག་ལག་པ་འཆང་འཆང་བྱེད་རེད་མ་གཏོགས་ཅིག་དབུ་མའི་ལམ་དེ་དཔེ་ཞོ་ནང་བཞིན་བསྙལ་ཅིག་བསྙལ་བཞག་སོང་བ། ད་ཁོ་རང་2011་ནས་ཕེབས་པ་ནས་བྱས་བྱས་དུས་ད་ལྟ་བར་དུ་ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་རང་བཙན་ཁ་འཁྱེར་དེ་ངས་དེ་སྔ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་གི་སྲིད་གཞུང་ལ་མ་དགའ་མཁན་དེ་འདྲ་མི་མང་པོ་ཞེ་པོ་ཅིག་ངས་ཨེ་འདྲ་ལྟ་ན་ནི་ཡ་ད་རོ་ལངས་རྒྱག་ནས་ཡར་སླེབས་སོང་བསམ་གི་འདུག་དེ་ཚོ་ནུས་པ་ཆེ་རུ་ཆེ་རུ་ཆེ་རུ་ཕྱིན། གྲོས་ཚོགས་ནང་ལོགས་ལ་ད་དཔེ་ཁྲིམས་མེད་ལུགས་མེད་བཤད་ནས་ཕྱིན། རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་2001་ནས་10འི་བར་དུ་གྲོས་ཚོགས་ཀྱི་ནང་ལོགས་ལ་གྲོས་ཚོགས་ལས་རིམ་གྱི་ནང་ལོགས་ལ་རྙོག་དྲ་བཤད་མཁན་མང་པོ་ཡོད་རེད། ད་ལྟ་ཨོ་སི་ཀྲི་ལི་ཡ་ཡོད་པའི་གི་སྤྱི་འཐུས་བསོད་ནམས་སྟོབས་རྒྱལ་སྤྱི་ཟུར། སྐད་ཆ་ག་རེ་ག་རེ་ཚབས་ཆེན་པོ་ག་འདྲས་བཤད་ཡོད། གང་ལྟར་རིན་པོ་ཆེ་གིས་དེ་ཚོ་ལན་འདེབས་གསལ་བཤད་གནང་བྱས་མགོ་བཀྱག་ཡ་མེད་པ་ཅིག་བཟོས་སོང་བ། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་མཚན་གནས་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནང་སླེབས་སོང་ན་རིན་པོ་ཆེ་གིས་ལན་འདེབས་གསལ་བཤད་ག་འདྲས་བསྐྱོན་ཡོད་རེད། ད་2011་ནས་ཕྱིན་2016་བར་དུ་ད་ལྟའི་གི་སྲིད་ཟུར་བློ་བཟང་སེང་གེ་ལགས་ག་འདྲས་ཞིག་བསྡད་སོང་། དེ་ཚོ་མཉམ་པོ་ལག་པ་བཏང་བསྡད་སོང་། རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་ངན་པ་རྒྱ་ཡན་ལ་བཏང་སོང་ཆ་ཚང་ཞིག་ད་ཁྲིམས་མེད་ལུགས་མེད་བཤད། གྲོས་ཚོགས་ནང་ལོགས་ལ་དངོས་གནས་ཅིག་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་སྲིད་ཟུར་བློ་བཟང་སེང་གེ་ལགས་ཁོ་རང་གིས་ཁྲིམས་མེད་ལུགས་མེད་བྱས་ནས་ཕྱིན་ཡོད་རེད། དེ་ཚོ་གནད་དོན་མང་པོ་ཅིག་གཞི་མེད་སྐྱོན་བརྗོད་རྩ་བ་ཉིད་ནས་མ་རེད་ད། རེད་བ། ཁྲིམས་དང་སྒྲིག་གཞི་མ་མཐུན་པའི་གི་ཕྱག་ལས་ག་ཚོད་གནང་ཕེབས་སོང་། གྲོས་ཚོགས་ནང་ལོགས་ལ་ང་ཚོ་དེང་སང་བརྙན་ཐུང་མཇལ་ཡ་ཡོད་བ། སྐུ་ངོ་ཟླ་བ་ཕུན་སྐྱིད་ལགས་གསུང་སྐྱོར་དེ་འདྲ་ཡོད་བ། འགྲོ་སོང་དངུལ་ཐང་བཀའ་འཁྲོལ་རྗེས་ཞུ་ལབ་ཡ་དེ་འདྲ་དེ་ཚོ་ཚང་མ་ལོ་བོད་མིའི་སྒྲིག་འཛུགས་ཀྱི་དངུལ་རྩིས་ཀྱི་སྒྲིག་གཞི་དང་མཐུན་གྱི་ཡོད་མ་རེད། མང་པོ་ཅིག་རང་སྣང་ག་འདྲ་བྱས་ནས་སྒེར་གྱི་སྦ་ཁུག་སྤྲད་ཀྱི་ཡོད་པ་ནང་བཞིན་བྱས་བྱས་གཞིས་ཆགས་ཁག་ལ་སྒོར་མོ་འབུམ་མང་པོ་ག་བ་ག་ས་ལ་རྩེད་ཐང་རྒྱབ་ཡས་དང་དུ་བ་ལ་ཅིག་བཀའ་འཁྲོལ་མེད་པའི་ཐོག་ནས་ག་འདྲ་ག་འདྲ་གནང་ཡོད་རེད། དེ་ཚོ་ཚང་མ་ལོ་གྲོས་ཚོགས་ནང་ལ་རྙོག་དྲ་ག་ཚོད་ཆགས་སོང་། དེ་ཚོ་ཚང་མ་ལོ་ཉམས་མྱོང་མེད་འགྲོ་སྟངས་མ་ཤེས་ནས་རེད་བ། ཁྲིམས་དང་སྒྲིག་གཞི་སྒང་ལ་ནི་ཡག་པོ་ཅིག་རྒྱུན་ནས་མགོ་ཚོས་ཀྱི་མེད་ནའི་རེད། ཆེད་མངགས་བྱེད་ཀྱི་ཡོད་ནའི་རེད། རྒྱུན་ནས་ཡག་པོ་ཞིག་གནང་མ་སོང་བ། ཁྲིམས་དང་སྒྲིག་གཞི་ག་ཚོད་ཅིག་འགལ་ནས་ཕེབས་སོང་། དངོས་གནས་སྐབས་དང་པོའི་ནང་ལོགས་ལ་ལོ་ལྔའི་དེའི་ནང་ལོགས་ལ་བཀའ་བློན་ཁྲི་པ་གནས་དབྱུང་བཏང་ན་བཏང་ཡས་ཀྱི་གནས་སྟངས་མང་པོ་བྱུང་ཚར་རེད། གནས་དབྱུང་བཏང་གི་མི་འདུག་བ། རྒྱལ་བ་རིན་པོ་ཆེ་མཚན་གནས་དང་འབྲེལ་བའི་ཐོག་ནས་རེད། གནས་ཆུང་དགྲ་ལྷ་ཆེན་པོ་ལ་རེད། དེ་མིན་པའི་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་ཟུར་ཟ་དང་རྙོག་སྐད་ཆ་ཁྲིམས་མེད་ལུགས་མེད་གྲོས་ཚོགས་ནང་ག་ཚོད་བཤད་པ་ཡིན་ན་བཀའ་ཤག་འགན་འཁྱེར་གི་མི་འདུག་བ། ལན་འདེབས་རྒྱུན་ནས་རྒྱག་གི་མི་འདུག་བ། དེ་རྒྱག་ཐུབ་ཡ་ཡོད་མ་རེད། སོ་སོའི་རྐུབ་བཀྱག་སྲུང་སྐྱོབ་བྱེད་མཁན་དེ་ཕར་ཕྱོགས་ད་ལྟ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་རེད་བ། གཅིག་གིས་གཅིག་གིས་གཅིག་ཕན་གཅིག་གྲོགས་བྱས་ནས་བསྡད་སོང་བ། ལོ་ལྔ་དེ་དེ་འདྲའི་ཕྱིན་བཏང་སོང་བ། དེ་འདྲའི་ཅིག་གནས་སྟངས་ཀྱི་ཐོག་ད་ང་ཚོ་དཀའ་ངལ་འདི་འགོ་བཙུགས་སོང་བསམ་གྱི་འདུག་ད་ད་ལྟ་ད་ང་ཚོ་དཀའ་ངལ་ཆེན་པོ་དེ་འདྲའི་ཅིག་འཕྲད་ཡས་ཀྱི་གནས་སྟངས་འདི་གློ་བུར་དུ་ད་ལྟ་གི་ཁྲིམས་དཔོན་རྣམ་པས་ཀྱིས་ནོར་འཁྲུལ་གནང་བ་དང་དེ་འདྲའི་མིན་པ་དེ་གསལ་པོ་གསལ་རྐྱང་རེད། ཁྲིམས་དཔོན་དེ་ཚོ་ལ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། གནས་ཚུལ་དེ་ཚོ་ཆེད་མངགས་བཟོས་བཞག་རྒྱུ་རེད་བ། ད་2016་ལ་ཡང་བསྐྱར་འོས་ཐོབ་རེད། སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཞེ་པོ་ཅིག་ཐེབས་ཡོད་རེད། ཆོལ་ཁའི་གི་འཐེན་འཁྱེར་ཤུགས་ཆེན་པོ་བྱེད་ཡས་དེ་འདྲས། ལྷག་པར་དུ་ད་ད་ལྟའི་གི་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཁོ་རང་རང་གི་འོས་བསྡུ་གི་དྲིལ་བསྒྲགས་བྱེད་སྟངས། བགྲོ་གླེང་ནང་ལོགས་ལ་གཏམ་བཤད་གནང་སྟངས། ག་འདྲ་ག་འདྲ་གནང་སོང་། འདི་མ་འགྲིག་པའི་རྐྱེན་གྱིས་ད་རྙོག་དྲ་ག་ཚོད་ཆགས་ཡོད་རེད་སྤྱི་ཚོགས་ནང་ལོགས་ལ། མཐའ་མ་དེ་ལ་2016འོས་སྐབས་ལ་རྒྱལ་བ་རིན་པོ་ཆེ་དགོངས་པ་འཁྲུག་ཡས་ཀྱི་གནས་སྟངས་སྒང་ལ་སླེབས་སོང་། ད་མཐའ་མ་དེ་ལ་ཡིན་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་2016གི་འོས་བསྡུ་ཚར་ཚར་བའི་རྗེས་ལ། འོས་དེ་ཁོ་རང་ལ་ཐོབ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་ནམ་མཁའ་ཡར་ལྟ་ས་གཞི་རྡོ་ལྟ། རེད་བ། ད་འོས་དེ་དངོས་གནས་རྒྱ་གར་ཆབ་སྲིད་པ་ནང་བཞིན་གྱི་ད་རིང་གི་འོས་ཀྱི་ནང་ལོགས་འགྲན་རྩོད་དེ་བྱེད་སྟངས་དེ་རྒྱལ་ཁབ་རང་བཙན་ཡོད་རྒྱུ་རྒྱ་གར་གྱི་ཆབ་སྲིད་དང་དེ་འདྲའི་ནང་བཞིན་བྱས་ནས་ཕྱིན་སོང་སྟེ། ད་ནམ་མཁའ་ཡར་ལྟ་ས་གཞི་རྡོ་ལྟ་བྱས་བྱས་བཀའ་ཕེབས། རེད་བ། ད་ལྟའི་གི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཨ་རིའི་དོན་གཅོད་ལ་བསྐོ་བཞག་གནང་རེད། ད་མི་ལས་ཀ་བྱས་ནས་ཡག་ཐག་ཆོད་འགྲོ་བསྡད་ཀྱི་ཡོད་རེད། ད་སྲིད་སྐྱོང་ད་ལྟ་ཟུར་པ་བློ་བཟང་སེང་གེ་ལགས་ཁོ་རང་ཡིན་པ་ནས་ཕྱག་ལས་མུ་མཐུད་ནས་གནང་བྱས་རེད་བ། ལྷག་བསམ་རྣམ་དག་གི་ཐོག་ནས་ཁོ་གྲུབ་འབྲས་ཐོན་དང་མ་ཐོན་ཡོང་སྲིད་ཀྱི་རེད། གནང་མ་སོང་བ། ད་བྱང་ཨ་རིའི་དོན་གཅོད་ཁང་ལ་ལག་པ་འཆང་སོང་བ། དེ་འཆང་ཡོང་དུས་མི་མང་གིས་ཤེས་ཀྱི་ཡོད་རེད། དེ་ཏག་ཏག་བསྡད་མེད་བ། དེ་འདྲའི་གི་ཚབས་ཆེན་གྱི་ནོར་འཁྲུལ་དང་དེ་འདྲས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དུས་ཡུན་གཉིས་གསུམ་གནང་ཚར་ཀྱོག་བོད་མི་མང་སྤྱི་འཐུས་ཁོ་རང་ལོ་20ལྷག་ཙམ་གནང་ཚར་ཀྱོག་གི་གང་ཟག་ཅིག་གིས་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་མིའི་གཤིས་ཀ་དང་གང་ཟག་གི་ད་ག་རང་འཇོན་ཐང་དང་ཀུན་སྤྱོད་དང་ཚང་མ་ལོ་རྒྱ་ཆེ་མི་མང་གིས་ཤེས་ཀྱི་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་ད་དོན་གཅོད་མར་གནས་དབྱུང་བཏང་ཡོང་དུས་མི་མང་གིས་སྐད་རྒྱབ་པའི་འགོ་བཙུགས་རེད། གནས་དབྱུང་བཏང་ཡིན། བཀའ་ཤག་གི་ཡིད་ཆེས་བརླག་སོང་ལབ་བྱས་ཆོས་རིག་གི་བཀའ་བློན་གྱི་སྲིད་ཚབ་ཀྱིས་བཀའ་མོལ་ཧམ་པ་ཆེན་པོ་ག་འདྲས་གནང་སོང་། མི་མང་མར་སླེབས་ཡག་གསར་འགོད་པ་མར་སླེབས་ཡག་གི་པད་ཁོ་རང་འཆར་གཞི་རང་བཏིང་སོང་བ། ཡིན་ནའི་མི་མང་ལས་སླ་བོ་ཡོད་མ་རེད། རེད་བ། མི་མང་ལྐུགས་པ་མ་རེད། དྲ་རྒྱའི་དུས་ཚོད་རེད། མི་མང་གིས་ཤེས་ཀྱི་ཡོད་རེད། དེ་ཏག་ཏག་ཞིག་བསྡད་མེད་པ་ཅིག་དེ་འདྲས་ཀྱི་ཐོག་ནས་ད་སྐད་རྒྱབ་པའི་འགོ་བཙུགས་རེད། ཁེ་ན་ཌ། ཨ་རི། ཡུ་རོབ། རྒྱ་གར་ནང་ལོགས་ལ་སྐད་རྒྱབ་རེད། སྐད་རྒྱབ་ཐག་ཆོད་རྒྱབ་རེད། དེ་བོད་གཞུང་ལ་ངོ་རྒོལ་བྱས་ཡོད་མ་རེད་ཁྱོན་ནས། རེད་བ། སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་ལགས་ཀྱིས་དྲང་པོ་བྱེད་མ་སོང་ལབ་མཛུབ་གུ་བཙུགས་རེད་ཡ། ག་བ་ཕེབས་པ་ཡིན་ནའི་གཞུང་འབྲེལ་གྱི་མི་མང་རྐུབ་ལ་དེད་ནས་ཕྱིན་རེད། མཐའ་མ་དེ་ལ་ད་རྒྱུ་མཚན་མ་དྲང་ཀ་མེད་ཁེལ་སོང་བ། དོན་ཚན་10ཞིག་བཟོས་ནས་བསྣམས་ཕེབས་སོང་བ་ད། ད་དོན་ཚན་10དེ་གི་ཁུངས་འཁྱོལ་སོང་བས། དོན་ཚན་10ཅིག་ཁེ་ན་ཌ་གི་ཕ་གའི་སྤྱི་མཐུན་ཚོགས་པའི་སྡིངས་ཆ་བེད་སྤྱོད་བཏང་བྱས་ཕ་གི་ལ་ད་གང་ལྟར་བཀའ་མོལ་གནང་སོང་བ། དོན་ཚན་10དེ་བཏོན་གནང་སོང་བ། ད་དོན་ཚན་10དེ་ད་ཁོ་ཁུངས་སྐྱེལ་གནང་དགོས་བྱེད་ཀྱི་རེད་བ། དོ་བདག་ད་ལྟའི་གི་ལས་ཐོག་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་པ་ཡིན་ནའི་མི་གཅིག་རེད་བ། ཕ་མ་སྤུན་ཀྱག་སྤུ་གུ་ཡོད་རེད། དོན་དག་མེད་ས་ལ་ཞྭ་མོ་ནག་པོ་གོན་གྱི་མ་རེད་བ་སུ་བྱས། འདིའི་སྒང་ནས་ད་ལྟའི་སྲིད་ཟུར་གྱི་གཞུང་མ་ཞལ་བདག་པོ་མ་སྐྱོན་བྱས་གསུམ་བཅུའི་དུས་དྲན་སྐབས་ལ་ག་རེ་གསུངས་སོང་། ད་ཤོག་ཁྲིམས་ཁང་འགྲོ་བ་རེད། མི་མང་ལ་ད་རེས་གཅིག་ལ་བཤད་ནས་ཉན་ཡ་མི་འདུག་དེ་འདྲའི་གི་བཀའ་མོལ་ཐལ་ཆ་ཆེན་པོ་ཧམ་པ་ཆེན་པོ་དེ་འདྲས་གསུངས་སོང་བ། ཨ་ནི་རེད། ད་ཁམས་ཕྱོགས་ཨང་20འགོ་བཙུགས་རེད། འགོ་བཙུགས་ཡས་ཁོ་རང་ཟླ་བ་གཉིས་གསུམ་འགོར་སོང་བ། ཕར་གཡོལ་ཚུར་གཡོལ་གང་ལྟར་ཁམས་ཕྱོགས་ཁོ་རང་རྩིས་མེད་བཏང་ཡས་ཀྱི་ཁམས་ཕྱོགས་མར་ཕྱིར་འཐེན་རྒྱབ་པའི་གི་ཐབས་ཤེས་ག་ཚོད་བཏིང་སོང་། དོན་དག་འགྲུབ་མ་སོང་བ་གྱུར་ནས། ད་མཐའ་མ་དེ་ལ་ཁམས་ཕྱོགས་འགོ་བཙུགས་དགོས་ཁེལ་རེད། འགོ་བཙུགས་ན་མ་གཏོགས་ཅིག་གཡོལ་བའི་གི་ལམ་ཁ་ཁོ་རང་ཡོད་མ་རེད་བ། མི་གཙོ་བོ་བསྡད་བསྡད་དུས་མི་ཉམ་ཆུང་གཞི་མེད་སྐྱོན་བརྗོད་རེད་བ། སྐྱོན་ཅི་མེད་པ་ཅིག་ལ་ཞྭ་མོ་གཡོག་ཡོང་གི་རེད། དེ་སུ་ཡིན་ན་ཞྭ་མོ་སོ་སོའི་ཞྭ་མོ་དེ་སོ་སོས་ཕུད་ཀྱི་རེད་བ། ད་ཁམས་ཕྱོགས་འགོ་བཙུགས་ཡོང་དུས་སྒྲིག་འཛུགས་གཅིག་རེད་ད། སྒྲིག་འཛུགས་གཅིག་དང་གང་ཟག་སྒེར་གཅིག་རེད་བ། རྒྱལ་ཁབ་རང་བཙན་ཡོད་ན་རྒྱལ་ཁབ་གཅིག་དང་ད་གང་ལྟར་རྒྱལ་ཁབ་ཀྱི་སྲིད་འཛིན་དང་མི་སེར་དཀྱུས་མ་གཅིག་ད་ཁམས་ཕྱོགས་ཐུག་རེད་བ། སྒྲིག་འཛུགས་ལ་མིའི་ཆ་རྐྱེན། དཔལ་འབྱོར་གྱི་ནུས་པ། ཆ་ཚང་ཞིག་ཡོད་རེད་བ། ཆ་རྐྱེན་ཚང་མ་ཡོད་རེད་བ། ཁུངས་འཁྱོལ་མ་སོང་། ཁམས་ཕྱོགས་ཨང་20གནས་སྟངས་ག་རེ་ཆགས་སོང་། དོན་ཚན་10ཆ་ཚང་ཞིག་དོན་ཚན་གཅིག་གང་ཁུངས་འཁྱོལ་མ་སོང་བ། ཐ་ན་བཀའ་ཤག་གི་སྤྱི་མོས་ཐག་གཅོད་ཡིན་ཟེར་ལབ་ནས་གསུངས་རེད་དེ། བཀའ་བློན་རིམ་པས་རིམ་པས་ཕེབས་རེད་དེ། ཡ་གི་ཁྲིམས་ཁང་ནང་སླེབས་བྱས་བཀའ་བློན་གཅིག་གིས་ཞལ་གྲག་ཐུབ་མ་སོང་བ། ཞལ་ཚིག་གཅིག་གསུངས་མ་སོང་བ། དེ་གསུང་ཡ་ག་ཡེ་མེད་བ། བདེན་པ་མེད་བ། རྒྱུ་མཚན་མེད་བ། གནས་ལུགས་དྲང་ཡ། དེ་འདྲའི་གཅིག་གི་གནས་སྟངས་འོག་ད་ཁམས་ཕྱོགས་ཨང་20དེ་ད་ཞབས་འདྲེན་ག་ཚོད་བཞག་སོང་། རྒྱལ་སྤྱིའི་ནང་ལོགས་ལ་ཞབས་འདྲེན་ག་ཚོད་བཞག་ཡོད་རེད། ད་ལྟ་སྲིད་ཟུར་ཁོ་རང་དངོས་གནས་དྲང་གནས་ཀྱི་ཅིག་གང་ཟག་ཁོ་རང་འདྲ་བོ་ཅིག་ད་ཞེད་སྣང་འཚེར་སྣང་རེད་བ། མི་འདུག་བ། དངོས་གནས་ཀྱི་ཅིག་མི་ཡ་རབས་བཟང་སྤྱོད་ཅིག་ཡིན་པ་ཡིན་ན་ད་གདོང་པ་བསྟན་མ་ཐུབ་ཡ་གི་གནས་སྟངས་སྒང་ལ་ཆགས་སོང་བ། སྐྱབས་མགོན་རིན་པོ་ཆེ་ལ་ཞལ་རས་ག་འདྲས་བསྟན་གྱི་ཡིན་པས་ད། ཁུངས་འཁྱོལ་མ་སོང་བ་གཞི་མེད་སྐྱོན་བརྗོད་བྱེད་རྒྱུ་དེ། བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐྱབས་མགོན་རིན་པོ་ཆེ་གིས་ཐུགས་རེ་ཆེན་པོ་ཅིག་གནང་བྱས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཡིན། ཉམས་མྱོང་ཡོད་རེད་བྱས་བྱས་ཨ་རི་གི་དེ་སྲིད་གཞུང་དང་འབྲེལ་བ་ཡོད་དེ་ཁྱོད་ཀྱི་མི་སྣ་དེ་ཚོ་ལ་གསར་འགོད་པ་དང་མི་མང་ལ་བཀའ་སློབ་ག་འདྲ་ཞིག་གནང་སོང་། ཐུགས་རེ་ག་ཚོད་གནང་ཡོད་རེད། དེ་འདྲས་ཀྱི་མར་ཕུད་ཡོང་རེད། ད་འདི་ཁུངས་མ་འཁྱོལ་ན་ད་སྐྱབས་མགོན་རིན་པོ་ཆེ་ཞལ་རས་ག་འདྲས་བསྟན་གྱི་ཡིན་པས། ཡིན་ནའི་ཞེད་སྣང་འཚེར་སྣང་། དངོས་གནས་གདོང་པ་ལ་ལྟ་སྐོར་ཁྲག་མེད་པ་ནང་བཞིན་བྱས་བྱས། ད་དུང་ཨུ་ཚུགས་བརྒྱབ་ནས་མཇལ་ཁ་ག་ཚོད་ཞུས་སོང་། ད་2011་ལ་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་གནང་ཚར་བྱས། 11 12 13 14་བར་དུ་ལ་ག་ལ་གང་འཚམ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་རེ་གནང་། བསྟོད་བསྔགས་ཞེ་པོ་ཅིག་གནང་སོང་། ཆེ་མཐོང་ཞེ་པོ་ཅིག་གནང་སོང་། དེའི་རྗེས་ལ་ད་རྣམ་པ་ཚོས་མཇལ་ཁ་ག་འདྲ་ཆགས་ཀྱི་འདུག་ད་ང་ཚོ་མི་མང་གིས་མཐོང་མཐོང་རེད་བ། ཨུ་ཚུགས་བརྒྱབ་བྱས་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་ནའི་དཔེ། རྗེས་འདེད་ཕྱིན་འགྲོ་བསྡད་རེད་མ་གཏོགས་ཅིག་གིས་དེ་ག་སྐད་དེ་མི་འདུག་བ། ང་ཚོ་མཐོང་བསྡད་ཀྱི་འདུག་མི་མང་གིས་དེ་གཞི་མེད་སྐྱོན་བརྗོད་དང་དེ་ངེད་ཀྱི་བསམ་ཚུལ་ཞུ་བཞག་པ་གང་ཡང་མ་རེད། མི་མང་གིས་མཐོང་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་མིན་ན་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་དེ་མིའི་གི་གཟུགས་ལ་མར་ཕེབས་བསྡད་ཡོད་རེད། རྣམ་པ་ལ་རེད་བ། ག་རེ་ཡིན་ན་དགོངས་སྲིད་ཀྱི་རེད་བ། དེ་འདྲའི་གནས་སྟངས་ཀྱི་ཐོག་ནས་ད་ཁ་མཆུ་ཨང་20་དེ་ག་ཚོད་ཅིག་ཞབས་འདྲེན་བཞག་སོང་། ང་ཚོ་བོད་མིའི་སྒྲིག་འཛུགས་བོད་མི་སྤྱི་ཡོངས་ལ་མཚན་ཤས་འགྲོ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་ད་ག་ཚོད་ཅིག་གི་ཐུགས་ཕམ་དང་སྐུ་མདུན་དགོངས་པ་རྒྱས་ཡོད་རེད། རེད་བ། དེ་ཚོ་ཚང་མ་ལ་འགན་སུས་འཁྱེར་གྱི་རེད། འགན་འཁྱེར་ཡོད་རེད་བས། དེ་འདྲའི་ཅིག་གི་གནས་སྟངས་ཆགས་རེད། མཐའ་མ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཤོག་ལྷེ་1028། ད་དེ་དེབ་གཟུགས་ནང་དེང་སང་ཡོད་བ། ད་ལོ་རྒྱུས་ནང་དེ་ཡོད་རེད་བ། རྒྱ་གར་ནང་ལོགས་ཀྱི་དཔེ་མཛོད་ཆེ་ཁག་ཚང་མ་ནང་ལ་ཡོད་རེད། ཨ་རིའི་ནང་ལོགས་ཀྱི་དཔེ་མཛོད་ག་ལ་གང་འཚམ་ཅིག་གི་ནང་ལོགས་ལ་ཡོད་རེད། དེབ་དེ་ཚོ་ཀློག་ཡ་ཡིན་པ་ཡིན་ན། ད་དེ་ཚོ་བསྡད་ཀྱི་རེད་བ། མི་ཐོག་ནས་མི་ཐོག་བསྡད་ཀྱི་རེད། ང་ཚོ་སྤུ་གུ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 ་འདི་ལྟ་བསྡད་ཀྱི་རེད་བ། སྐབས་དེ་དུས་དེ་འདྲས་བྱུང་ཤག་སྒྲིག་འཛུགས་ནང་ལོགས་དཀའ་ངལ་དེ་འདྲས་འཕྲད་ཤག་གཞི་མེད་སྐྱོན་བརྗོད་དེ་འདྲས་བྱས་ཤག་དེ་ཁུངས་འཁྱོལ་མེད་བ། སྒྲིག་འཛུགས་ཁོ་རང་གི་བཀའ་ཤག་གི་དངོས་གནས་ཞབས་འདྲེན་རེད་བ་དེ། དེ་འདྲའི་ཅིག་གི་དཀའ་ངལ་ཞིག་འཕྲད་ཡོང་རེད། ད་དེ་ནས་མར་འགོ་བཙུགས་བྱས། ད་ད་ལྟ་ང་ཚོ་གི་འཕྲད་བཞིན་པའི་དཀའ་ངལ་དེར་ད་ངས་མཇུག་རྒྱབ་མཇུག་སྡོམ་གྱི་ཡིན་རེད་བ། མཇུག་སྡོམ་ཞུ་གི་ཡིན། ད་ད་ལྟ་ཁྲིམས་ཁང་གི་གནས་ཚུལ་འདི་རེད་ད། ད་ཡོང་སའི་ཡོང་ཁུངས་འདི་ཡོང་སྟངས་འདི་འདི་རེད། ཁ་མཆུ་ཨང་20་ནས་མར་བྱས་བྱས། འདི་འཛིན་སྐྱོང་བཀའ་ཤག་ལ་སེམས་ལ་སྒེར་ནད་ཅིག་བྱས། འདི་གི་སྒང་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་རེད་བ། འགོ་ཁྲིད་པའི་གི་འཛིན་སྐྱོང་བཀའ་ཤག་གི་རྒྱུན་ལས་འདི་མི་11་དེ་བྱས། ད་གནང་སྟངས་ག་འདྲས་གནང་སོང་། གྲོས་ཚོགས་ཀྱི་ནང་ལོགས་ལ་བཀའ་བློན་འོས་མི་རྣམ་པ་ཚོས་མཁྱེན་གྱི་རེད་བ། བུད་མེད་ཅིག་བཏོན་ཡོད་པ། ཁུངས་འཁྱོལ་མ་སོང་བ་དེ་མིང་གི་ཐོག་ནས། ལོ་ཚད་ཀྱི་ཐོག་ནས་དགོངས་དག་ཁུངས་འཁྱོལ་མ་སོང་བ། ཆེས་མཐོའི་ཁྲིམས་ཞིབ་ཁང་གིས་གྲོས་ཚོགས་ལས་རིམ་ལ་ཐེ་བྱུས་ཁྱོན་ནས་གནང་གི་ཡོད་མ་རེད། ད་དོ་ཕོག་གནང་གི་ཡོད་མ་རེད། བཅའ་ཁྲིམས་ནང་འདི་གནང་ཆོག་གི་ཡོད་མ་རེད། ཁ་གསལ་པོ་རེད། ཁྲིམས་དཔོན་རྣམ་པ་ཚོས་མཁྱེན་གྱི་ཡོད་རེད་དེ། ད་ལྟ་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་ཡས་ཀྱི་རྒྱུ་མཚན་དེ། གནས་ཚུལ་ལུང་བསྟན་གཅིག་འདི་དྲངས་ཡོང་གི་འདུག་བ། སྒེར་ནད་གཅིག་འདི་འདི་རེད་འདུག་བ། གྲོས་ཚོགས་ཀྱི་ནང་ལོགས་ལ་འོས་འདེམས་བྱུང་བའི་གི་ཐག་གཅོད་གནང་རྒྱུ་གཅིག་བཀའ་བློན་འོས་མི་གཅིག་ལོ་གི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཁྲིམས་ཞིབ་ཁང་ལ་སྐུ་དབང་ཞིག་ཡོད་རེད། དམ་འབུལ་དེ་གི་སྐུ་དབང་དེ་ག་འདྲས་བཞེས་དང་མ་བཞེས། དམ་འབུལ་ག་འདྲས་གནང་དང་མ་གནང་། འདི་ཁྲིམས་མཐུན་ཆགས་ཀྱི་ཡོད་དང་མེད། འདི་ནང་ལོགས་ཆད་ལྷག་དང་ནོར་བ་འཁྲུལ་བ་སོགས་ཡོད་མེད་ཀྱི་ཞིབ་འཇུག་མཐིལ་ཕྱིན་པ་གནང་ཡས་ཀྱི་ལས་འགན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་འགན་རེད་དེ། འདི་བཅའ་ཁྲིམས་ནང་ལ་བསྐུར་བའི་གི་ལས་འགན་ཞིག་རེད། ར་ཞིབ་འཇུག་གནང་དགོས་སྐོར་མ་གཏོགས་ཅིག་གི་ད་ག་གི་ཡ་ང་ཚོས་ཅིག་འདུག་བ། འདི་ཁོ་ཅིག་གི་གཅིག་གིས་གཅིག་ལ་ཁྱིམ་ཚང་གཅིག་གིས་གཅིག་ལ་ཅིག་གི་ལག་འཁྱེར་སྤྲད་བཞག་པ་འདྲ་བོ་འདྲ་དང་དེ་འདྲ་མ་རེད་བ། བཟའ་ཚང་གཉིས་བར་དུ་ལ་ཕར་རྩིས་སྤྲོད་རྩིས་ལེན་སྟངས་འཛིན་བྱས་དེ་འདྲས་ཀྱི་སྐད་ཆ་བཤད་ཡ་ད་འདི་མ་རེད་བ། ཁྲིམས་ཁང་གི་ཚད་དང་ལྡན་པའི་ཐོག་ནས་བསྐུར་བའི་ལས་འགན་ཡོད་རེད། སྲིད་བཀའ་བློན་གྱི་འོས་མི་འདི་ལོ་ཚང་གི་མེད་པ་ཡིན་ན་ཁྲིམས་འགལ་ཆགས་སོང་བ་དེ། འདི་ལོ་ཚང་གི་མི་འདུག་ཟེར་ལབ་ནས་ཁྲིམས་ཁང་ནས་བཀག་གནང་སོང་བ། འདི་གཅིག་རེད་དོ། ད་རིང་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁ་སང་གསར་འགོད་གསལ་བསྒྲགས་འདི་ནང་ཡོད། རྣམ་པ་ཚོས་ཐུགས་སྣང་ཞིག་གནང་དང་། རྒྱུ་མཚན་གཅིག་འདི་དྲངས་ཡོད་རེད་ད། ཁྲིམས་དཔོན་འཕོ་འགྱུར་སྡེབ་གཅིག་ལ་བཏང་དགོས་ཡས་ཀྱི་རྒྱུ་མཚན་གཅིག་འདི། གྲོས་ཚོགས་ལས་རིམ་ལ་ཐེ་བྱུས་གནང་སོང་ཟེར་ལབ་ནས། ད་ངས་འདི་གི་བཅའ་ཁྲིམས་ཀྱི་ལེའུ་དང་འདི་ཚོ་དྲངས་མ་དགོས་བྱས་ཆ་ཚང་ཅིག་འདི་དྲངས་མཁན་དེ་བ་ཡིན་ན་དེང་སང་བཅའ་ཁྲིམས་ལེའུ་དོན་ཚན་40 52། 61། 67། དེ་འདྲ་མང་པོ་ཅིག་དོན་ཚན་ལྔ་པ། ད་མི་མང་དེ་ཚོ་དངོས་གནས་དྲང་གནས་ད་རིང་ཆབ་སྲིད་ལ་ཐུགས་སྣང་གནང་བྱས་བཅའ་ཁྲིམས་ཀྱི་ལེའུ་དང་ཕྱེད་ཚེ་འགྲོ་སྟངས་ཆ་ཚང་ཞིག་མཁྱེན་གྱི་འདུག་བ། འདི་ཞིབ་ཕྲ་ཞུ་གི་བསྡད་པ་ཡིན་ན་ངས་དུས་ཚོད་ཀྱི་ཐོག་ནས་དེ་ཏག་ཏག་བསྡད་ཀྱི་མི་འདུག་བཀའ་བློན་འོས་མི་གི་དེ་བཀག་པ་དེ་གི་ན་ཚ་གཅིག་རེད། གཉིས་པ་དེ། དེའི་རྗེས་ལ་ཡང་བསྐྱར་བཀའ་དྲུང་སྟོབས་རྒྱལ་ཚེ་རིང་ལགས་བཀའ་བློན་འོས་མི་ནང་དེ་བྱས་ཡོད་རེད། གྲོས་ཚོགས་ཀྱི་ནང་ལོགས་ནས་བསྐོ་ཡ་བསྐོ་བཞག་གནང་ཡ་དེ་གི་ལས་རིམ་གྱི་ནང་ལོགས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཐེ་བྱུས་གནང་ཡོད་མ་རེད། རྩ་བ་ཉིད་ནས། གྲོས་ཚོགས་ཀྱི་ལས་རིམ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་གཞི་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་འདི་སྒང་ལ་ཐེ་བྱུས་རྩ་བ་ཉིད་གནང་ཡོད་མ་རེད། དེ་གྲོས་ཚོགས་རང་གི་ནང་ལོགས་ཐུགས་ཐག་བཅད་ཚང་མ་ལེའུ་གཅིག་རྫོགས་ཚར་རེད། ད་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་དམ་འབུལ་ཕུལ་དགོས་སྐོར་དེ། དམ་འབུལ་ཕུལ་དང་མ་ཕུལ་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་ཆད་ལྷག་ག་རེ་ཡོད་ན་སྐྱོན་དང་ནོར་འཁྲུལ་ཆ་ཚང་ཅིག་གཟིགས་པའི་ཐོག་ནས་དམ་འབུལ་འདི་བཞེས་དགོས་སྐོར་མ་གཏོགས་ཅིག་གི་དམ་འབུལ་ད་ག་མི་གཅིག་གཉིས་ཀྱི་སྒེར་གྱི་ཕར་ཚུར་རྩིས་སྤྲོད་རྩིས་ལེན་བྱེད་པ་ནང་བཞིན་བྱས་བྱས་ཁོ་ཡིན་ཤག་ཤག་འདྲ་བོ་ཅིག་བྱེད་ཡ་ཡོད་མ་རེད་བ། དེ་ཁྲལ་སྐྱེལ་ནས་དེ་འདྲ་བྱེད་ཡ་ཡོད་མ་རེད་བ། དེ་འདྲས་ཀྱི་ཐོག་ནས་སྟོབས་རྒྱལ་ཚེ་རིང་ལགས་ཀྱི་བཀའ་བློན་འོས་མི་བརྒྱ་ཆ་འབབ་སྟངས་དེ་ངོ་ཡོད། བརྒྱ་ཆ་འབབ་སྟངས་ཀྱི་ཐོག་ནས་བརྒྱ་ཆ་50་ལོན་མེད་པ་ཅིག་སྐབས་དེ་དུས་ཀྱི་ཁྲིམས་དཔོན་ཆེ་བ་དེ་བཀའ་བཀྱོན་དོན་གྲུབ་ལགས་རེད། བཀའ་བཀྱོན་དོན་གྲུབ་ལགས་ཡིན་ན་རྩིས་ཀྱི་སྒང་ལ་སྐུ་ཚེ་ཧྲིལ་བོ་གང་ཚ་རྩིས་ཞིབ་ནང་ལོགས་ལ་ཞུགས་ནས་མི་ཚེ་སྐྱེལ་བཞག་རྒྱུ་ཞིག་རེད། རེད་བ། རྩིས་སྐོར་སྟངས་མཁྱེན་གྱི་རེད་བ། ཁྲིམས་དཔོན་དངོས་གནས་རྩིས་ཀྱི་ལམ་ཁ་མེད་སྐྱོ་རྩིས་ཀྱི་ཉམས་མྱོང་མེད་སྐྱོ་བྱས་ན་གནས་སྟངས་ཡང་གནད་དོན་གཅིག་རེད་བསམ་གྱི་འདུག་ཡང་སྐད་ཆ་ཁོ་གཅིག་གནད་དོན་གཅིག་བསམ་བློ་བཏང་ཡ་གཅིག་ཡོད་རེད། དེ་འདྲ་མ་རེད་བ། བཀའ་བཀྱོན་དོན་གྲུབ་ལགས་སྐུ་ཚེ་ཧྲིལ་བོ་གང་ཚང་གཞུང་ཞབས་ནང་འཛུལ་ནས་ཆེ་ཆེ་རྩིས་ཞིབ་ནས་ཐེམ་པ་རིམ་འཛེགས་ཆེ་ཆེ་ཡར་ཕེབས་བསྡད་སྐྱོ་གི་རྩིས་ཞིབ་ཐ་ན་འགན་འཛིན་བར་དུ་སྤྱི་ཁྱབ་རྩིས་ཞིབ་འགན་འཛིན་གནང་བྱས་བཀའ་བློན་ཡ་གི་ཁྲིམས་དཔོན་ཕེབས་བསྡད་སྐྱོ་ཞིག་རེད། རྩིས་ཀྱི་བརྒྱ་ཆ་དེའི་སྐོར་སྟངས་དེ་ཏག་ཏག་བསྡད་མེད་པ་དེ་གིས། ཁུངས་སྐྱེལ་ར་སྤྲོད་དཔང་རྟགས་བྱུང་བྱས་ཨ་ནི་བཀག་གནང་སོང་བ། དེ་བཅའ་ཁྲིམས་ནང་ལ་བསྐུར་བའི་གི་ཐོབ་ཐང་དང་འགན་དབང་རེད། ཁྲིམས་ཁང་གི་དེ་གྲོས་ཚོགས་ལས་རིམ་ལ་ཐེ་བྱུས་གནང་ཡོད་མ་རེད། དེ་གཞི་མེད་སྐྱོན་བརྗོད་རང་རེད། ད་པད་མ་འབྱུང་གནས་ལགས་ཀྱིས་རྦད་ཁོ་རང་། ད་དེ་འདྲའི་གི་ན་ཚ་མང་པོ་ཞིག་ལ་ལྟ་ནས་གཅིག་འདི་རེད། ད་གནད་དོན་གཅིག་དེ་རྣམ་པ་ཚོས་མཁྱེན་གྱི་རེད། རྒྱ་ནག་ནས་བྱུང་བའི་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་ཐུབ་ཀྱི་མི་འདུག་ཅེས་བྱས། དེ་ཚོ་ཁྲིམས་དང་སྒྲིག་གཞི་ནང་གསལ་ཐག་ཆོད་རེད། ཟླ་བ་དྲུག་གི་ནང་ཚུད་ལ་ཚོགས་འདུ་ཚོགས་དགོས་ཀྱི་རེད་དེ། བདུན་ཕྲག་གཅིག་དང་བདུན་ཕྲག་གཉིས་ཟླ་བ་གཅིག་ཕར་འགྱངས་གནང་ཆོག་གི་རེད། རེད་བ། ཡིན་ན་ཉི་མ་གཅིག་ལས་མེད་ན་ཚོགས་དགོས་ཀྱི་རེད་དེ། ཚོགས་སྟངས་རྣམ་པ་ག་འདྲས་ཚོགས་ན་འགྲིག་གོ། དྲ་རྒྱ་བརྒྱུད་ནས་ཚོགས་ན་འགྲིག་གོ། བར་གསེང་ཞེ་པོ་ཅིག་བཞག་ནས་ཚོགས་ན་འགྲིག་གོ་རེད། ད་ངས་དེ་བསྐྱར་དེ་ཡང་དེ་ཞུ་མི་དགོས་བྱས། སྐབས་དེ་དུས་ཧི་མ་ཅལ་དང་ཡུ་རོབ་དང་རྒྱ་གར་གྱི་ནང་ལོགས་ཀྱི་གྲོས་ཚོགས་མང་པོ་ཅིག་ཚོགས་ཡོད་རེད། སྐབས་དེ་དུས་ཀྱི་ནད་ཡམས་ས་གནས་ཚང་མ་ལ་ཡོད་རེད། རེད་བ། འདིའི་ཆེས་མཐོའི་ཁྲིམས་ཞིབ་ཁང་ལམ་སང་འདེམས་ཆ་འཕྲོག་སྐྱོག་དེ་འདྲས་ག་ཡེ་མ་རེད་ད། བསམ་ཤེས་ཞེ་པོ་ཅིག་གནང་ཡོད་རེད། ལམ་སྟོན་ག་འདྲས་གནང་ཤག་བསླབ་བྱ་ག་ཚོད་སྐྱོན་ཤག་མ། དེ་གི་བརྒྱུད་རིམ་ཆ་ཚང་ཞིག་མཁྱེན་དགོས་རེད་བསམ་གྱི་འདུག་རེད་བ། ཆེས་མཐོའི་ཁྲིམས་ཞིབ་ཁང་གི་གསལ་བཤད་གནང་སྐྱོག་གི་བརྙན་ཐུང་དེ་མཇལ་ཏེ་ཡང་བསྐྱར་ཡང་བསྐྱར་ང་འདྲ་བོ་བྱས་ན་དེ་ཕལ་ཆེར་ཐེངས་10་ཙམ་ཅིག་ཉན་ཡིན་ངེས་ཀྱི། ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཕྱི་ཟླ་3་པའི་གི་ཚེས་པ་25་ཉིན་མོ་དེ་ལ་འཕོ་འགྱུར་བཏང་ཚར་བའི་རྗེས་ལ་ཁྲིམས་དཔོན་གསུམ་གྱི་གསར་འགོད་གསལ་བསྒྲགས་ཀྱི་བརྙན་ཐུང་ཅིག་ད་ལྟ་དེ་ང་ཚོ་ལྟ་བདེ་བོ་བྱས་ཉན་བདེ་བོ་བྱས་ན་མ་ཁ་སང་དེ་དྲ་ཐག་གི་ཚོགས་གཙོས་མར་བཏང་གནང་འདུག་བ། དེ་ཚོ་རྣམ་པ་ཚོ་གསན་དང་། དངོས་གནས་དྲང་གནས་ཀྱི་བོད་རྒྱལ་ཁབ་དང་མི་རིགས་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་དད་པ་ཡོད་མཁན་སྒྲིག་འཛུགས་ལ་ཡིད་ཆེས་བློ་གཏད་ཡོད་མཁན་ཅིག་ཡིན་ན་བརྙན་ཐུང་དེ་ཚོ་ཉན་དགོས་རེད། རེད་བ། ཁྲིམས་ཞིབ་པ་ཆེན་མོས་ཀྱི་གསལ་བཤད་ག་འདྲ་བསྐྱོན་ཤག་གྲོས་ཚོགས་ནང་ལོགས་ལ་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་ཞལ་འཛིན་ག་འདྲ་གསུངས་ཤག་དེ་ཚོ་ཚང་མ་ལོ་ཏག་ཏག་བསྡད་ཀྱི་མི་འདུག་བ། དེ་འདྲས་ཀྱི་ཐོག་ནས་ད་བཅའ་ཁྲིམས་རིན་པོ་ཆེ་གི་ནང་ལོགས་ལ་གསལ་བོ་ཞེ་པོ་ཅིག་ཡོད་རེད། རེད་བ། ཁྲིམས་དཔོན་རྣམ་པ་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཆོག་གི་མེད་པ་ཅིག་དེ་བཅའ་ཁྲིམས་དང་འགལ་བྱས་འཕོ་འགྱུར་བཏང་རེད། ད་གང་ལྟར་ཧམ་པ་བཤད་སྐྱག་རྫུན་བཤད་བྱས་ནས་གྲོས་ཚོགས་ནང་ལོགས་ལ་འདི་ཡས་པད་ཁོ་རང་སྐབས་16་པའི་གི་ཚོགས་གཙོ་ཚོགས་གཞོན། སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་གི་རྒྱུན་ལས་11་གིས་གྲོས་ཆོད་བཞག་བྱས་འཕོ་འགྱུར་བཏང་ཡས་ཀྱི་གྲོས་འཆར་དེ་འཁྱེར་ནས་སླེབས་སོང་བ། གྲོས་ཚོགས་ནང་ལོགས་ལ་གྲོས་འཆར་འདོན་མཁན་དེ་སྐབས་དེ་དུས་རྒྱུན་ལས་ནང་ལོགས་ལ་འདོན་རེས་ཡོད་རེད། སོ་སོ་སོ་བང་རིམ་ཡོད་རེད། སུ་འཁྱེར་གྱི་འདུག་དེ་བསྟན་པ་ཡར་འཕེལ་ལྟར་ཡང་མེད་ན་དེ་ས་སྐྱ་གི་ད་ལྟ་དེ་ཀ་བྲག་བསོད་ནམས་རེ་ཁར་འདི་འཁྱེར་གྱི་འདུག་གནས་ཚུལ་དེ་འདྲ་འདུག་བ། གནས་ཚུལ་དེ་ཚོ་གཞི་མེད་སྐྱོན་བརྗོད་མ་རེད། ད་དཔེ་ཁུངས་ལྡན་རེད། འདོན་མ་བཅུག་པ་བྱས། དེ་སྤྱི་འཐུས་ཚོགས་གཞོན་གྱིས་ད་གྲོས་འཆར་དེ་མར་འདོན་ཡོང་གི་རེད། རེད་བ། བྲེལ་བ་དེ་འདྲ་ཅིག་གི་ནང་ལོགས་ཆུ་ཚོད་1་དང་ཕྱེད་ཀའི་ནང་ལོགས་ག་འདྲ་བྱས་སོང་། ཁྲིམས་དཔོན་གསུམ་གྱི་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་མི་མང་མཁྱེན་དགོས་ཧང་སང་ཡ་གལ་ཆེན་པོ་རེད། ད་དེ་ནང་ལོགས་ལ་ཆབ་སྲིད་མང་པོ་ཞེ་པོ་ཅིག་འདྲེས་བསྡད་ཡོད་རེད། དམིགས་ཡུལ་མང་པོ་ཅིག་རྡོ་གཅིག་གིས་བྱིའུ་གཉིས་བསད་ཞུ་བ་ནང་བཞིན། གཅིག་ནས། ཁ་མཆུ་ཨང་20་དེ་ནུས་མེད་དང་མི་མང་གི་སེམས་ནང་ལོགས་རྣམ་རྟོག་ཁྲིམས་ཁང་གི་དྲང་པོ་བྱུང་མེད་དེ་འདྲའི་གི་ཁོར་ཡུག་ཅིག་མི་མང་ཁ་ཕྱོགས་བསྒྱུར་ཡས་ཀྱི་ཆེད་དུ། ཁྲིམས་ཁང་ཁྲིམས་དཔོན་མར་ཕུད་ཡས་དེ། བཀའ་ཤག་སྐབས་15འི་གི་སྲིད་ཟུར་བློ་བཟང་སེང་གེ་ལགས་འགོ་ཁྲིད་པའི་གི་གྲོས་ཚོགས་ཀྱི་སྐབས་16པའི་གི་གྲོས་ཚོགས་པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་འགོ་ཁྲིད་པའི་རྒྱུན་ལས་དེ་ཚོས་གི་ད་འགན་རེད། ད་ད་རེས་དམངས་གཙོ་ཀ་བ་གསུམ་གཏོར་ཡས་དང་ཐབས་སྡུག་དེ་འདྲའི་གི་གནས་སྟངས་བཟོ་མཁན་དེའི་འགན་དབང་ཆ་ཚང་ཅིག་གཞན་སུ་གཅིག་ལ་ཡོད་མ་རེད། དེ་སྲིད་ཟུར་བློ་བཟང་སེང་གེ་ལགས་ཁོ་རང་དང་པད་མ་འབྱུང་གནས་ལགས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གསུམ་ཁོང་ཚོ་རེད་དེ། ཁོང་ཚོ་གསུམ། དེའི་ནང་ནས་མི་བྱེད་དགུ་བྱེད་བྱེད་མཁན་དེ་པད་མ་འབྱུང་གནས་ལགས་རེད། རེད་བ། ཨ་ཅཱརྱ་ཁོང་གཉིས་ལ་ག་ཚོད་ཙམ་འཁྲབ་སོང་། ཁོ་རང་གཉིས་བརྟན་པོ་ཞུ་བ་ཡིན་ན་ང་ཚོ་ཀ་བ་གཅིག་ལྟེམ་ཐག་ཆོད་ཡོད་རེད། དེ་སྔ་ཡིན་པ་ནི་གྲོས་ཚོགས་ལ་དངོས་གནས་གཅིག་གྲོས་ཚོགས་དེ་ཧྲ་ཏག་ཏག་ཡག་པོ་ཅིག་ཞུ་བ་ཡིན་ན་དེ་འདྲའི་གི་མགོ་ལོག་ཆེན་པོ་བརྩི་ཡ་ཡོད་མ་རེད། ཨ་ནི་ངན་པ་ལག་འབྲེལ་བྱས་བྱས་ཁ་མཐུན་བྱས་བྱས། ད་གྲོས་ཆོད་ཁྱེར་ཆོག་མ་ཡོང་ཡ་ཅིག་ཁྱེར་སླེབས་སོང་བ། དེའི་སྤྱི་འཐུས་རྒྱུན་ལས་ནང་ནས་སྤྱི་མོས་ག་ཡེ་མ་རེད་འདུག་བ། མདོ་སྨད་ཀྱི་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསལ་བོ་ཞེ་པོ་ཅིག་འདི་ལ་རྒྱབ་སྐྱོར་གནང་མི་འདུག་བ། ད་ཡིན་པ་ན་འདི་ལ་དབྱེ་བ་ཕྱེ་ག་ཡེ་མེད། ཁོ་སྐབས་དེའི་མང་མོས་ཆིངས་རེད། དེ་རྒྱུན་ལས་ཆ་ཚང་ཞུ་ཡ་མ་གཏོགས་ཅིག་གི་དེ་ང་ཚོ་ཡང་ཁོ་མ་དང་དབྱེ་བ་ཕྱེ་བྱས་དེ་ཞུ་བ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་ད་རིང་གི་དཀའ་ངལ་འདི་ལོ་རྒྱུས་ནང་ལོགས་ཀྱི་ནག་ཐིག་འགན་འཁུར་ཆ་ཚང་ཅིག་ཡང་ཡང་བསྐྱར་ཞུ་གི་ཡོད། སྲིད་ཟུར་བློ་བཟང་སེང་གེ་ལགས་ཁོ་རང་བྱས། སྐབས་16པའི་གྲོས་ཚོགས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། རེད་བ། འདི་དང་འབྲེལ་བའི་ཐོག་ནས་རྒྱུན་ལས་རྣམ་པ་དེ་ཚོ་ལ་ཆགས་བསྡད་ཀྱི་ཡོད་བསམ་གྱི་འདུག་ད་མི་གསུམ་ཆ་གཉིས་ཀྱི་གྲོས་ཆོད་ཐག་གཅོད་བྱས་འོས་བླུགས་རྒྱབ་སྐྱོར་ཡོད་གསུང་གི་ཡོད་རེད་བ། ང་ཚོའི་གི་མི་མང་གི་ནང་ལོགས་ནས་དགོངས་ཚུལ་གསུང་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་དེ་དགོངས་པ་ཡག་པོ་བཞེས་དང་རེད་བ། གྲོས་ཆོད་ཡིག་ཆ་ཨང་39་དེ་གྲོས་ཚོགས་ནང་ལྷག་བསྡད་ཡོད་རེད། ད་ད་ལྟ་འདི་ལ་འཐམ་ནས་ད་སྐད་ཆ་བཤད་བསྡད་ཀྱི་ཡོད་རེད། གྲོས་ཆོད་ཨང་39་དེ་གསུམ་ཆ་གཉིས་ཀྱིས་བཞག་རེད་དེ། གསུམ་ཆ་གཉིས་ཀྱིས་བཞག་མཁན་ནང་ལོགས་ནས། སྐབས་16པའི་གི་ལས་ཐོག་སྤྱི་འཐུས་21གིས་ཕྱིར་འཐེན་བརྒྱབ་ཚར་དེ་མ། ཕྱིར་འཐེན་རྒྱབ་རྒྱུ་དེ་ཞལ་ནས་གསུངས་པ་ཙམ་མ་རེད། ད་ཡིག་ཐོག་ལ་གྲོས་ཚོགས་ཀྱི་ཚོགས་གཙོ་གཉིས་ཀྱི་མཚན་ཐོག་ལ་ཕུལ་བཞག་རེད། ཚོགས་གཙོ་སྦྲེལ་པོ་གཉིས་ཀྱི་མཚན་ཐོག་ལ། དེ་འདྲ་ཡིན་དེ་དུས་རྩ་བའི་ཆ་ནས་ཡིག་ཆ་ཨང་39་དེ་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་འགལ་གྱི་ཁྲིམས་དང་མ་མཐུན་པའི་ཐག་གཅོད་དང་དེ་འདྲ་བྱས་ཡོད་ན། དེ་ནུས་མེད་བཏང་མཁན་དེ་བཅའ་ཁྲིམས་ལེའུ་དོན་ཚན་5པ་ཆགས་དགོས་རེད། ནུས་མེད་ཕྱིན་ཚར། དེ་ཡིན་གཅིག་མིན་གཅིག་དེ་གྲོས་ཚོགས་ཚོགས་ཡང་ཡང་བསྐྱར་གསུམ་ཆ་མང་མོས་ཀྱི་ཐོག་ནས་རྒྱབ་སྐྱོར་དང་དེ་འགྲོ་སྟངས་དེ་བྱེད་དགོས་ཀྱི་ཡོད་མ་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་གཅིག་གིས་གཅིག་ནུས་མེད་བཏང་ཡ་ཏག་ཏག་ཅིག་བང་བསྒྲིགས་ནས་ཡོད་རེད། ཁོ་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད། བཅའ་ཁྲིམས་དོན་ཚན་5པ་དེ་རེད་དེ། འདི་གི་སྒང་ལ་ཨ་ནི་གསུམ་ཆ་གཉིས་ཀྱི་ནང་ལོགས་ནས་རྒྱབ་སྐྱོར་གནང་མཁན་གྱི་སྤྱི་འཐུས་21གིས་མར་ཕྱིར་འཐེན་གནང་ཚར་རེད། འདི་གི་ཡིག་ཐོག་གི་ཕུལ་བཞག་རྒྱུ་སྙན་ཞུ་དེ་གྲོས་ཚོགས་ཀྱི་ཡ་གི་ཕའིལ་ནང་ལ་ཡོད་རེད་དེ། དེ་ཡི་རྩིས་མེད་བཏང་ཡ་ཡོད་མ་རེད་ད། གསུམ་ཆ་གཉིས་ནས་མི་21མར་འཐེན་ཚར་ཏེ། དེ་འདྲ་ཡིན་དུས་རང་བཞིན་གྱི་ཡིག་ཆ་ཨང་39་དེ་ནུས་མེད་རེད་དེ། དེ་ཡང་ང་ཚོའི་གི་ཕྱོགས་གཞན་གཅིག་ནས་འགྲེལ་བཤད་སྐྱོན་ཡོང་བ་དེ་འདྲ་ཡོང་གི་འདུག་ཡིག་ཆ་ཨང་39་དེ་ཡིན་གཅིག་མིན་གཅིག་གྲོས་ཚོགས་ཡར་ཚུགས་བྱས་དེ་ནུས་མེད་བཏང་དགོས་རེད་ཟེར་ལབ་འདུག་ངས་དེ་འདྲ་རང་ངོས་འཛིན་ཞུ་གི་མེད། དེ་རང་བཞིན་གྱི་རྩིས་མེད་ཡིག་ཆ། བཅའ་ཁྲིམས་དོན་ཚན་5པའི་གི་རྩིས་མེད་བཏང་ཚར་དེ། རེད་བ། དེ་ཁ་གསལ་པོ་ཞེ་པོ་ཅིག་བཅའ་ཁྲིམས་ནང་འཁོད་པའི་གི་དོན་ཚན་ཅིག་རེད་བ། དེ་འདྲ་ཡིན་དེ་དུས་ད་དཀའ་ངལ་འཕྲད་ས་འཕྲད་སྟངས་འཕྲད་ལུགས་རེད་བ། དེ་འདྲ་ཡིན་དེ་དུས་ཁྲིམས་དཔོན་རྣམ་པ་གསུམ་ལ་ནོར་འཁྲུལ་དང་སྐྱོན་དང་ནོར་འཁྲུལ་བཅའ་ཁྲིམས་འགལ་བའི་གི་ཕྱག་ལས་གནང་མེད་ཟེར་བྱས་བྱས་ཁྲིམས་དཔོན་རྣམ་པ་གསུམ་གྱི་གསར་འགོད་གསལ་བསྒྲགས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་འཛམ་བུ་གླིང་གི་འགྲོ་སྟངས་རེད། རེད་བ། ང་ཚོའི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཁྲིམས་དཔོན་གསུམ་སྡེབ་གཅིག་ལ་འཕོ་འགྱུར་བཏང་ཆོག་གི་མེད་པ་དེ་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད། བཏང་ཆོག་གི་མེད་པ་ལ་བཏང་རེད། གྲོས་ཆོད་བཞག་ཆོག་གི་མེད་པ་ཅིག་ལ་བཞག་རེད། དེ་ཁྲིམས་འགལ་དེ་འགོ་བཙུགས་ནས་སུས་བྱས་བཞག་དེ་གི་རྒྱབ་ལོགས་ལ་ད་སུ་སུ་འདུག་ངས་གོང་ཞུ་བའི་མིང་འབོད་བྱེད་ཀྱི་བཞག་རྒྱུ་མི་དེ་ཚོ་རེད་བ། ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་སྐད་རྒྱག་གི་ཡིན་ན་དེ་ཚོར་རྒྱག་དགོས་ཀྱི་རེད་བ། སྐབས་དེ་དུས་སྐད་རྒྱག་དགོས་རེད་བ། སྤྱི་ཟླ་3པའི་གི་ཚེས་པ་26 25འི་ཉིན་མོ་དེ་ལ་གྲོས་ཆོད་བཞག་པའི་དེ་སང་ཉིན་དེ་ལ་ཆུ་ཚོད་24ནང་ལོགས་ལ་ད་དངོས་གནས་བྱས་ན་གཉིད་སད་ན་སད་དགོས་ཀྱི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་གི་ག་ལ་ན་དམངས་གཙོ་ཀ་བ་གཅིག་དེའི་ནང་ནས་ ཁྲིམས་ཁང་གཏོར་ཡོང་གི་རོ་བེད་མ། ད་རྒྱལ་ཁབ་ག་བ་ཕྱིན་སོང་། ཁྲིམས་ཁང་མེད་སྐྱོ་གི་རྒྱལ་ཁབ་དང་སྒྲིག་འཛུགས་ཤིག་གནས་ཐུབ་ཀྱི་རེད་བས། དེ་དུས་འགན་འཁྱེར་མཁན་ཅིག་མི་འདུག་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་དོན་ངན་མི་འདུག་བ། འདི་ལས་ལྷག་ག་གྲོས་ཚོགས་ནང་ལོགས་ལ་ད་བསྟན་པ་ཡར་འཕེལ་སྐད་ཆ་ག་རེ་བཤད་ཡོད་རེད། གོ་བོ་ཕན་བདེ་གི་སྐད་ཆ་ག་རེ་བཤད་ཡོད་རེད། གྲོས་ཚོགས་ལས་རིམ་འདི་ང་ཚོ་ཐད་གཏོང་ལྟ་སྐོར་ད་རྒྱ་ཆེ་མི་མང་གི། དེ་དུས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་གར་ཆགས་རེད། སྐྱབས་མགོན་རིན་པོ་ཆེ་མཚན་གནས་དང་འབྲེལ་བའི་ཐོག་ནས་གཞི་མེད་སྐྱོན་བརྗོད་དང་ཟུར་ཟ་བྱེད་ཡོང་དུས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མ་ག་བ་གཉིད་ཁུག་བསྡད་རེད། གར་ཕྱིན་དོན་ཐུག་གོ་མ་རེད། ད་སོ་སོ་སྒོ་རྡུང་ག་ཡོང་གི་རེད་བསམ་གོ་རེད་བས། སོ་སོའི་སྲོག་འདི་རྩ་ཆེན་པོ་བརྩི་གོ་རེད་བས། ད་གནང་སྟངས་གནང་ལུགས་དེ་འདྲ་རེད། དེ་ང་ཚོས་དངོས་གནས་ཅིག་བློ་ཕམ་པའི་གནས་ཚུལ་དེ་འདྲ་རེད་བ། བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན་ན་ད་ལྟ་ཚོགས་གཙོ་དེ་སྤུ་གུ་དཔེ་དང་པོ་སྐྱེ་བའི་སྤུ་གུ་ནང་བཞིན་རེད་བ། གསར་སྐྱེས། ག་ག་ཡི་ཉམས་མྱོང་ག་རེ་ཡོད་རེད། ཆབ་སྲིད་བཙོག་པ་རྩེ་སྟངས་དེ་ཤེས་ཡོང་གི་འདུག་བ། སོ་སོའི་ཕ་མ་སྤུན་ཀྱག་གི་རྒྱབ་ལ་ལངས་བྱས་གཞུང་གི་སྡིངས་ཆ་བེད་སྤྱོད་བཏང་བྱས་སྐད་ཆ་བཤད་ཡོང་གི་འདུག་བ། ད་བོད་མི་སྒྲིག་འཛུགས་སྐྱབས་མགོན་རིན་པོ་ཆེ་མཚན་གནས་དང་འབྲེལ་བའི་ཐོག་ནས་གསར་འགོད་གསལ་བསྒྲགས་བྱེད་ཐུབ་ཀྱི་མི་འདུག་བ། དེ་སོ་སོའི་སྒོ་རྡུང་ག་ཡོང་གི་རེད། སོ་སོའི་ཚེ་སྲོག་དང་འདི་ལ་ཉེན་ཁ་ཡོད་པ་མཐོང་ནས་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་ཚུར་ཕྱོགས་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་མཐོང་ཆུང་ཁྱད་གསོད། རྩིས་མེད། རེད་བ། སྐུ་མདུན་ལ་ཟུར་ཟ་ག་ཚོད་བྱེད་པ་ཡིན་ན་རྩིས་མེད་མཐོང་ཆུང་ཁྱད་གསོད། སྒྲིག་འཛུགས་ལ་བརྙས་བཅོས། མཐོང་ཆུང་། འདི་རེད་བ། དེ་འདྲ་ཡིན་དེ་དུས་ད་ལྟའི་གི་ང་ཚོ་དཀའ་ངལ་འཕྲད་ཡས་འདི་སྐྲ་ལང་བར་དུ་ལ་སྐད་ཆ་བཤད་བསྡད་མཁན་དེ་འདྲ་འདུག་བ། དྲ་རྒྱ་ནང་ལོགས་ནས་ད་ལྟ་ཁེ་ན་ཌ་འདུག་བ། ཁ་ཤས་ཤིག་འདུག་བ། ངས་མི་དེ་ཚོ་རྒྱབ་ལྗོངས་དེ་ཚོ་ད་གད་མོ་ལངས་ཡས་རེད་བ། འཛིན་སྐྱོང་གི་འགྲོ་སྟངས་ནི་ཤེས་ཀྱི་ཡོད་མ་རེད། ད་བཤད་ལབ་དུས་ཨའུ་ནེ་ཚོ་མ་ཎི་བགྲང་བ་འདྲ་བོ་བྱས་ནས་སྐྱོར་གི་འདུག་བ་མ། རྩ་བའི་ཆ་ནས་ངས་འདི་ཞིབ་ཕྲ་ཉན་གི་མེད་དེ། དེ་བ་ཟུར་ནས་མང་པོ་ཅིག་གི་གནས་ཚུལ་འདི་འདྲ་སྤྲད་ཡོང་གི་འདུག་འདི་བཤད་ཤག་གཉིས་གཉིས་བཤད་ཤག་ཟེར་ལབ། ང་ནམ་རྒྱུན་ནས་འདི་དྲ་རྒྱའི་ནང་ལོགས་ནས་སྐྲ་ལང་བར་དུ་བཤད་བསྡད་རྒྱུ་དེ་ཚོ་ཉན་འདོད་པ་རྩ་བ་ཉིད་ནས་མེད། ཉན་གི་མེད། འདི་ཉན་རིན་ཆོག་པ་ཅིག་ན་ཉན་དང་ཉན། འདི་ཉན་ས་འདི་དང་ཉན་ཡ་འདི་གང་ཟག་འདི་སོ་སོ་ལས་ལྷག་ག་ཅིག་དེ་ནས་བསླབ་བྱ་ལེན་ཡ་ཡོད་ན། སློབ་སྦྱོང་དང་ཡོན་ཏན་དགོས་ཡ་སྒྲུབ་ཡ་ཡོད་ན་ཡང་ཁོ་ཉན་ནས་འགྲིག་གི་འདུག་བ། དེ་ག་ག་ཡི་སྤྱི་ཚོགས་ནང་ལོགས་འགན་འཁྱེར་མ་མྱོང་རྒྱུ་དེ་འདྲས་ཀྱི་ད་ག་ཁྲིམས་མེད་ལུགས་མེད་བྱས་ནས་བེད་མགོ་མ་ཚོས་པའི་སྐད་ཆ་བཤད་ཡོང་དུས་བེད་གད་མོ་ལངས་ཡ་རེད་བ་ཁྱོན་ནས། ད་དཔེ་དཔྱད་ཞིབ་འདྲ་བོ་ཅིག་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་བེད་ཁོ་རང་། ད་དེ་ཚོ་འགྲིག་གི་རེད། ཁོ་དེ་གནས་སྟངས་ཅིག་དང་དོན་དག་ཅིག་དགོས་པའི་དབང་གིས་ཁོ་བཤད་ཀྱི་རེད། དེ་ཡི་གི་ནུས་པ་ཐོན་ཡ་ཁ་ཁ་ཡོད་མ་རེད། དེ་འདྲའི་ཐོག་ནས་ད་ད་ལྟའི་དཀའ་ངལ་དང་འབྲེལ་བའི་ཐོག་ངས་འདི་ཞུ་ན་བསམ་སོང་། ད་ང་ཚོ་དངོས་གནས་ཅིག་2011ནས་བྱས་ནས་2021བར་དུ་དཀའ་ངལ་འདི་འདྲ་ཆེན་པོ་འཕྲད་ཡོད་རེད། དེ་ནས་མི་མང་གཉིད་སད་བྱས། ད་ཆོལ་ཁ་གསུམ་གྱི་མི་མང་གིས། ཆོལ་ཁ་གསུམ་གྱི་མི་མང་གིས། ཨ་ནི་དངོས་གནས་ཅིག་ཤུགས་རྒྱབ་བྱས། ད་ད་རེས་ང་ཚོ་ལ་དངོས་གནས་བཙན་བྱོལ་ནང་ལ་སྐྱེས་བཞག་རྒྱུ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་སློབ་སྦྱོང་རག་བསྡད་རྒྱུ། འདབ་གཤོག་གཉིས་ལྡན། ཁྲིམས་དང་སྒྲིག་གཞིའི་སྒང་ལ་དཔེ་བྱང་དུ་ཆུག་པ། རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་སྟངས་མཁྱེན་མཁན། བོད་ནང་ལོགས་ཀྱི་གནས་སྟངས་ཀྱི་སྒང་ལ་རྒྱུས་མངའ་ཡོད་བསྡད་མཁན། ད་བོད་པའི་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོ་ཚང་མ་སྒང་ལ་ཐོགས་པ་མེད་བསྡད་མཁན། འདབ་གཤོག་གཉིས་ལྡན། རྒྱལ་སྤྱིའི་གི་ནང་ལོགས་ལ་གསར་འགོད་པ་དང་ག་བ་ནས་སྐད་ཆ་བཤད་ཐུབ་ཆོག་ཆོག་དེའི་དཔེ་སྐད་ཡིག་ག་རེ་སྒང་ལ་བཤད་པ་ཡིན་ནའི་ད་གང་ལྟར་རང་རྐྱ་འཕེར་བ་ཡོད་བསྡད་པ་ཅིག་བོད་པའི་གི་ཡ་རབས་བཟང་སྤྱོད་རེད་བ། ཡོད་བསྡད་རྒྱུ། ཨ་ནི་གང་ཟག་སྒེར་གྱི་མི་གཤིས་དེ་ཡིན་པ་ཡིན་ནའི་ཅིག་དངོས་གནས་ཉམ་ཆུང་ཡ་རབས། ད་དེ་འདྲས་ཀྱི་གང་ཟག་ཅིག་ཆོལ་ཁ་གསུམ་གྱི་མི་མང་གིས་ད་ད་རེས་དངོས་གནས་ཅིག་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ད་ང་ཚོ་སྐབས་དང་དུས་ལ་དུས་ཚོད་དཔེ་ཁོ་རང་གལ་ཆེན་པོ་ཞེ་པོ་ཅིག་ལ་ད་ད་ལྟའི་གི་ལས་ཐོག་སྐབས་16པའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་བདམས་ཐུབ་པ་ཅིག་བྱུང་སོང་བ། དེ་མི་མང་རང་གི་ད་ཆབ་སྲིད་གོ་རྟོགས་རེད། མཐུན་རྐྱེན་རེད། གང་ཅི་གི་ཐོག་ནས་ཨ་ནི་ལྷ་མི་ཟུང་འབྲེལ་གྱི་ཐོག་ནས་རེད་བ། ཚང་མ་གི་ཐོག་ནས་ད་ཧ་རུབ་པ་རུབ་བྱས་བྱས་ད་རིང་ང་ཚོ་དཔེ་དུས་ཚོད་ཉག་ཕྲ་བོ་འདི་འདྲ་ཅིག་སྒང་ལ་བཙན་བྱོལ་ནང་ལོགས་ཀྱི་སྒྲིག་འཛུགས་དེ་ཆག་དང་འཇིག་གི་སྒང་ལ་སླེབས་ཡོང་དུས་ད་མི་དེ་འདྲ་ཞིག་བདམས་ཐུབ་སོང་བ། ད་ཕྱག་ལས་གནང་སྟངས་དེ་ག་འདྲས་འདུག་ད་དྲ་ལམ་བར་དུ་བཤད་དེ་ངས་ཡོང་གི་རེད་དེ། འདི་ལ་ད་ལྟའི་གི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཡ་རྒྱུན་ནས་གནང་གི་མ་རེད། འོ་ད་ ད་ག་རེ་ཞུ་དགོས་རེད། གཟུགས་པོའི་ནང་ལོགས་སྤུ་གཅིག་ཡང་བྱས་ནས་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད་ཁྱོན་ནས། རེད་བ། མི་དངོས་གནས་ལྷག་བསམ་རྣམ་དག་སྙིང་སྟོབས་ཡོད་དེ་ངས། བེད་དཀའ་ངལ་ག་ཚོད་འཕྲད་པ་ཡིན་ནའི་བེད་ཁོ་ར་མཐར་སྐྱེལ་ཐུབ་མཁན་གྱི་གང་ཟག་ཅིག་འཇོན་ཐང་དང་ཚང་མ་ཡོད་དེ་ཁྱོད་མི་ཞིག་རེད། རེད་བ། ལས་སླ་པོ་ཡོད་མ་རེད་ཁྱོན་ནས། ད་ང་ཚོའི་སྤྱི་ཚོགས་ནང་ལོགས་ནས་དེ་སྔ་ནས་ད་དངོས་གནས་གཞུང་དང་སྒྲིག་འཛུགས་ཁོ་རང་ལ་མ་དགའ་མཁན་མང་པོ་ཅིག་གིས་གནོད་སྐྱེལ་ཡས་དང་བར་ཆད་བཏང་ཡས་ཀྱི་ཐབས་ཤེས་བཏང་གི་རེད། ད་ལྟ་བཏང་དང་བཏང་བཞིན་པ་རེད། ང་ཚོ་རྒྱ་ཆེ་མི་མང་གིས་མཐོང་བསྡད་ཀྱི་འདུག་བ། ཡིན་ནའི་ནུས་པ་ཁྱོན་ནས་ཐོན་གྱི་མ་རེད། དེ་ངས་ཐག་བཅད་ནས་ཞུ་ཐུབ་ཀྱི་ཡོད། ལྟ་བསྡད་ཀྱི་ཡོད་རེད་བ། སོ་སོ་འདྲ་བོ་བྱས་ནས་ལྟ་བསྡད་ཀྱི་ཡོད། དམིགས་བསལ་གྱི་ད་ལྟའི་གི་བཀའ་ཤག་སྐབས་16པའི་གི་སྲིད་སྐྱོང་ལས་ཐོག་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་འོས་བསྡུའི་སྐབས་ལ་རྒྱབ་སྐྱོར་ཞུས་རེད། དེ་ནས་འབྲེལ་བ་ག་ཡང་མེད། དེ་གི་རྒྱབ་ལ་ཉིན་དང་མཚན་ལངས་དགོས་ཡས་དེ་འདྲ་ག་གེ་མཐོང་གི་མི་འདུག་རྒྱབ་སྐྱོར་ཞུ་དུས་ཞུས་རེད། ད་ཕྱག་ལས་གནང་བཅུག་རེད་བ། འབྲེལ་བ་ག་གེ་མེད། དེ་ནས་སོ་སོས་དོ་སྣང་བྱེད་བསྡད་དུས་རེད་བ། ད་བོད་མིའི་སྒྲིག་འཛུགས་དེ་ལོ་10འི་ནང་ལོགས་ལ་ཉམས་རྒུད་ག་ཚོད་ཙམ་ཕྱིན་ཡོད་རེད། འཛིན་སྐྱོང་གི་གནས་སྟངས་ཁོ་རང་ག་རེ་ཆགས་བསྡད་ཡོད་རེད། རེད་བ། ལས་བྱེད་ནང་ལོགས་ཀྱི་ཧྲུ་སྒྲིག་སྟངས་མ་སོང་ནས་ལས་བྱེད་ཀྱི་གོང་རིམ་དང་འགྲོ་སྟངས་ཀྱི་ཐོག་ལ་ད་གནས་སྟངས་ག་འདྲ་ཆགས་བསྡད་ཡོད་རེད། དུག་ལོག་མ་སོང་ནས་རྩབ་རེ་རྩབ་རྐྱང་ཆགས་བསྡད་ཡོད་རེད་ད། ད་ལྟའི་ལས་ཐོག་སྲིད་སྐྱོང་འདི་ཚེམ་བུ་རྒྱག་ཡ་ཁོ་རང་ལ་བེད་ཚེམ་བུ་རྒྱབ་རེ་རྒྱབ་ཚད་རེད་འདུག་བ། ཕྱོགས་ག་བ་ག་ས་ནས། ད་འཛིན་སྐྱོང་ཁོ་རང་སྒང་ལ་དུས་ཚོད་མང་པོ་ཞིག་བཏང་དགོས་འཁེལ་གྱི་འདུག་བ། གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ཅིག་གི་སྲིད་སྐྱོང་གི་ཐུགས་འགན་བཞེས་ཚར་བའི་རྗེས་ལ་རྒྱ་གར་གཞུང་གིས་འབྲེལ་བ་གནང་ཡས་ག་འདྲའི་ཅིག་འགོ་བཙུགས་སོང་། རྒྱ་གར་གསར་འགོད་པ་གིས་ག་ཚོད་ཅིག་དོ་སྣང་བྱས་སོང་། རྒྱལ་སྤྱིའི་ནང་ལོགས་ཀྱི་ཚགས་པར་རྒྱག་མཁན་དང་། བོད་དོན་རྒྱབ་སྐྱོར་བྱེད་མཁན་དང་དེ་འདྲས་ཀྱི་ད་ཡུ་རོབ་དང་ཨ་རི། ཁེ་ན་ཌ་གཙོས་པའི་གི་ཐའེ་ཝན་གཙོས་པའི་གི་ལུང་པ་ག་ཚོད་ཙམ་མང་པོ་ཅིག་གིས་འཚམས་འདྲི་ཞུས་སོང་། ག་ཚོད་ཙམ་གདེང་འཇོག་དང་ཡིད་ཆེས་དང་འདི་གནང་གི་འདུག་ད་ང་ཚོ་ཚང་མ་ལོ་མཐོང་མཐོང་རེད་བ། ལྷག་པར་དུ་རྒྱ་གར་གཞུང་གི་ཐོག་ནས་ད་ཡིད་ཆེས་ག་ཚོད་ཙམ་གནང་གི་ཡོད་རེད། ཆེ་མཐོང་ག་ཚོད་ཙམ་གནང་གི་ཡོད་རེད། རིམ་པས་ཀྱི་གནས་ཚུལ་འདི་ཚོ་ཁ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་པ་ན་ད་ལྟ་ཅིག་ལས་དོན་སྒྲུབ་མ་བཅུག་པའི་གི་དོན་དག་ལ་ཆབ་སྲིད་བཙོག་པ་རང་བཙལ་བྱས་བརྒྱུད་སྐུལ་བྱས་བྱས་ད་ད་ལྟ་རྙོག་དྲ་བསླངས་བསྡད་མཁན་འདི་ཚོ་རེད། རེད་བ། ཆེད་མངགས་ད་བེད་ཁོ་རང་སྐྱབས་མགོན་རིན་པོ་ཆེ་དགོངས་པ་འཁྲུགས་ན་འཁྲུགས། རེད་བ། ད་ད་ལྟ་གི་འདེམས་ཐོན་བྱས་པའི་གི་སྤྱི་འཐུས་22ཀྱི་བྱེད་སྟངས་ཅིག་ལྟ་ད་ད། སྐྱབས་མགོན་རིན་པོ་ཆེ་བེད་ཁོ་རང་བློས་བཏང་བ་འདྲ་བོ་རེད་འདུག་བ། སྐུ་མདུན་ལ་རྒྱུན་བརྩི་གི་མི་འདུག་བ། རྒྱུན་ནས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་ཡོད་རེད་བ། གནས་ཚུལ་ཆ་ཚང་ཅིག་མཁྱེན་གྱི་ཡོད་རེད་བ། རྩིས་མེད་རྡོག་རོལ་བཏང་སོང་བ་ད། ད་བཅའ་ཁྲིམས་ལ་དམ་འབུལ་ཕུལ་གི་མེད་ལབ་ནས། བཅའ་ཁྲིམས་གཞི་བཟུང་གི་ལམ་ཁ་བཟོས་བཞག་རྒྱུ་འདི་གང་འགྲོ་གི་མེད། བར་བརྒལ་ཚོགས་གཙོ་དམ་འབུལ་ཞུ་གི་མེད་ལབ་ནས། ད་རྒྱལ་ཁབ་རང་བཙན་ཡོད་རྒྱུ་ལ་ཆབ་སྲིད་ཚོགས་ར་དང་ཞེད་སྣང་ཚ་སྡུག་ག་བརྩི་གི་འདུག་བ། སྡིག་པ་མིག་བཙུམ་རང་བྱེད་ཀྱི་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་བྱུང་སོང་ན་འདིའི་འགན་འདི་སུ་ལ་ཡོད་རེད། གཞན་དག་སུ་གཅིག་ལ་ཡོད་མ་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། སྲིད་ཟུར་བློ་བཟང་སེང་གེ་ལགས་དང་། སྐབས་16པའི་གི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་གཙོས་པའི་གི་རྒྱུན་ལས་འདི་གས་དེ་ཡོད་རེད། ད་ཁོང་ཚོས་གི་ད་རྩོད་བཞག་རྒྱུ་ཆང་ཅིག་རེད་བ། དེ་འདྲ་ཡིན་དེ་དུས། ད་ད་ལྟ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་འདི་ཚོས་གི་ནང་འགྲིག་བཏང་གི་ཡོད་ཅེས་བྱས་ཁ་སང་རྡ་རམ་ས་ལ་ལ་ཡོད་པའི་གཅིག་སྒྲིལ་ཚོགས་པ་ནས་ཅེས་བྱས་སྐད་ཆ་མང་པོ་བཤད་མ་ཐོན་ཡོང་གི་འདུག་བ། དེ་ཚོ་སུས་བརྒྱུད་སྐུལ་བྱེད་ཀྱི་ཡོད་རེད། གནས་ཚུལ་ཆ་ཚང་ང་ཅིག་ཆད་ལྷག་མེད་པའི་ཐོག་ནས་མགོ་ཚོས་ཀྱི་ཡོད་རེད། ཚོས་ཀྱི་ཡོད་མ་རེད། མགོ་ཚོས་ཀྱི་མེད་པ་ཡིན་ན་སྐད་ཆ་དྲིས་དགོས་རེད་བ། བཅའ་ཁྲིམས་ཀྱི་གཞི་བཟུང་ཁྲིམས་དང་སྒྲིག་གཞི་གཞི་བཟུང་འགྲོ་གི་མེད་ལབ་པ་ཡིན་ན། ལམ་ཁ་གཞན་དག་རྩ་བ་ཉིད་འདི་ནང་འགྲིག་བཏང་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། བཅའ་ཁྲིམས་སྲུང་སྐྱོབ་བྱེད་ཡས་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ངས་བློས་བཏང་གནང་གི་མ་རེད་བསམ་གྱི་འདུག་ཁྲིམས་དཔོན་རྣམ་པ་གསུམ་གྱིས། བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་ཕུལ་ན་ཕུལ་རེད་མ་གཏོགས་ཅིག་གིས་ད་ག་ཚོད་བར་དུ་བསྡད་ཀྱི་འདུག་ལྟ་རྒྱུ་རེད་ད། ད་འདས་པའི་ཟླ་བ་གཉིས་ལྷག་ཙམ་ཞིག་འགྲོ་གི་འདུག་བ། ད་ནི་ག་ཚོད་བར་དུ་བསྡད་ཀྱི་འདུག་ལྟ་རྒྱུ་རེད་བསམ་གི་འདི། རྒྱལ་སྤྱིའི་ནང་ལོགས་ནས་བོད་དོན་རྒྱབ་སྐྱོར་བྱེད་མཁན་གྱིས་ད་འཛམ་བུ་གླིང་གི་ལྟ་བསྡད་ཡོད་རེད་བསམ་གི་འདུག་ཉེ་ཆར་ད་ལྟ་ཧྥ་རན་སི་གི་མི་སེར་ཡིན་པ་མི་གཅིག་གིས་རྩོམ་ཞིག་རྒྱག་འདུག་བ། དེའི་ནང་ལོགས་ལ། རྒྱ་གར་གཞུང་གི་ཐོག་ནས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་ད་བསྐྱར་ཞིབ་གནང་ཡས་ཀྱི་དུས་ཚོད་སླེབས་ཤག་ལྷག་པར་དུ། ད་ལྟའི་གི་འོས་བསྡུ་བོད་པའི་གི་འོས་བསྡུ་ཚར་ཚར་བའི་རྗེས་ལ་རྡ་རམ་ས་ལའི་གི་སྤྱི་འཐུས་ཕྱེད་ཀ་ཕྱེད་ཀ་ཆགས་ནས་དམ་འབུལ་མ་ཕུལ་གི་གནད་དོན་འདིའི་སྒང་ལ་རྒྱ་ནག་གིས་ད་གང་ལྟར་འདིའི་སྒང་ལག་པ་བརྐྱང་གི་མེད་འགྲོ། འདིའི་གི་སྒང་ལ་མངོན་གསལ་དོད་པོ་མེད་པའི་ཐོག་ནས་རྒྱ་གར་གཞུང་གིས་ད་གང་ལྟར་ཞིབ་འཇུག་གནང་དགོས་འདུག་མདོག་མདོག་འདི་འདྲས་ཀྱི་ཆེད་རྩོམ་ཞིག་བརྒྱབ་འདུག་བ། ད་དོ་སྣང་གནང་དགོས་རེད། ཕྱོགས་ག་བ་ག་ས་ནས། རེད་བ། དེ་འདྲ་ཡིན་དེ་དུས་ཧ་ལས་པའི་གི་བློ་ཕམ་གི་གནས་ཚུལ་རེད་ད། དེ་འདྲ་ཡིན་དེ་དུས་ངས་དེ་རིང་སྐད་ཆ་མང་པོ་ཆགས་སོང་སྟེ་ད། ཡང་སེ་ཡང་སེ་བཅར་ཡས་ཀྱི་དུས་ཚོད་རག་གི་མི་འདུག་རེད་བ། ཡིན་ནའི་གནས་ཚུལ་སྤྱི་ཚོགས་ནང་ལོགས་ལ་ཆ་ཚང་བ་ཅིག་མར་གསལ་བཤད་བྱེད་དགོས་ཡ་སྐད་ཆ་བཤད་དགོས་ཡ་འདི་གནད་འགག་ཆེན་པོ་མཐོང་སོང་། འདི་མ་གཏོགས་ཅིག་གིས་འདི་ཅིག་གི་བྱེད་མཁན་འདི་གཞན་དག་ཅིག་ཡིན་པས་བཟོ་འདྲ་བོ་ཅིག་དངོས་གནས་ཚབས་ཆེན་པོ་བྱེད་མཁན་འདི་བརྒྱུད་སྐུལ་བྱེད་མཁན་མི་དང་ཚོ་བྱེད་ཀྱི་མེད་མདོག་མདོག་ཅིག་སྤྱི་ཚོགས་ནང་ལ་མར་ཅིག་གདོང་པ་ཐང་ཐག་ཆོད་འགྲོ་བསྡད་ཀྱི་འདུག་བ། ད་ད་ལྟ་རྒྱུན་མ་ཆད་པ་ཐུགས་རྗེ་ཆེ་ཞུ་གི་ལས་རིམ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཚོ་ད་ང་ཧང་སང་དགོས་རེད་ད། སྒྲིག་འཛུགས་འགྲོ་སྟངས་བྱས་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཚོགས་པ་སྐྱིད་སྡུག་དང་དེ་འདྲས་ཀྱི་བཀའ་བློན་ཁྲི་པ་ཡིན་ན་རེད། སྲིད་སྐྱོང་འཁྱུར་འགྲོ་མཁན་གཞུང་གི་མཛད་གཙོ་རྣམ་པ་འཁྱུར་འགྲོ་མཁན་ལ་ཐུགས་རྗེ་ཆེ་ཞུ་དེ་འདྲས་ཕུལ་ཡས་ཀྱི་ལམ་དང་ལུགས་སྲོལ་ཁོ་རང་ཡོད་མ་རེད། ད་ལྟ་ཕ་ཏོ་ཡོད་མ་རེད་ད། སློབ་དཔོན་ཟམ་གདོང་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ། ཚོགས་པ་སྐྱིད་སྡུག་ལུང་ཚན་དེ་འདྲ་ཕུལ་མཁན་བྱུང་ཡོད་རེད། རིན་པོ་ཆེ་རྩིས་གཞི་འདི་ང་ཚོའི་རྒྱལ་ཁབ་ཀྱི་བཅའ་ཁྲིམས་ཀྱི་པཱ་ལགས་འདྲ་བོ་ཆགས་བསྡད་ཡོད་རེད། རེད་བ། བླ་མ་བསམ་གྱིས་མི་ཁྱབ་པ་ཅིག་རེད། རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་ནང་བཞིན་རེད། བླ་མ་སྐྱེས་བུ་ད་གང་ལྟར་ཚད་དང་ལྡན་པ་ཅིག་བླ་སྤྲུལ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཐོག་ནས་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུ་ན་རེད། ཐུགས་རྗེ་ཆེ་ཞུ་གི་དེ་འདྲའི་ཕུལ་བསྡད་པ་གནས་སྟངས་ཁ་ཤས་ཅིག་བྱུང་ཡོད་རེད། འདི་ལ་འཕྲོས་པའི་གི་ང་ཚོའི་སྐྱ་བོ་ནང་ལོགས་ནས་ད་བཀའ་བློན་ཁྲི་པ་ད་ལྟ་བར་དུ་བཙན་བྱོལ་ལོ་ངོ་60་ནང་ལོགས་ནས་ལམ་དང་ལུགས་སྲོལ་ཁོ་རང་ཡོད་མ་རེད། ཕུལ་དགོས་ཡས་ཁོ་རང་ཡོད་མ་རེད། དེ་ལྡབ་སྐྱོར་ལྡབ་སྐྱོར་ཆགས་ཀྱི་ཡོད་རེད་ད། མི་མང་གི་དངུལ་ཞུ་ནའི་རེད། ང་ཚོ་གཞུང་གི་མ་དངུལ་ཞུ་ནའི་རེད། དེ་གཞུང་གི་མ་དངུལ་མི་མང་དག་གོ་རེད་བ། གཞུང་གི་མ་དངུལ་ནས་ལས་ཡུན་འཁྱུར་ཚར་བའི་རྗེས་ལ་བཀའ་བློན། སྲིད་སྐྱོང་ཡིན་ན་རེད། བཀའ་བློན་རྣམ་པ་ཡིན་ན་རེད། དྲུང་ཆེ་ཡིན་ན་རེད། ལས་བྱེད་འཁྱུར་འགྲོ་དུས་གཞུང་རང་གི་རྩིས་ཁྲ་ནང་ལོགས་ནས་ཐུགས་རྗེ་ཆེ་ཞུ་གི་ཕྱག་རྟགས་དང་གསོལ་ཚིགས་དང་ཚང་མ་བཏང་གོ་རེད་དེ། ད་ག་རང་གི་འཐུས་གོ་རེད་ད། ད་བྱེད་སྟངས་མ་ཤེས། འགྲོ་སྟངས་མ་ཤེས། ཆེད་མངགས་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་བཏང་བསྡད་ཀྱི་ལས་ཀ་བྱེད་པ་ནི་ད་ད་ལྟ་གནས་ཚུལ་དེ་ཚོ་བརྡབ་གསིག་རང་བཏང་གོ་རེད་མ་གཏོགས་གཞན་འདི་ཁ་ཁ་མ་རེད་བ། ཐུགས་རྗེ་ཆེ་ཞུ་འདི་ང་ཚོ་མི་མང་གི་ཚབ་དེ་སྒྲིག་འཛུགས་རེད། ང་ཚོ་བདམས་པའི་གི་ཡ་གི་དམངས་གཙོ་ཀ་བ་གསུམ་ཡོད་རེད། གཞུང་གི་མཛད་གཙོ་རྣམ་པ། གཞུང་གི་མ་དངུལ་ནས་འགྲོ་སོང་བཏང་བྱས་ཕྱག་རྟགས་ཕུལ་ཚར་རེད། དངོས་གནས་བྱས་ན་འདི་སྒེར་གྱི་ཐོག་ནས་གང་ཟག་གི་ཐོག་ནས་དགོངས་པ་བཞེས་བྱས་ལེན་མ་ཤེས་ཡ་འདྲ་བོ་ཞིག་རེད་ད། དེ་འདྲ་དགོས་ཀྱི་མ་རེད་བྱས་བྱས། འདིའི་སྒང་ནས་ད་ལྟའི་གི་ང་ཚོའི་སྒྲིག་འཛུགས་ཀྱི་གནས་སྟངས་དེ་འདྲས་ཅིག་སྒང་ལ་སྐྱབས་མགོན་རིན་པོ་ཆེ་ཐུགས་ཕམ་དང་ཐུགས་འཚབ་ག་ཚོད་ཅིག་ཡོད་རེད། དེ་འདྲའི་གི་གནས་སྟངས་ད་ལྟའི་ཟང་ངེ་ཟིང་ངེ་སྒང་ལ་མེ་ཤོར་སྐྱོ་སྒང་ལ་ད་ལྟའི་ས་སྣུམ་ཤོད་བྱས་དེ་འདྲའི་འགྲོ་སྟངས་ཤེས་ཀྱི་མ་རེད་བ། དངོས་གནས་བྱས་ན། ཆེད་མངགས་འགྲོ་ནས་ད་དཔེ་ལག་པར་ཆང་རག་འཁྱེར་བྱས་མི་མང་དཀྱིལ་ལ་གཞས་བཏང་། སྒྲིག་འཛུགས་འཐོར་བྱས་དེ་འདྲའི་དཀའ་ངལ་ཆེན་པོ་ཞིག་མི་མང་དཀྱུས་མ་ནང་ལོགས་ནས་སེམས་འཚབ་དང་སེམས་ཁྲལ་བྱེད་བསྡད་མཁན་ག་ཚོད་ཡོད་རེད། ད་ཁོས་ཁྱོད་ལ་དགོས་ན་གཡག་ལ་ནི་ཀྱག་ཀྱག་བྱེད་མཁན་ནང་བཞིན་བྱས་བྱས་ག་འདྲས་གནང་གི་འདུག་ཧ་ལས་པའི་ཐབས་སྐྱོ་བོ་རེད་བསམ་གི་འདུག་རེད་བ། ཞེ་པོ་ཐབས་སྐྱོ་བོ་རེད། དེ་ཚོ་ཚང་མ་ལོ། སྤྱི་ལོ་1959་བོད་ནང་ལ་དོན་རྐྱེན་བྱུང་བ་འདི་ང་ཚོའི་བོད་མི་རིགས་ཀྱི་སེམས་ནས་བརྗེད་ཐབས་མེད་པའི་དཀའ་ངལ་ཞིག་རེད། འདི་ང་ཚོ་མི་ཐོག་མི་ཐོག་བརྗེད་ཀྱི་མ་རེད། རེད་བ། འདིའི་རྗེས་ལ་ད་ད་ལྟ་བཙན་བྱོལ་ནང་ལོགས་ལ་སྒྲིག་འཛུགས་གཏོར་བྱས་ཆེད་མངགས་རྙོག་དྲ་བསླང་མཁན་མི་སྣ་དེ་ཚོ་ད་ག་ལེ་ག་ལེ་རྡ་རམ་ས་ལ་ལ་ཐོན་གྱི་འདུག་བ། གཞིས་ཆགས་ཁག་ནས་ཐོན་ཡོད་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་དེ། དངོས་གནས་བསམ་ཡོད་ཡོད་ད་འགན་ཡོད་མཁན་ཡ་རབས་བཟང་སྤྱོད་མི་དེ་འདྲའི་རྩ་བ་ཉིད་ཐོན་མཁན་ཡོད་མ་རེད། གཞིས་ཆགས་ཁག་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ནང་ལ་ཡོད་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཐོན་མ་རེད། ད་ནིའུ་ཡོག་ནས་ཁ་ཤས་ཤིག་ཐོན་སོང་། དེ་ཚོ་སུ་སུ་རེད་ཤག་ལྟ་དེ་ད། འགན་རྒྱུན་ནས་མེད་དེ་ངས་སྤྱི་ཚོགས་ནང་ལོགས་རང་ལངས་ཆ་ལངས་བཤད་དེ་ངས་བད། རེད་བ། དེ་འདྲའི་ཤ་སྟག་ཅིག་ཐོན་ཡོང་གི་འདུག་བ། ད་ཁ་སང་གི་ཐད་གཏོང་ལས་རིམ་ཅིག་ནང་ལ་ག་རེ་ག་འདྲ་བྱུང་ཤག་ད་སྐུ་ཞབས་དེ་གི་ར་ཤི་ཡ་ལ་མགོ་ལོག་ག་ཚོད་བརྩིས་ཤག་ད་འདོད་ད་དེ་ག་རེ་ཚོགས་པ་ཅིག་མིང་བཏགས་བྱས་དེ་ནས་མར་ཐོན་ནས་ཅིག་དྲ་རྒྱ་ནང་མར་ཐོན་ཡོང་གི་འདུག་དེ་ཡག་པོ་འདུག་བསམ་གི་འདུག་རེད་བ། ང་ཚོ་རྒྱ་ཆེ་མི་མང་ལྟ་དེ་དེ་ཚོ་ཡག་པོ་འདུག་མར་གདོང་པ་ཐོན་བྱས་པ་ཡིན་ན། འོ་དེ་འདྲ་གི་ཐོག་ད་ངས་དེ་ཡ་མཇུག་སྒྲིལ་གི་ཡིན། གང་ལྟར་སྡོམ་རྒྱག་ནས་ཞུ་བ་ཡིན་ན་འདི་གི་འགན་དབང་ཆ་ཚང་ཞིག་ད་རིང་གི་འདི་སྲིད་ཟུར་བློ་བཟང་སེང་གེ་ལགས་དང་། ད་གྲོས་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་པད་མ་འབྱུང་གནས་ལགས་བཅས་རེད། ཁོང་ཚོ་གསུམ་ལ་འདི་བཟོས་པའི་ལས་ཀ་རེད། ད་འདི་གི་སྐབས་16་པའི་གི་རྒྱུན་ལས་གཙོས་པའི་གི་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་རྒྱུན་ལས་ནང་ལ་ཡོད་བསྡད་པའི་གི་རེད་བ། སྐུ་ཞབས་དེ་གས་དེ་རེད་ད། 2011་གི་གོང་ལ་གནས་ཚུལ་འདི་ཡོད་མ་རེད་རྒྱུན་ནས། ངས་གོང་དུ་ཞུས་པ་ནང་བཞིན་དཀའ་ངལ་འདི་རིན་པོ་ཆེ་གི་བཀའ་བློན་ཁྲི་པའི་གི་ཐད་ཀ་ཐད་ཀ་བསད་བྱས་ཁོང་ཚོ་མགོ་བཀྱག་ས་ག་ཡོད་མ་རེད། ད་མགོ་བཀྱག་ས་ཅིག་རག་ལག་པ་འཇུས་ས་ཅིག་རག་ནས་ཨ་ནི་དེ་ནས་འཁྲབ་སོང་བ། འཁྲབ་རྩོད་མེད་པ་འཁྲབ་བྱས་ད་གྲོས་ཚོགས་འདི་དཔེ་རང་ལངས་ཆ་ལངས་བྱས་བྱས་ཡ་གི་ལ་དཔེ་གཏམ་བརྗོད་འཁྲབ་ས་རང་ཆགས་སོང་བ། ད་གྲོས་ཚོགས་འདི་དེ་འདྲ་ཡིན་ན་ངས་གི་དུས་རྒྱུན་དུ་ག་རེ་ཞུ་དགོས། ད་གྲོས་ཚོགས་འདི་ཡོད་པ་ལས་མེད་པ་ཡག་ས་རེད། ད་ལྟའི་གི་མི་22་དེ་ཡར་ཡོང་གི་ཡོད་ན་ངས་དེ་ངོས་ལེན་ཞུ་ཐུབ་ཡས་མི་འདུག་ད། ལས་ཀ་ཡག་ག་ཅིག་རྩ་བ་ཉིད་ནས་བྱེད་ཀྱི་མ་རེད། རེད་བ། དངོས་གནས་བྱུང་བ་ཡིན་ན་ད་མི་དེ་ཚོ་རབ་ཏུ་བྱུང་ན་འདི་གས་དེ་བརྗེ་པོ་བརྒྱབ་བྱས་བེད་མ། རོ་དཔེ་གཅིག་ཕུད་དགོས་རེད། ཨ་ནི་དེའི་རྗེས་ལ་སྒུག་ཐོ་སུ་ཡོད་ན་ཡོད་པ་རེད། དེ་འདྲ་ཡིན་དུས་ད་རབ་ཏུ་བྱུང་བ་ཡིན་ན། དབུས་འོས་བསྡུ་ལས་ཁུངས་ལ་ངས་མཐའ་མ་དེ་ལ་འབོད་སྐུལ་ཞུ་ཡས་གཅིག་ལ། འོས་བསྡུའི་སྒྲིག་གཞི། རེད་བ། བཅའ་ཁྲིམས་ནང་ཡོད་པའི་གཞིར་བཟུང་གི་འོས་བསྡུའི་སྒྲིག་གཞི་ད་གང་ལྟར། ལག་ལེན་བཏང་བྱས་སྒུག་ཐོ་ནས་ཡར་བཏང་རོགས་གྱིས། ད་དེ་འདྲའི་གོམ་པ་ཅིག་སྐྱོན་རོགས་གྱིས། ང་ཚོའི་རྒྱ་ཆེའི་མི་མང་99%། བོད་མི་སྒྲིག་འཛུགས་ཀྱི་ད་ལྟ་ཁྲིམས་དཔོན་རྣམ་པ་གསུམ་དང་། འོས་བསྡུའི་གི་འགན་འཛིན་གྱི་ཐག་གཅོད་ག་རེ་གནང་བ་ཡིན་ན་དེ་གི་ཐོག་ལ་ང་ཚོ་ཤར་བསྐྱོད་བྱས་ནས་རྒྱབ་སྐྱོར་ཡོད་རེད། འདི་ངས་ད་རེས་སྡིངས་ཆ་འདི་གི་ཐོག་ནས་འབོད་སྐུལ་ཞུ་ངེས་འཕྲོད་སོང་། འོ་དེ་འདྲ་ཅིག་ཐུགས་རྗེ་གནང་། ངས་དེ་མཚམས་བཞག་གིན། ད་ངའི་སྐད་ཆ་འདི་ནང་ལོགས་ལ་ནོར་བ་འཁྲུལ་བ། འདི་ནང་ལོགས་ཚོགས་མི་4000་ལྷག་ཙམ་ཞིག་ཡོད་རེད། ཐུགས་ལ་བབས་དང་མ་བབས་ཏན་ཏན་ཡོང་གི་རེད། སྐད་ཆ་ག་རེ་བཤད་པ་འདི་ནམ་རྒྱུན་ནས་ལྷག་བསམ་རྣམ་དག་ཁ་རི་ཁ་ཐུག་རེད་བ། སྒྲིག་འཛུགས་རང་དང་སྤྱི་པ་རང་ལ་ཕན་ཡས་ཅིག་ད་ལྟ་བར་དུ་བཤད་ནས་འགྲོ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་འདི་ནང་དོན་ག་རེ་བཤད་ཡོད་པ་དེ་ངེད་ཀྱིས་གང་ལྟར་འགན་འཁྱེར་བའི་ཐོག་ནས་བཤད་པ་ཡིན་ཞེས་བྱས་ངས་གོང་ལ་ཞུས་ཡིན་ཏེ། ད་ལྟ་སླར་ཡང་འདི་ན་ཡང་བསྐྱར་ནན་ཏན་གྱི་ཐོག་ནས་རྣམ་པ་ཚོར་འདི་ཞུ་ཡས་ཡིན། ངས་དུས་ཚོད་རིང་པོ་ཞེ་པོ་ཅིག་ཆགས་སོང་། ཨ་ནི་འདི་ནང་ལ་ཡོད་པའི་གི་ད་དྲ་བདག་རེད། ད་ག་ནང་བཞིན་སྟངས་འཛིན་པ་རྣམ་པ་ཚང་མ་ལོ་ལ་དགོངས་འགལ་རྩ་བ་ཉིད་ནས་མེད་པ་བྱེད། འོ་དེ་འདྲ་ཞུ་ཡས་ཡིན། ཐུགས་རྗེ་གནང་།